ཁྱེད་ཚོ། གཞས་འབྲི་ཡ་མེད་རྒྱུ་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ་རྒྱུ་དག་མི་འདུག་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་དེར་ཐུག་གོ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། རྒྱུ་དག་མི་འདུག་ལབ་ནས་ཁྱེད་རང་ཚོ་ཁམས་པ་དེ་ཚོ་ག་ཚོད་ཉན་ན་ཉན། ཁྱེད་རང་ཚོ་ཁམས་པ་ནང་ལོགས་ནས་ཁམས་པ་ག་ཚོད་ཀྱི་གོ་ཐུབ་ན་གོ་ཨ། བོད་ནང་ལོགས་ལ་གོ་ཐུབ་ན་གོ། ངས་བཤད་ཀྱི་ཡོད་ད། ང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་སྒྲིག་འཛུགས་ཀྱི་སྒང་ནས་ལས་ཀ་ལས་དེ་ཚོ་ཀླད་པ་བོད་ཡོད་ཁོ་རང་མི་འདུག་ལབ་ནས། བེད་སྤྱོད་ཡང་མིན་ན་ཡོད་པ་ཡིན་ན་བེད་སྤྱོད་མི་འདུག་ལབ་ཅོ། ཧ་གོ་སོང་ཨ། བེད་སྤྱོད་རྩ་བ་ཉིད་ནས་མི་འདུག་ལབ་ནས། འགྲོ་ཚ་སྐྱོ་ཡིན་ན་ཡིན། ཟུར་པ་ཡིན་ན་ཡིན། འཇའ་རུ་སྒྲོལ་མ་ཡིན་ན་ཡིན། ཧ་གོ་སོང་ཨ། ཡོད་མ་རེད། ད་ག་ས་ཁ་སྐམ་པོ་གི་མིང་ལ་རྒྱབ་ནས་བི་ཡ་སྤུ་སྤུ་ནས་སླེབས་ཀྱོག་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་འདས་པའི་རིང་ལ་འདི་བྱེད་འདི་བྱེད་འདི་མ་བྱེད་འདི་བྱེད་ན་འདི་འདྲ་ཡོང་གི་འདུག་འདི་འདྲ་བྱེད་ན་ང་ཚོ་རྒྱབ་སྐྱོར་འདི་འདྲ་བྱེད་ཐུབ་ཀྱི་རེད་ལབ་ནས་ལབ་ཀྱིན་ལབ་ཀྱིན་ལ་མ་བྱེད་མ་བྱེད་ནས་འགྲོ་མཁན་མི་ང་ཚོ་རྩ་དོན་ཕན་ཐུབ་ཐུབ་ཡོད་མ་རེད། སོ་སོ་གི་དུས་ཚོད་བཀང་ནས་རྐུབ་བཀྱག་བཀང་། དུས་ཚོད་འགྱངས། ཨ་ནི་བད་ཀོ་གྲོད་ཁོག་བཀང་ནས་འགྲོ་བསྡད་མ་གཏོགས་ག་སྐུ་ཅིག་ཕན་ཐོགས་ཡོད་མ་རེད། ཧ་གོ་སོང་ཨ། སྐུ་ངོ་མཆོག་ལ་ཅིག་ཅིག་དྲིས་པ་ན་ངས་མ་ན་ཞིག་ཡོད་རེད་བསམ་གྱི་འདུག་ཅིག་བྱས་ན་དངོས་གནས་དྲང་གནས་རང་བཙན་བཙན་ཡིན་ཟེར་མཁན་མང་ང་ཡོད་ཀྱི་རེད། ཅིག་བྱས་ན་50་50་ཆགས་སྲིད་ཀྱི་རེད། ཉུང་ང་ད་ཁྱོན་ནས་འགྲོ་གི་མ་རེད་བསམ་གྱི་འདུག་དེ་འགྲོ་མི་སྲིད་པ་དེ་ད་ཏན་ཏན་ཏན་ཞུ་བ་རེད་འདུག་ད་ག་རང་རེད། གལ་སྲིད་བརྒྱ་ཆ་བརྩིས་ནས་རང་བཙན་མང་ང་འགྲོ་གི་ཡོད་པ་ཡིན་ན་ཧང་སང་ཡ་ཅི་ཡང་མེད། ག་ལ་རེད། དེ་མི་མང་གི་ཅོ་ཡིས་རེད། རེད་བ། དེ་མི་མང་གི་ཅོ་ཡིས་རེད། མི་མང་ལ་དགོས་ཡ་ད་ག་རང་ཡིན་ལབ་པ་ཡིན་ན་དེ་རེད། དམངས་གཙོ་ལབ་ན་ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་སྐྱོ་རེད་བ། ཡིན་ན་ཡང་མི་མང་གི་མགོ་མ་ཚོས་ནས་རང་བཙན་ལབ་ནས་འགྲོ་བ་ཡིན་པ་ཡིན་ན་ཡང་ད་རིང་གི་ཉིན་མོ་ལ་རང་བཙན་གྱི་ཐབས་ལམ་དེ་ད་ག་རང་རེད། སྐུ་ལུས་མེ་མཆོད་བཏང་འགྲོ་ཡ་དེ་རེད། དེ་ག་རང་ཁྱེད་རང་ཚོ་ལ་དགོས་ཡ་དེ་ཡིན་པ་ཡིན་ན་དེ་ང་དབུ་མའི་ལམ་བརྩི་མཁན་ཅིག་ཡིན། ང་དངོས་གནས་ང་ག་ལབ་དགོས་རེད། ཁྱེད་རང་ཚོ་ལ་དགོས་ཡ་ད་ག་རང་ཡིན་པ་ཡིན་ན་མ་འགྲིག་པ་ཅི་ཡང་མི་འདུག་ཡིན་པ་ཆ་ལས་ཆོག་མ་འགྲིག་པ་ཅི་ཡང་མི་འདུག་ལས་ཆོག་ཡིན་ན་ཡང་རྐང་བཙུགས་ནས་མི་མང་ལ་གོ་རྟོགས་ཡོད་མ་རེད་ལབ་ནས་རྐང་བཙུགས་ནས་རང་བཙན་ལབ་ནས་ང་རྒྱལ་དེ་བཅུག་ཨ་ནི་མི་མང་གང་ག་ཕ་གིར་སྐུ་ལུས་མེ་མཆོད་བཏང་ཡ་ལ་བང་སྒྲིག་ནས་བཞག་གི་ཡོད་པ་ཡིན་ན་དེ་དེ་ཡག་པོ་མ་རེད། རྒྱ་མི་གིས་བོད་ནང་ལོགས་ལ་བོད་པ་སྤུ་གུ་ཁྲིད་ཁྲིད་ནས་རྒྱ་འདྲེ་བཟོ་གི་འདུག་ལབ་པ་ནང་བཞིན་ཁྱེད་རང་ཚོ་གིས་ད་ང་ཚོ་བོད་པ་མི་གསོན་བཅུག་ནས་རྒྱ་འདྲེ་ཡིན་པ་ཡིན་ན་གསོན་ན་འགྲིག་གོ་ར། གསོན་བཅུག་གི་མི་འདུག་རྐང་བཙུགས་ནས་བསད་བཞག་གི་འདུག་ལབ་ཡ་དེ། རྒྱུ་བ་རྒྱུ་མཚན་དེར་ཐུག་གི་ཡོད། ཧ་གོ་སོང་ཨ། དེ་བྱས་ནས་འདི་འདྲའི་འདྲ་བོ་སྐད་ཆ་བཤད་མཁན་དེ་ཚོ་བཤད་མ་དགོས་ན་ཡག་པོ་ཡོད་རེད། བཤད་ཚར་བའི་རྗེས་ལ་ཡང་མེད་ན་རོ་ཁྱེད་རང་ཚོ་གཅིག་པོ་ཁ་བརྡར་མ་བདེ་བ་བྱས། ང་ལ་སྐད་བཏང་དང་ལས་བྱ། ང་ཚོས་མཉམ་དུ་ཁ་བརྡར་དགོས་ལས་བྱ། ཨ་ནི་མ་ཚ་ཨེ་ག་ཨ་ནི་མི་མང་ཚོ་ལས་ནས་གོ་བ་ཨམ་ཆི་གོ་བ་གོ་གི་རོ། བཤད་ཁྱེད་རང་ཚོ་འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད་མཉམ་དུ་འདྲ་པོ་འདྲ་པོ་དེ་ཚོ་མཉམ་དུ་བསྡད་པ་ཡིན་ན་སྐད་འདྲ་པོ་འདྲ་པོ་མ་གཏོགས་ལོག་ཙི་དང་གཞན་ཙི་དང་ཡ་མཚན་ཅིག་དང་ཨེ་འདྲ་ཡོང་མ་སྲིད་པ་མ་རེད་ད། ཨེ་འདྲ་ཡོང་སྲིད་པ་རེད་ད་ལས་དེ་འདྲ་གོ་གི་མ་རེད་ལས་དེ་དེ་རེད། ག་ལ་ཁྱེད་རང་ཚོ་འདྲ་པོ་འདྲ་པོ་རེད་བ། ཚང་མ་ཨོ་རེད་ལས་བྱ། ཅི་ཅི་ར་ཨོ་རེད་ལས་བྱ། ཨེ་འདྲ་མ་གཏོགས་གོ་གི་མ་རེད། ཁྱེད་ཚོ་ཏིས་མ་འདྲ་བ་གོ་ཡ་ལ། སོ་སོ་དང་ལྟ་བ་མ་མཐུན་པ་ཅིག་སོ་སོ་གི་བསམ་བློ་དང་མ་འདྲ་བ་ཅིག་ལ་ཉན་ཐུབ་ཡ། ཉན་ནས་གོ་བ་འདུག་དང་མི་འདུག་དེ་ཧ་གོ་དགོས་རེད་མ་གཏོགས་གཡང་ནས་མཆོང་ཚར་རྗེས་ལ་མཆོང་ཚར་ད། ཡར་ཐར་ས་ཡོད་མ་རེད། ཡར་ལེན་ཐུབ་ས་ཡོད་མ་རེད། སྐུ་ལུས་མེ་མཆོད་བཏང་ཚར་རྗེས་ལ་བཏང་ཚར་བ་རེད། ཐ་ལ་བ་ར་གང་ལ་འགྱུར་ཚར་བ་རེད། ཁོ་ཡར་ལོག་ནས་ཡར་རྡོག་རྡོག་བཟོས་ནས་བཟོ་ཡ་ཡོད་མ་རེད། དེ་ཡིན་ཙང་འགྲོ་ཡ་སྔོན་ལ་ཨ་ལེ་དང་པོ་བསམ་བློ་བཏང་ལབ་དེ་དེ་ལབ་དགོས་རེད། ཧ་གོ་གི་ཡོད་ན། དེ་དབུ་མ་དང་རང་བཙན་གྱི་སྐད་ཆ་ཁོ་རང་མ་རེད། དེ་དབུ་མ་དང་རང་བཙན་གྱི་དཀྱིལ་མ་ལ་ཁྱེད་རང་ཚོ་གི་ང་རྒྱལ་དེ་ཡོད་རེད། ཧ་གོ་སོང་ཨ། ང་ཚོ་གསར་གཏོད་ཡིན། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་དབུ་བཙུགས་གནང་ཡིན་ཙང་ཨ་ནི་ཚང་མ་དབུ་མའི་ལམ་ལ་འགྲོ་གི་ཡོད་མ་གཏོགས་ང་ཚོ་གསར་གཏོད་ཡིན། ང་ཚོ་རང་བཙན་ཀ་ཏྲར་ཡིན། རང་བཙན་རྩོད་ཀྱི་ཡིན། རང་བཙན་རྩོད་ན་ག་འདྲ་རྩོད་ག་ལབ་ན་སྐྱབས་མགོན་རིན་པོ་ཆེ་གིས་ས་སྔ་མ་ནས་གསུངས་ཚར་རེད། ལན་འདེབས་ཡོད་མ་རེད། དང་པོ་ད་རིང་ལས་དེ་འདྲའི་རང་ཧམ་པ་བཤད་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ཆོ་རྩ་བ་ཉིད་ནས་ཡོད་མ་རེད། ཐ་མ་ཐོག་ཤུལ་ལ་སོ་སོ་ང་རྒྱལ་དེ་ཨར་བསྟན་གྱི་ཡོད་མ་རེད། ད་རེད་སྐད་ཆ། གཉིས་པའི་ཆ་ལ་ཡང་ངས་ག་རེ་བསམ་གྱི་འདུག་ལབ་ན། ད་རང་བཙན་རྩོད་མཁན་ཚོ་ལ་མི་མང་གིས་ཁ་གཡོག་ཡ་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་ལ་བཀའ་ལ་མ་བརྩི་མཁན་དང་རྒྱལ་བ་རིན་པོ་ཆེ་ལ་རྒྱལ་ཚོང་པ་ལབ་མཁན་ཟེར་ནས་ལབ་མཁན་མང་པོ་ཡོད། དེ་མི་གང་དེ་ངས་ཁ་ཤས་ཤིག་གིས་ཀླད་པ་བཀྲུས་བྱས་ནས་ལབ་གོ། དེ་ལབ་ཡ་དེ་རང་བཙན་རྩོད་མཁན་ཚང་མ་མ་རེད། འགའ་ཤས་འགའ་ཤས་ཀྱིས་དྲང་པོ་བཤད་ན་ཁ་ནས་དོན་ཡོད་རེད། རྒྱལ་ཚོང་པ་ལབ་ཡ་དེ་རེད། དེ་ཚོ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡ། རང་བཙན་རྩོད་མཁན་ཡིན་ན་འདྲ་དབུ་མ་རྩོད་མཁན་ཡིན་ན་རྩོད་ས་ཐུག་ས་རེད། ང་ཚོ་གི་དགྲ་བོ་རྒྱ་མི་རེད་མ་གཏོགས་ང་ཚོ་ནག་པོ་བཙན་མ་རེད་བ། རང་བཙན་བཙན་པའི་དཔེར་ན་ང་ཚོ་བོད་པའི་གི་ཁ་དཔེ་ལ་ཡོད་བ། གཏམ་དཔེ་ལ། རེ་བ་དེ་རི་ས་ཞིག་རྒྱག་ནས་བདེན་པ་ཡག་ས་ཞིག་ཐར་གི་རེད། ད་དེ་ཡིན་གྱི་ཡག་པོ་དེ་མ་རེད་དེ། ག་ཚོད་ཀྱི་རེ་བ་ཆེན་པོ་ཞིག་རྒྱག་ཡོད་ན་དེ་ནང་བཞིན་ཅིག་ཐར་གི་རེད་བ། དང་པོ་ནས་ཆུང་ཆུང་ཞིག་མ་རེ་བ་རྒྱག་ཤེས་དེ་ལས་ཆུང་བ་ཞིག་མ་གཏོགས་མ་ཆེ་བ་ཞིག་རག་མི་སྲིད་པ་ཞིག་རེད་བ། དེ་ཙང་ང་རང་ཚོ་ཚང་མ་ངོས་ནས་ལ་ཡ། དེའི་ཐོག་ལ་ཡ་གཅིག་བསམ་བློ་བཏང་ཡ་རེད། ག་རེ་ར་ལ་ཡ། རང་བཙན་འཐབ་རྩོད་པ་ཡིན་ན་དབུ་མའི་འཐབ་རྩོད་པ་ཡིན་ན་ག་རེ་ཡིན་ནའི་ན། བཙན་དེ་རྒྱ་དམར་ལ་ཕར་བཙན། དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་བ་དེ་རྗེས་དེ་ང་རང་བསམ་གི་ཨ་ཁ་ཁ་བསམ་གི་རང་བཙན་འཐབ་རྩོད་པ་ཡིན་ན་ཁ་ཤས་ཁ་ཤས་ཀྱི་ཁ་ནས་དོན་ཡོད་ད། དེ་ཆེ་ཚོ་ཡང་ཧ་གོ་རེད། དེ་འདྲའི་ཞིག་ན་མ་ལ་ཆོག་པ་ལ། ལ་ས་དེ་པ་ལ་ནི་ཡག་ག་ལ་ས་ས་དེ། དབུ་མའི་ལམ་དེ་ནས་ཚོ་ང་ཚོ་ལ་ཡ་རྒྱལ་ཚོང་པ་ལབ་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མ་ཐུབ་ཟེར་མཁན་དེ་འདྲ་ཡོད་རེད། ཡོད་རེད། གཅིག་ང་ཡིན། རེད་བ། གཅིག་ང་ཡིན། རྒྱལ་ཚོང་པ་པ་ཀ་རེད། ག་ལ་ན་བལ་ཡུལ་ནང་ལོགས་ཀྱི་གནས་སྟངས་ཀྱི་པུ་རུབ་བྱས་ཚར་བ་རེད། གྲོས་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་པུ་རུབ་བྱས་ཚར་བ་རེད། གངས་སེང་གི་པུ་རུབ་བྱས་ཚར་བ་རེད། དང་པོ་ད་རིང་ལས་དེ་སྡིག་པ་ར་ས་གི་གཅིག་བཤད་ཀྱི་འདུག་བཤད་མཁན་མི་འདུག་ལབ་ཀྱི་འདུག་ག་རེ་བཤད་དགོས་རེད། བཤད་ནས་སུ་གིས་བཀྲམ་གྱི་ཡོད་རེད། ག་ལ་ཁྱེད་ཚོ་གང་ག་འཚང་ཁ་རྒྱབ་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་སྐད་ཆ་ལ་ནི་གོ་རྟོགས་ཁོ་རང་ཡོད་མ་རེད། དེ་ཚོ་ལ་འཚང་ཁ་རྒྱབ་ནས་ཁྱེད་ཚོ་མཉམ་དུ་འགྲན་བསྡུར་སུས་བྱེད་ཀྱི་རེད་ལབ་ཀྱི། རྐང་བཙུགས་ནས་ཁྱེད་རང་ཚོ་ང་ཚོ་གིས་བཤད་པ་དེ་མ་ཉན་ན་ང་རང་ཚོ་ཁ་ཤས་ལབ་ཀྱི་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཤད་པ་ཡིན་ན་ང་ཚོ་ཉན་གྱི་རེད་བ། ཁྱེད་རང་སྲིད་སྐྱོང་རེད་པས་ལབ་པ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡ་གི་སྒང་ལ་ག་ཚོད་བཤད་ཀྱི་ཡོད་རེད་ཨ། དེ་ཆེ་ལེ་པོ་ལེ་འདྲ་བོ་དེ་ཚོ་ལ་བརྒྱུད་སྐུལ་བྱས་པ་ཡིན་ན་དོན་དག་མེད་ས་ལ་ཨ་ནི་ཁོ་ཨལ་གོ་རི་ཐམ་མང་རུ་འགྲོ་གི་རེད། ཨ་ནི་ང་རང་ཚོ་གི་རྐང་པ་ལ་ང་རང་ཚོ་གི་སྟ་རེ་རྒྱག་གི་འདུག་ཨ་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཡང་མི་ཁོ་རབ་སེ་རེད། མི་ཁོ་ཅེ་མཐོང་མེད་ཀྱོག་རེད། མི་ཁོ་ག་རེ་མི་སྨྱོན་པ་རེད། མི་ཐང་ཐང་ཡོད་མ་རེད་ལབ་ཀྱི་ལབ་ཀྱི་ལ་དེ་ཐང་ཐང་མེད་ཀྱོག་ལ་རྐང་བཙུགས་ནས་ཨ་འདྲེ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 ་བྱས་ནས་སྤོག་བྱས་ནས་རྙེད་ཚར་གི་རེད། ཏག་ཏག་ག་བསྡད་གི་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། སྤྲུལ་སྐུ་དང་རིན་པོ་ཆེ་དང་བླ་མ་དེ་ཚོ་ལ་ལབ་ན་ཨ་ནི་ང་དང་འཆམ་གྱི་མ་རེད་ལབ་ཀྱི་རེད། དེ་སྡིག་པ་ར་ཙེ་སྤྲུལ་སྐུ་རེད་ད། ཡིན་ན། སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེ་དང་ཨ་ནི་བླ་མ་འཇིགས་མེད་ཕུན་ཚོགས་དང་ཨ་ནི་སྐུ་དྲག་དང་དེ་ཚོ་ལ་རྐང་པ་གི་བྱུག་བྱུག་བྱེད་མཁན་དེ་སྤྲུལ་སྐུ་གཅིག་རེད་ད། སྡིག་པ་ར་ཙེ་དེ། ཨ་ནི། ད། ལབ་སོང་ན་ལབ་སོང་ལབ་ཀྱི་རེད་ཡང་། ཡང་། སྤྲུལ་སྐུ་ལ་ལབ་ཆོག་གི་མེད། རིན་པོ་ཆེ་ལ་ལབ་ཆོག་གི་མེད་ལབ་ཀྱི་རེད། དེ་སྤྲུལ་སྐུ་གཅིག་རེད་ཨ་ནི། ཐང་ཐང་འདུག་མི་འདུག་དེ། བསོད་ནམས་ཟ་གི་འདུག་ད་བསོད་ནམས། བསོད་ནམས་འཕར་གྱི་འདུག་ད་བསོད་ནམས་ཟད་ཀྱི་འདུག་ད་ད། དེ་དེ་འདྲས་ཧ་གོ་གོ་དེ་འདྲས་འདྲ་བོ་མི་དེ་ཚོ་ལ་ང་ཚོ་གི་ཐོ་བཏང་ཆོག་ཡོད་མ་རེད་ལབ་ཀྱི་ལབ་ཀྱི་ལབ་ཀྱི་ལ་རྐང་བཙུགས་ནས་བརྒྱུད་སྐུལ་བྱེད་མཁན་དགའ་རྟགས་བྱེད་མཁན་དེ་སྒང་ལ་ད་འདོད་ཁྱོད་རང་ཚོ་བི་ཌི་ཡོ་སྒང་ལ་བི་ཌི་ཡོ་བི་ཌི་ཡོ་སྒང་ལ་བི་ཌི་ཡོ་དེ་ཨ་ན་ཞར་གོ་གི་ཚིམ་ཚིམ་ར་ཡ་གི་སྒང་ལ་ཁྱོད་རང་ཚོ་བི་ཌི་ཡོ་བཟོ་གི་འདུག་ཨ། མ་བྱེད་མ་ལྟ་ལབ་ན་ཉན་གི་མི་འདུག་ཨ། ཨིན་ཇི་བཏང་ན་ཨིན་ཇི་གོ་གི་མི་འདུག་ལབ་གོ་རེད། རྒྱ་གར་སྐད་བཏང་ན་རྒྱ་གར་སྐད་གོ་གི་མི་འདུག་ལབ་གོ་རེད། ད་བོད་སྐད་ད་གོ་གི་རེད་བ། བོད་སྐད་ནང་ལ་འདི་འདྲས་རང་བཤད་བཤད་ཉན་གི་ལོ་ལྔ་རྫོགས་ཚར་སོང་། ད་འདོད་ཡིན་ནའི་ཡང་གོ་ན་ཡང་གོ་གི་མི་འདུག་མདོག་མདོག་བྱས་ནས་འབའ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་མི་གི་སྐད་ཆ་སོ་སོ་མི་གི་གོ་གི་མི་འདུག་ལབ་ན། ཨ་ནི་རྒྱ་མི་གིས་ག་འདྲས་གོ་གི་རེད་ལབ་དེ་ཆགས་ཀྱི་འདུག་ཨ། རེ་བ་ད་ད་ག་རང་ལབ་ཡ་མི་འདུག་ཨ། རེ་བ་ད་ད་ག་རང་ལབ་ཡ་མི་འདུག་ཨ། ཧ་ལ་མ་སོང་ན་ཀུན་དགའ་སྐལ་བཟང་རྒྱལ་མཚན་གྱིས་བཤད་ཡིན་ཙང་ཁོས་ཀྱི་རེ་བ་མི་འདུག་ལབ་ཀྱི་ཡོད་ཡིན་ཙང་ང་ཚོ་དབུ་མའི་ལམ་གྱི་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་རེ་བ་མི་འདུག་ལབ་ཡ་འགྲོ་འདི་ཧ་ལས་པ་སྐད་ཆ་རེད་བ། འདས་པའི་ལོ་ལྔ་ནང་ལོགས་ལ་ཁྱེད་རང་ཚོ་གིས་བཤད་བཞག་ཡ་སྐད་ཆ་དེ་ཚོ་གང་ག་ངས་ཤེས་ཚར། ཁྱེད་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མང་ཆེ་གིས་བཤད་བཞག་རྒྱུ་གང་ག་ངས་ཤེས་ཚར་ཡིན། གོ་ཡ་ངའི་སྐད་ཆ་དེ་ཁྱེད་ཚོ་གོ་མི་འདུག་ཨ། ལབ་ཡ་ལབ་ནི་མེད། ང་དེ་ཐང་ཐང་ཡོད་མ་རེད་ས། ཐང་ཐང་མེད་པའི་གི་པུ་རུབ་རེ་སྟོན་དགོས་ར། ཡིན་ནའི་གཏུབ་ཅེས་གཏུབ་གང་བྱུང་མང་བྱུང་བཟོ་ནས་ཡ་ཡ་བཀྲམ་མ་མ་བཀྲམ་བྱས་ནས་ཐང་ཐང་མེད་པ་དེ་ཁྱེད་རང་ཚོ་གིས་བཀྲམ་གི་འདུག་ར་བ། ཡིན་པ་དེ་ཁྱེད་རང་ཚོ་གིས་གོ་དགོས་ར་མི་འདུག་ཨ། ང་རང་ཚོ་ནང་ཁུལ་ལ་གོ་ཡག་གི་རེ་བ་མེད་ན་རྒྱ་མི་གིས་ག་ནས་གོ་གི་རེད་ལབ་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། བསམ་བློ་བཏང་ཡག་སྐད་ཆ་རེད་འདི་ཚོ་གང་ག་ཧ་གོ་སོང་ཨ། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ནས་ལ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ག་ལབ་ན་ང་ཚོ་དམངས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་ཙང་དམངས་དེ་དེ་བས་ཀྱང་འགྲོ་འུ་ཐུག་དེ་བས་ཀྱང་འགྲོ་མ་གཏོགས་དབུ་ནས་ཆོས་ཀྱི་རྗེས་སུ་ཆགས་ཡོད་མ་རེད། དེ་ཙང་མང་པོ་ཞིག་གིས་ཧ་མ་གོ་ནས་འགྲོ་གི་ཡོད་པ་སོང་ཙང་དཔེ་མི་སྲིད་པའི་གི་དེའི་ཐོག་ཡ་གལ་ཆེན་པོ་ཞིག་རེད་ཤག་དེ་ད་སྐབས་དང་དུས་ལ་བབ་པའི་གི་ཡ་གྲོས་ཆོད་འཁོད་ཡ་གི་དུས་ཚོད་ད་སྐུ་ངོ་གི་དེ་འདྲས་བྱེད་ཀྱི་གསུངས་སོང་ལ་དེ་ཚོ་ད་ད་ལྟ་དེ་མ་ཤོར་ནས་མུ་མཐུད་ནས་ལ་ཡ་ཅིག་བྱེད་དགོས་ཡ་དེ་དང་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་བསམ་གི་འདུག་མི་མང་ནང་ལོགས་ལ་ཀླད་པ་ནང་ལ་འགོ་ཚུགས་ཡ་ལ་གྲོས་ཆོད་གྲོས་ཚོགས་ནང་ལ་གྲོས་ཆོད་སླེབས་ཡ་དང་བགྲོ་གླེང་ཞིག་སླེབས་དགོས་ཀྱི་འདུག་བསམ་གི་འདུག་དངོས་གནས་བྱེད་དགོས་ཀྱི་འདུག་འགྱུར་བ་གཏང་དགོས་ཟེར་མཁན་མང་པོ་བྱུང་བ་རེད། སྤྱི་འཐུས་མང་པོ་བྱུང་བ་རེད་དེ་དངོས་སུ་གི་གྲོས་ཆོད་དེ་ཁས་ལེན་ལ་ཡི་གེ་བྱས་ནས་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཙང་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། དེ་ང་ཚོ་དེ་ཞལ་འདེབས་ཕུལ་མཁན་ཁ་ཤས་བྱུང་བཞིན་འདུག་བཀྲ་ཤིས་ཚེ་དབང་སྒོར་100། བསོད་ནམས་ཀརྨ་བསོད་ནམས་ལྷ་མོ་སྒོར་100། དཔའ་བོ་ཚེ་རིང་སྒོར། མཐའ་མ་ཐག་ཤོས་དེ་ག་རང་རེད། ག་བར་འགྲོ་སོང་ན་ཞལ་འདེབས་ཞལ་འདེབས་ཞལ་འདེབས། ལགས་སོ་ལགས། ཐུགས་རྗེ་ཆེ། ཨེ་འདྲས་བྱས་ནས་ཞལ་འདེབས་ཀྱི་སྡིངས་ཆ་བཟོ་གི་ཡོད་ཡིན་ཙང་། ད་ཆབ་སྲིད་ཀྱི་སྒང་ལ་བཤད་པའི་གི་སྒང་ནས། དེ་འདྲས་ཀྱི་སྡིངས་ཆ་ཅིག་བཟོ་གི་ཡོད་ཡིན་ཙང་ཨ་ནི་མི་དོ་བདག་ཁོ་རང་ཚོ་སྡེ་བ་ལ་ཨ་རི་སྡེ་བ་ལ་སླེབས་ནས་སོ་སོ་ལྟོ་གོས་བཟོས་ནས་ཡག་པོ་རང་འགྲོ་གི་འགྲོ་གི་ལས་ཨ་ནི་ཞལ་འདེབས་སློང་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་བྱས་ཨ་ཁྱོད་སློང་ཡ་མཁས་པ་ཡོད་ར་ཤོག་ད་ལས་འགྲོ། ད་མི་སྐྱོ་མ་ད་ཡིན་ད་ཡིན་རོ། ས་ཧ་ལ་མ་སོང་ན་བློ་བཟང་སེང་གེ་སློང་མཁས་པ་ཡོད་ར་ལས་འགྲོ་ཅག་བློ་བཟང་སེང་གེ་སྲིད་སྐྱོང་འདྲ་བོ་མ་མཐོང་ཡ་ཅག་བློ་བཟང་སེང་གེ་སྤྲང་པོ་འདྲ་བོ་མཐོང་ཡ་ཅག་འོ་དེ་འདྲ་རེད། ད་དྲི་བ་མཐའ་མ་ཡིན་ས་རེད། མཐའ་མ་དེ་ཡ་ཨ་རེད། ལགས་སོ་ལགས། འོ་དེ་བྱེད་དུས་གང་ལ་ད་ཁོང་གིས་གསུངས་པ་ནང་ལོགས་ལ་ཡ་གནད་དོན་གཙོ་བོ་གཉིས་དེ་རེད། ད་ལྟ་ཡུ་ཀེ་རེན་དང་འབྲེལ་ནས་ཁྱོད་གསུངས་སོང་དེ་དེ་བཞིན་རེད། ཡུ་ཀེ་རེན་གྱི་དཔོན་པོ་དེ་གིས་ད་ལོ་ལངས་ཤུགས་ཡོད་པ་ལ་བརྟེན་ནས་མི་མང་གིས་ཁོང་གི་ལངས་ཤུགས་མཐོང་བའི་ཐོག་ནས་མི་མང་གིས་ཁོ་ལ་རྒྱབ་སྐྱོར་བྱས། འདི་བྱས་ཏེ་དེ་ལ་བརྟེན་ནས་ད་ལྟ་བར་དུ་ཡུ་ཀེ་རེན་དེ་གསོན་པོ་གནས་ཐུབ་ཡག་དེ་གནས་སྟངས་དེ་ཡོད་དུས་དེ་ང་རང་ཚོ་གིས་ང་རང་དུས་རྒྱུན་དུ་ནས་མཐོང་། ཡུ་ཀེ་རེན་གྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། I don't know. ཁྱེད་རང་ཚོ་གིས་ཧ་གོ་གི་ཡོད་ཡིན་ན་མེད་ན་རོ། ང་རང་གིས་ཧ་གོ་སྟངས་ལ་ག་འདྲས་འདྲ་བོ་མཐོང་སོང་ལབ་པ་ཡིན་ན། ཡུ་ཀེ་རེན་གྱི་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་རེད་ལབ་དུས་ག་ལ། གནས་སྐབས་རིང་ལ་འཛམ་བུ་གླིང་ལ་ག་ལབ་དགོས་རེད། ཅིག་ཆགས་ཀྱི་ཡོད་པའི་གི་རྣམ་པ་ཅིག་སྟོན་ནས་མགོ་སྐོར་བཏང་ས་འདྲ་བོ་ཅིག་ཨ་ནི་གཅིག་གི་ག་ས་དཔལ་འབྱོར་གྱི་ཤུགས་ཅིག་སྤྲད་ཀྱི་ཡོད་ཡིན་ཙང་འདི་དཔལ་འབྱོར་གྱི་ཤུགས་ལ་ད་ལྟ་རང་ག་རེ་མཐོང་སོང་ཨ། ད་ལྟ་རང་ག་རེ་མཐོང་སོང་ནས་མ། ཞལ་འདེབས་ལེན་གྱི་འདུག་ཨ། ཆབ་སྲིད་སྒང་བཤད་ཀྱི་འདུག་ཨ། ཡུ་ཀེ་རེན་ད་ག་རང་རེད། ཧ་གོ་སོང་། གཅིག་གིས་པེ་ཤག་གཡུག་གི་ཡོད་ཡིན་ཙང་གཅིག་ལ་སྤུ་སྐྱེས་ནས་ཨ་ནི་དཔའ་བོ་ཡོད། དཔའ་བོ་བློ་ཁོག་ཡོད། གཅིག་གཅིག་བྱེད་གཉིས་བྱེད། ཨ་ནི་ཁྱེད་རང་ཚོ་གི་འགྲེལ་བཤད་རྒྱག་གི་འདུག་ཨ། ལྟ་ངེས་ཀྱི་སོ་སོ་མིག་རོ་ཨ། སོ་སོ་གི་མིག་མཐོང་སྟངས་དེ་འདྲ་མཐོང་གི་རེད། ཨ་མ་ཁོ་ད་དཔའ་བོ་རེད་ཤག་ཁོ་གི་སྤུ་གུ་དང་སྐྱེ་དམན་གང་ག་ས་ཆ་གཅིག་ལ་ཤག་ཁོ་རང་དམག་ཐང་ལ་ཐོན་སོང་ད་ལབ་ནས་ཨ་ནི་མཐོང་གི་རེད། ག་རེ་ཡིན་དང་མེད་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཚང་མས་ཧ་གོ་གི་རེད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་འབའ་ར་སྒང་ནང་ལོགས་ལ་ར་ཨ་ནི་སྟག་གི་མིག་ལ་ཨ་ནི་གར་བྱེད་ཀྱི་ཡོད། འོ་དེ་འདྲ་ཅིག་ལྟ་ནས་ཨ་མ་འདི་སྙིང་རྗེ་ལབ་ནས་འདི་དེ་ག་ཅིག་ཁུངས་མ་མཐོང་གི་མ་རེད། གནས་སྟངས་འདི་རང་རེད། ད་ལྟ་རང་ག་རེ་ཆགས་སོང་། འོ་དེ་རང་རེད། ཡུཀ་རེན་གྱི་གནས་སྟངས་དེ་དངོས་ཡོད་གནས་ཚུལ་ལ། ཡོད། ཁོ་གཉིས་གཅིག་པ་ཆགས། ཡིན་ན་ཡང་འདས་པའི་རིང་ལ་ཁྱེད་རང་ཚོ་དྲན་གྱི་འདུག་ན་མི་མང་། ངས་ཀྱི་ཁ་ས་བློ་བཟང་སེང་གེ་གི་བི་ཌི་ཡོ་ཅིག་སྒང་ལ་ངས་བཤད་པ་རྒྱག་ཡིན། གང་ལ་བློ་བཟང་སེང་གེ་གིས་ལབ་ཀྱི་འདུག་ང་ད་རིང་ཡུཀ་རེན་ལ་ཡོད། ཨ་ནི་དེ་ལ་དར་ལྕོག་བཙུགས་བཞག་འདུག་དེ་གང་ག་ཨ་ནི་ཡུཀ་རེན་ལ་དམག་འཛིང་གྲོངས་སྐྱོན་དེ་ཚོ་རེད་ལབ་ཀྱི་འདུག་དམག་འཛིང་གྲོངས་སྐྱོན་ད་དེའི་ནང་ལོགས་ལ་ཁ་ས་གྲོངས་མཁན་དེ་ཚོ་གང་ག་ཡུཀ་རེན་ལ་དམག་འཛིང་མཁན་མི་རེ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 ་གི་དར་ལྕོག་རེད་ལབ་དུས་གང་ལ་ངས་ཁྱེད་རང་ཚོ་ལབ་སོང་། ད་ང་ཚོ་གི་བོད་མི་མང་ལ་བློ་ཁོག་སྤྲད་པའི་གི་སྐད་ཆ་ནི་དམག་འཛིང་དགོས་རེད་མདོག་མདོག་ཨེ་འདྲ་བྱེད་དགོས་རེད་མདོག་མདོག་ད་དེ་འདྲས་བྱས་ནས་ང་ཚོ་གི་བོད་པ་བོད་ཀྱི་མི་རིགས་དེ་མིང་རེ་རེ་ལ་དར་ལྕོག་རེ་རེ་བཙུགས་པ་དགའ་གི་རེད། ད་མིང་རེ་རེ་ལ་མི་རེ་རེ་གསོན་པོ་ཡོད་པ་དགའ་གི་རེད་ལབ་ངས་དེ་བྱས་བཤད་སོང་ཨ། ད་དེ་འདྲས་ཀྱི་སྒང་ནས་ཁོ་ཚོ་གི་ཡང་སེ་ཡང་སེ་དེ་འདྲས་ཀྱི་སྐད་ཆ་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན་དེ་གང་ག་ཁོ་རང་ཚོ་དེ་འགྲིག་བསྡད་ཡོད་ཀྱོག་ད་ That means ཁོ་རང་ཚོ་གི་ཨི་གོ་ལབ་ཀྱི་རེད་བ། ང་རྒྱལ་དེ། ཁོ་རང་ཚོ་གི་ང་རྒྱལ་དེ་མར་སྤུངས་མ་ཐུབ་བསྡད་ཡོད་རེད་མ་གཏོགས། གལ་ཀོ་ཅིག་མ་རེད། མཐའ་མ་མཐའ་གཞུག་ལ་འགྲོ་འོང་ནས་ཁོ་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ནོར་མེད། ཁོ་རང་ཚོ་འགྲིག་ཐག་ཆོད་ཡོད། ཨ་ནི་གལ་སྲིད་ནོར་བ་གི་གདོང་པ་སྒང་ལ་མཛུབ་གུ་དེ་འདུག་སེ་རག་པ་ཡིན་པ་ཡིན་ན་ཡང་ཨ་ནི་ག་ལབ་ལབ་ན་དེ་ཆབ་སྲིད་རེད་བ། ཆབ་སྲིད་ཀྱི་སྐད་ཆ་རེད་བ། ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཨེ་འདྲ་རེད་བ། ལྟ་བ་ལངས་ཕྱོགས་ལོགས་ཀ་ཡོང་སྲིད་ཀྱི་རེད་བ། ཨེ་འདྲ་སྐད་ཆ་བཤད་ཀྱི་རེད། ཧ་གོ་སོང་། དེ་ལབ་དུས་སྒང་ལ་ཟིན་ས་མེད་པ་མ་རེད་ད། ཟིན་ས་མེད་པ་ཅིག་མ་རེད། ཁོང་ཚོ་བསམ་གྱི་ཡོད་རེད། ཟིན་ས་མེད་པ་ཅིག་བཟོ་ཐུབ་ཀྱི་ཡོད་བསམ་གྱི་ཡོད་རེད། ཁ་བདེ་པོ་ཅིག་བཤད་ན་འགྲིག་གོ། ཆབ་སྲིད་པ་ལབ་ན་ཁ་བདེ་པོ་ཅིག་རྐྱང་རྐྱང་བཤད་ན་འགྲིག་གོ་རེད་བསམ་གྱི་ཡོད་རེད། མ་རེད་ད། རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ཨེ་ཀའུན་ཊེ་བི་ལི་ཊི་ཡོད་རེད་ད། ཧ་གོ་སོང་། ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་འགྲོ་ཚར་བའི་རྗེས་ལ་སོ་སོ་གི་ཁ་ནས་ཚིག་རེ་རེ་བཤད་རྒྱུ་དེ་སྒང་ལ་སོ་སོ་གི་ཉེས་པ་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་འདྲའི་མེད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་ཁ་སྤྱང་པོ་རྐྱང་རྐྱང་གི་ཨ་ནི་བད་ཁོ་རང་འགོ་ཁྲིད་བླངས་བཞག་ཅག་ཧ་ལས་པའི་གི་ཐབས་སྐྱོ་པོ་དེ་འདྲ་མེད། བཙན་བྱོལ་འཐབ་རྩོད་པ་ཚོ་གིས་ད་ལྟའི་ཆ་ལ་འདས་པའི་ལོ་རྒྱུས་ནང་ལོགས་ནས་ཡུ་གུར་ལ་པ་ཏ་ན་འགྲིག་དགོས་བསམ་པ་ག་དུས་ཀྱི་དྲན་གྱི་ཡིན་ཅིང་ཐག་ཆོད་ཀྱི་ཐོག་དེ་བརྗོད་དེ་ཅིང་། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདི་སྒང་ལ་སེམས་པ་ཆགས་ནས་འཛམ་བུ་གླིང་ལ་དགོས་ཡག་དེ་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་ལ་དགོས་ཡག་དེ་ད་རིང་གི་ཉིན་མོ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རེད་ལབ་རོགས། གའོ་ཧྥིན་ཏེ་ལ། ཡུཀ་རེན་འདི་ལ་ང་ཚོ་དཔེ་ལྟ་ནས་ང་ཚོ་སྒྲིག་འཛུགས་འདི་ཡུཀ་རེན་ནང་བཞིན་བཟོ་དགོས་འདུག་ལབ་ན་ག་རེ་དྲན་གྱི་ཡོད་རེད། ཡུཀ་རེན་ད་ལྟའི་ཡུཀ་རེན་ནང་ལོགས་ལ་ཡོད་རེད་ད། ཧ་གོ་གི་ཡོད་ན། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། ང་ཚོ་གི་གནས་སྟངས་ཁོ་རང་ལོགས་ཀ་རེད། ད་ཆབ་སྲིད་ཀྱི་མི་སྣ་ཅིག་ཡིན་ལབ་ཀྱི་ཡོད་རེད། གནས་སྟངས་ཡང་མགོ་ཚོས་ཀྱི་ཡོད་མ་རེད། དཔེ་སྦྱར་ས་དང་གནས་སྟངས་དེ་དབྱེ་བ་འབྱེད་ཤེས་ཀྱི་མེད་དུས་སྒང་ལ་ང་ཚོ་དཀའ་ངལ་འོ་དེ་འཕྲད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། བས་ལབ་དགོས་ནི་ལབ་དགོས་འདུག་ཆུ་ཚོད་1་ཙམ་2་ཙམ་སྐད་ཆ་བཤད་ནི་བཤད་དགོས་ཀྱི་འདུག་བསམ་ནི་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ད་ལྟ་རང་མཐོང་སོང་ཨ། མཐའ་མ་མཐའ་གཞུག་ལ་ཞལ་འདེབས་འདྲ་བོ་འདུག་གི་འདུག་ཨ། འོ་འདི་རེད་ལས་ཀ་མ་གཏོགས་དངོས་གནས་ཚོ་ལ་ང་ཚོ་སྤྱི་པ་ལ་ཕན་ཐོགས་ཡ་བོད་མི་མང་ལ་གོ་རྟོགས་བླུག་ཡ་མ་རེད། དེའི་ནང་ལོགས་ལ་སླེབས་བསྡད་མཁན་འཛོམས་བསྡད་མཁན་ཨེ་གཅིག་ཤོད་དང་ཨེ་ཤོད་དང་ཨེ་རང་བཙན་སྒང་ལ་གཅིག་ཤོད་དང་མི་དོན་དང་སོ་སོ་མི་ལ་སོ་སོ་སེམས་ལ་ག་ས་སེམས་ཤུགས་བྱེད་དགོས་རེད། སོ་སོ་མི་ལ་སོ་སོ་རྒྱབ་སྐྱོར་བྱེད་དགོས་རེད་ལབ་ནས་སྐད་བཏང་གི་ཡོད་རེད། ཨ་ནི་ཞལ་འདེབས་སྤུངས་ས་འདྲ་བོ་ཅིག་དང་ཨ་ནི་ཉན་དགོས་ཀྱི་ཡོད་ན་མེད་ན་མགོ་ཚོས་ཀྱི་ཡོད་ན་མེད་ན་ཕ་གི་ལ་རོ་མང་ན་མི་མང་ན་རོ་མང་ལབ་ཀྱི་འདུག་ཨོ་དེ་འདྲ་བོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ། ཤེས་མཁན་གྱིས་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་དཀའ་ངལ་འོ་དེ་ཡོད་རེད། ཧ་གོ་སོང་ཨ། ཁྱེད་ཚོ་དེ་ཆེ་བ་ཆགས་ཀྱི་འདུག་ཨོ་དེ་བྱེད་དུས་ཐུགས་རྗེ་ཆེ་ཞུ་གི་ཡོད། གཉིས་པ་དེ་ལ་ཡང་ད་ལྟ་ང་ཚོ་མང་ཚོགས་ནང་ལོགས་ལ་རང་བཙན་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་དགོས་ཡ་དངོས་ཡོད་རེད། དེ་ཡིན་ནའི་ངས་དེ་དང་འབྲེལ་ནས་ད་ང་ཅིག་དྲན་གྱི་འདུག་མ་རེད་དེ་ཞོགས་ཀ་རྡ་རམ་ས་ལ་སླེབས་ནས་གྲོས་ཚོགས་ལོ་10་ལས་ཀ་བྱེད་པའི་བརྒྱུད་རིམ་ལ་ད་ཅིག་ཁ་པོ་དཔེ་འདུག་དཔེར་ན་ངས་རྣམ་པ་ཚོ་ལ་ཞུ་བ་ཡིན་ན། སློབ་གྲྭ་ཁག་ལ་ཆབ་སྲིད་ཀྱི་ལས་བྱེད་གཙང་བཅུག་གི་མེད་གསུངས་འདུག་ཡིན་ནའང་དབུ་མའི་ལམ་གྱི་མིང་ཁུར་ནས་ཆབ་སྲིད་ཐོག་ལ་ག་རེ་བཤད་བཤད་བཙན་བྱོལ་སློབ་གྲྭ་ཁག་ལ་ཡང་གནས་སྟངས་དེ་འདྲ་བྱེད་ཀྱི་ཡོད་རེད། གཉིས་པ་ང་རང་ཚོ་གི་རང་བཙན་དང་འབྲེལ་བའི་ཐོག་ནས་དངོས་གནས་མི་ཚེ་བློས་བཏང་གི་ཐོག་ནས་ཅིག་བསྟན་འཛིན་ཚུལ་ཁྲིམས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བཙན་བྱོལ་ནང་ལོགས་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་སྐད་ཆ་བཤད་དུས་གོ་སྐབས་སྤྲད་དེ་དཔེ་ཁག་པོ་ཆགས་འདུག་འདི་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ཉ་ལི་སྒྲོལ་དཀར་གྱིས་ལབ་པ་ནང་བཞིན་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྲིད་བྱུས་ཅིག་རེད། སྲིད་བྱུས་གཅིག་པོ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ནམ་རྒྱུན་དུ་ནས་ངས་དབུ་མའི་ལམ་དེ་ཁ་ཡོད་ལག་ཡོད་ཀྱི་ཨ་ནི་དངོས་གནས་གཉིས་ཕན་རྒྱ་ཆེ་ས་ནས་མི་གི་གནོན་ཤུགས་འོག་ལ་མེན་པ་བྱས། རྒྱ་ཆེ་ས་ནས་བསམ་བློ་བཏང་ཡིན་ད་ལ། དེ་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སློབ་གྲྭ་ཁག་ནས་བསླབ་ཀྱི་ཡོད་ན་ནོར་ཡོད་མ་རེད། ག་ལབ་ན་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ང་རང་ཚོ་གི་ཆབ་སྲིད་ཀྱི་སྲིད་བྱུས་གཅིག་པོ་མེན་པ་བྱས། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ང་རང་ཚོ་མི་དང་མི་ཡིན་པའི་གི་འདུ་ཤེས་ཀྱི་སྒང་ནས་དངོས་གནས་བཟང་སྤྱོད་དང་ཡ་རབས་བཟང་སྤྱོད་དང་དངོས་གནས་མིག་དཔེ་ཡག་ག་ཅིག་སྟོན་ཐུབ་ཀྱི་འདུག་དེ་འདྲའི་ཁྱབ་ཆེན་པོ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་སྒང་ལ་ཏག་ཏག་འདེད་ཀྱི་འདུག་ལབ་ནས་འདི་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་འདི་ང་ཚོ་གི་སློབ་གྲྭ་ཁག་ནས་སྤུ་གུ་ཇ་པན་ལ་སྤུ་གུ་ལོ་ཆུང་ཆུང་ནས་ལམ་སང་ཡི་གེ་བསླབ་ཀྱི་ཡོད་མ་རེད་ས། ཇ་པན་ལ་སྤུ་གུ་ལོ་ཆུང་ཆུང་ནས་དང་པོ་སྤྱོད་པ་སྤྱོད་ལམ་བསླབ་ཀྱི་ཡོད་རེད་ལབ་འདུག་བ། འོང་འདི་འདྲས་བྱས་ནས་སྤྱོད་པ་སྤྱོད་ལམ་བསླབ་ཀྱི་ཡོད་རེད། འདི་དེ་ང་རང་ཚོ་གི་སློབ་གྲྭ་ཁག་ལ་བསླབ་པ་ཡིན་ན་ག་རེ་གནོད་ཡོད་རེད། ད་བསྟན་འཛིན་བརྩོན་འགྲུས་འདི་རང་བཙན་གྱི་སྒང་ནས་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་དྲིལ་བསྒྲགས་བྱེད་བཅུག་གི་མི་འདུག་ལབ་ནས་ཁོ་རང་ཁོ་ཚོ་ལ་དཀའ་ངལ་རེད་ཤག་བསྟན་འཛིན་བརྩོན་འགྲུས་འདི་ཨ་ལས་དང་པོ་གུ་ལི་པཱས་ཁོ་རང་རང་གི་མིག་དཔེ་ལྟ་ས་ཡོད་ས་ཅིག་ཁོ་རང་ཚོ་གི་བཟོས་ཡོད། ཁོ་རང་རང་གི་བཟོས་ཡོད་ན་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་སྤུ་གུ་དེ་ཚོ་ལ་མིག་དཔེ་སྟོན་ལོ་ལེགས་ཡོང་གི་རེད་བ། འདས་པའི་རིང་ང་ལ་སུ་གང་ཅིག་གི་ཁ་གྲག་ཐུབ་ཀྱི་ཡོད་མ་རེད། ངས་དང་པོ་དང་པོ་བསྟན་འཛིན་བརྩོན་འགྲུས་ལབ་དུས་སྒང་ལ་འགའ་ཤས་ཅིག་གིས་ང་ལབ་ཀྱི་ཡོད་རེད། ཁྱོད་སུ་ལ་ལབ་ན་ལབ་བསྟན་འཛིན་བརྩོན་འགྲུས་ལ་མ་ལབ་ད། I love བསྟན་འཛིན་བརྩོན་འགྲུས་ལབ་ཀྱི་ཡོད་རེད། When did I hate བསྟན་འཛིན་བརྩོན་འགྲུས། ང་བསྟན་འཛིན་བརྩོན་འགྲུས་ལ་མ་དགའ་བ་ཅི་ཡང་མེད། ཡིན་ན་ཡང་ངས་བསྟན་འཛིན་བརྩོན་འགྲུས་ལ་ཁོ་རང་གི་ཨའི་ཌི་ཡོ་ལོ་ཇི་ལ་དཔག་པའི་གི་ལོག་པ་ཨའི་ཌི་ཡོ་ལོ་ཇི་ཅིག་ངས་ཁོ་ལ་བླུགས་ནས་སྤྲད་ཡིན། ཁྱེད་རང་བོད་མི་རིགས་ལ་དགའ་པོ་ཡོད། སོ་སོ་བོད་རིག་གཞུང་ལ་དགའ་པོ་ཡོད་ན་ཁྱེད་རང་ཆང་ས་རྒྱག་དགོས་རེད་བ། ཁྱེད་རང་སྤུ་གུ་ཅིག་སྐྱེ་དགོས་རེད་བ་ཟེར་ངས་ལབ་ཡིན་པ། བོད་པ་ལ་བོད་པ་མི་གི་ཨང་གྲངས་ཅིག་མ་སྤུངས་ཐུབ་དགོས་རེད་བ་ཟེར་ནས། དེ་ལབ་དུས་སྒང་ལ་དེ་ལ་ཁྱེད་རང་ཚོ་གིས་ང་ཐང་པོ་མི་འདུག་འདྲ་བོ་བཤད་སོང་། ཁྱེད་རང་ཚོ་ལ་ད་ཀླད་པ་ཁོ་རང་འཁྲུག་ཐུབ་མ་སོང་། དངོས་གནས་བསྟན་འཛིན་བརྩོན་འགྲུས་མི་ཡག་པོ་ཅིག་ཡིན། བོད་པ་ཡག་པོ་ཅིག་ཡིན། བོད་པའི་རྩ་དོན་ལ་ཕན་ཐོགས་མཁན་ཅིག་ཡིན་ལབ་ན་ཁོ་རྫོགས་ཚར་ན་ཁོ་འདྲ་པོ་ཅིག་ཁོ་གི་རང་ཤ་རུས་པ་དང་ཁྲག་དང་ཤ་དང་ཡོང་དགོས་ཅིག་ཆགས་ཀྱི་ཡོད་རེད་བ། མི་འདུག་ཨ། གཞན་པ་ཕར་བཞག་ད། ད་ཡིན་པ་ཆ་ཞོག་ཁོ་སྐྱེ་དམན་ཁྲིད་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། སྤུ་གུ་གསོད་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། ཁག་མེད་རེད་ལབ་ཅོ། ཡིན་ན་ཡང་འདས་པའི་རིང་ལ་ཁོ་ག་རེ་བྱས་ཡོད་ལབ་ཅིག་སྐད་ཆ་ཅིག་ཆགས་ཀྱི་འདུག་བ། བྱས་བྱས་ཡོད་རེད། ད་ཁོ་ཕག་ཚ་མང་པོ་ལོག་ཡོད་རེད། ཡིན་ནའི་ཕན་ཐོགས་སོང་བས་ཐོགས་མ་སོང་ཨ་ལབ་ཅོ། འོ་དེ་རེད་སྐད་ཆ། མོ་གོ་བ་འདས་པའི་རིང་ལ་ད་ལྟ་བར་དུ་ང་དང་ང་འདྲ་བོ་དེ་ཚོས་བསྟན་འཛིན་བརྩོན་འགྲུས་ལབ་ནས་དགའ་མོས་བྱེད་འགྲོ་ངེས་རེད། ད་རིང་གི་ཉིན་མོ་ལ་ཁོ་ཁ་གཏད་ལངས་ཁེལ་གི་འདུག་ཁོ་ལ་མཛུབ་གུ་བཙུགས་ཁེལ་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་ཁོས་གི་བཤད་བསྡད་ཡ་དེ་རང་བཙན་དེ་སྔོན་མ་སྔོན་མ་གི་རང་བཙན་དེ་མ་རེད། ངས་ཁ་སང་སྔོན་མ་ཁ་སང་ཉེ་ཆར་རང་ངས་ལའིབ་ཅིག་ནང་ལབ་ཡིན། ང་ཚོ་གི་རང་བཙན་ཡིན་ལབ་ནས་སེམས་ཤུགས་ཆེ་ཆུང་ཡག་པོ་བྱས་འགྲོ་ཡ་རང་བཙན་བྱོས་ཨ། དེའི་རང་བཙན་དེ་སྔོན་མ་ང་ཚོ་ལོ་ན་ཆུང་སྐབས་ལ་ལོ་20་སྔོན་ལ་ངས་གི་རང་བཙན་ལབ་ཀྱི་རང་བཙན་བྱོས་ཨ། དེ་ད་རིང་གི་ཉིན་མོ་ལ་དེ་རང་བཙན་དེ་རང་བཙན་མ་རེད། དེ་ ཁྱོད་རང་ཚོ་གི་མིག་སི་བཟོས་ཚར་བ་རེད། མ་ས་ལ་མིག་སི་བླུགས་ཚར་བ་རེད། དེ་བླུགས་ཚར་བའི་རྗེས་ལ་ཁྱོད་ཚོ་བབས་ས་ལ་ང་ཚོ་བབས་ཀྱི་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་འདྲ་བོ་ལི་ཌར་སི་གི་མིང་ལ་ད་ལྟ་བར་དུ་མི་ཚེ་ཧྲིལ་པོ་ཅིག་འདུག་བསྡད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གི་ཡག་པོ་ཧ་གོ་གི་རེད། རང་བཙན་ནང་ལོགས་ལ་སྤྲད་སྤྲད་འགྲོ་འདུག་ན་ག་བ་ནས་འགྲོ་འདུག་ལབ་ནས། དེ་ཁྱོད་རང་ཚོ་གི་དབྱེ་འབྱེད་བྱས་ནས་མ་སྤྲད་དུས་སྒང་ལ་ངས་ད་ལྟ་བར་དུ་བསྡད་པའི་རིང་ང་ལ་མིང་བོས་ནས་ལྷག་དོན་བཀྲས་མཐོང་། བསྟན་འཛིན་ག་རེ་ཟ། བསྟན་འཛིན་རྡོ་རྗེ། ལྷག་དོན་བཀྲས་མཐོང་། འཇམ་དབྱངས་ནོར་བུ། བསྟན་འཛིན་བརྩོན་འགྲུས་ལབ་ནས་འཇིགས་མེད་ཨོ་རྒྱན་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ངས་བསྡད་ཐུབ་ཀྱི་ཡོད་རེད། ཧ་གོ་སོང་ཨ། ག་ལ་ངས་ཧ་གོ་ཡ་ལ་ང་ཚོ་སྔོན་མ་གང་ག་ང་ཚོ་གང་ག་རང་བཙན་རེད། ཡིན་ནའི་རང་བཙན་ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ། ཏུ་རིང་ངན་ཚད་བཤད་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་གང་ག་ལ། མ་ཉེས་ཁ་གཡོག་བྱེད་མཁན། སྒྲིག་འཛུགས་ལ་ཁ་གཏད་བཅག་མཁན། དེ་འདྲས་ཀྱི་རང་བཙན་ཅིག་སླེབས་ཀྱི་འདུག་ན། འདི་རང་བཙན་འདི་ཁྱེད་རང་གི་ལབ་ཡ་རང་བཙན་འདི་རེད་པས། ངས་ཀྱིས་ཁྱེད་རང་ལ་དུས་དུས་སྒང་ལ་ཕོ་ལོ་ཨབ་བྱས་ཡིན། ཕོ་ལོ་བྱས་ཡིན། འདི་རང་བཙན་འདི་འདི་རེད་པས། མ་རེད་བ། མ་རེད་ན་མ་རེད་ལབ་ལབ་ནས་ལབ་གོ་ངས། འདི་ཁོང་ཚོ་གི་ལབ་དྲག་གི་མེད་ཡིན་ཙང་ངས་ཁོང་ཚོ་གང་ག་ལ་ངས་ཀྱིས་བཀར་གྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གིས་ད་ག་རང་མི་དེ་ཚོ་ལ་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་ལ་ཡོང་བཅུག་གི་མི་འདུག་ཡོང་བཅུག་གི་མ་རེད། བཤད་བཅུག་གི་མ་རེད། ཉན་གྱི་མ་རེད། དང་པོ་ཁ་སང་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་ཚར་ཚར་སྐབས་ལ། དགེ་བཤེས་ལྷག་རྡོར་དང་བསྟན་འཛིན་བརྩོན་འགྲུས་ཀྱིས་མ་གི་རྡ་རམ་ས་ལ་ལ་Voice of Tibet གི་བརྒྱུད་ནས་ཁོ་ཕ་གི་སི་ཀི་རིན་ནང་ལ་བཏོན་ནས་བཤད་པ་མང་པོ་རྒྱག་གི་འདུག་བ། ཁོ་ད་ལྟ་བར་དུ་ག་རེ་བྱས་ནས་མ་བཞག་པ་རེད། དེ་ཚོ་གང་ག་ད་ལྟ་བར་དུ་ག་རེ་བྱས་ནས་བཞག་པ་རེད། Because he was studying. གཞི་ནས་པི་རི་ཛེན་ཊེ་ཤན་དེ་ཚོ་གང་ག་ཡག་པོ་དཔེ་བྱས་འདུག་བ། སྔ་ས་ནས་བྱེད་དགོས་རེད་བ། ལི་ཌར་རེད་བ། ང་ལོ་20་སྔོན་གྱི་སྐབས་ནས་ཁོ་ལི་ཌར་རེད། ག་རེ་བྱས་ནས་ཁོ་འདི་གང་ག་ཤེས་ཡོད་མ་རེད། ཁོ་གཞི་ནས་ཨེགས་པི་ལོར་བྱེད་དགོས་རེད་པས། ག་འདྲ་རེད་པས། དེ་གང་ག་ད་ངས་འདས་པའི་ལོ་5་ནང་ལ་ངས་ཤེས་ཚར་གྱི་གང་ག་ཁོ་ཡང་བསྐྱར་ཤེས་ཀྱི་འདུག་བ། ཆ་ཚང་ཁོ་གིས་ད་བྱེད་ཀྱི་འདུག་བ། བཤད་དགོས་ཡ་དེ་མ་བཤད་པ་བྱས། བཤད་མི་དགོས་ཡ་སོ་སོ་གི་ལྟོ་གོས་གཅིག་པོ་བསམ་བློ་བཏང་། སོ་སོ་གི་གྲོད་ཁོག་གཅིག་པོ་བསམ་བློ་བཏང་། You think you are clever, but we are not dumb ལབ་ཀྱི། ཧ་གོ་སོང་། ཁྱོད་རང་སྤྱང་པོ་ཡིན་གྱི་རེད། ཡིན་ནའི་ང་ཚོ་ལྐུགས་པ་མ་རེད་ད་ལབ་ཀྱི། ང་ཚོ་གིས་ལྟ་དགོས་རེད། ག་རེ་བྱས་ནས་ཤེས་ཀྱི་མི་འདུག་ལབ་ནས། དེ་འདྲའི་གང་ཤེས་ཀྱི་ཡོད་ས་མ་རེད། གཅིག་བྱས་ན་ཧ་གོ་གི་ཡོད་ས་མ་རེད། གཅིག་བྱས་ན་ལབ་ཀྱི། ད་ད་ལྟ་ད་རིང་ཉིན་མོ་ལ་གཞི་ནས་ཧ་གོ་གི་འདུག་ཁྱོད་རང་ཚོ་གི་ལྟོ་གོས་ཐུག་བསྡད་འདུག་བ། ཤ་ཚ་ལབ་ཀྱི། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་གཙང་མ་གོ་གི་མི་འདུག་ལབ་དགོས་ཡ་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ནང་ཆོས་དེ་ང་ཚོའི་མང་ཚོགས་ཀྱི་ལྟ་སྟངས་ཀྱི་ཐོག་ལ་གང་ག་ཡར་གོང་ས་མཆོག་དང་ཕོ་བྲང་ལ་གཡུག་བསྡད་ཡོད་མ་རེད། དེ་མ་རེད། ཤམ་བུ་ཤམ་བུ་ལ་སྦྱིན་པ་ཁ་ཤས་ཅིག་གིས་ད་ལྟའི་དགྲ་བོ་རྒྱ་ནག་གཞུང་གི་ཤུགས་རྐྱེན་འདྲ་པོ་དང་ན་ཚ་འདྲ་པོ་དེ་ག་རེ་བཏང་ཡོད་ན། ངས་ད་ལྟ་གོང་དུ་ཞུས་པ་ཡིན་པ། ཁྱོད་རང་ཚོ་ཕྱི་རྒྱལ་ཁག་ལ་བལྟས་པ་ཡིན་ན། སློབ་གྲྭ་ཁག་ལ་སླེབས་མཁན་གྱི་དགེ་རྒན་ཟུར་པ་དང་སློབ་ཕྲུག་ཟུར་པ་རིགས་ཅིག་གིས་རྦད་ནས་ལངས་ཕྱོགས་དེ་ཚོ་སྐོར་ལ་དབུགས་ལྡང་འདྲ་པོ་ཅིག་ཚད་ནས་བྱས་ཏེ་ཤུགས་རྐྱེན་མང་པོ་ཡོང་གི་འདུག་ཕ་གི་ཡིན་པས་ན་སློབ་གྲྭ་ཁག་ལ་ཆབ་སྲིད་མིང་དཔེ་སྙན་པོ་ཡོད། སློབ་གྲྭ་ཕྲུ་གུ་ལ་ཆབ་སྲིད་བཤད་བཅུག་གི་མེད་ཟེར་བ། ཡིན་ནའི་འོ་མི་ལང་ཚོ་དེ་ནི་ལས་ཁུངས་ག་ཚད་ཕེབས་ཡོད་རེད། འདི་རང་རང་པོ་རོབ་ལེམ་རེད། ཧ་གོ་སོང་བ། སོ་རྒྱ་མི་ལ་དགོས་ཡ་དེ་ཁོ་རང་ཚོ་གི་བྱེད་དགོས་རེད། ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྐྱབས་མགོན་རིན་པོ་ཆེ་གི་གཉིས་ཕན་ཡིན། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཁྱབ་ཆེ་ས་ནས་ཕན་ཐོགས་ཡ་ཡིན་ལབ་དུས་གང་ལ་དབུ་མའི་ལམ་དེ་སྲིད་བྱུས་ཅིག་རེད་ད་ལབ་རེད། ཉ་ལི་རོགས་ཀྱི་ད་སྲིད་བྱུས་ཅིག་ཡིན་པ་ཡིན་ནའི་འདུག་ག་རང་མི་འདུག་བ། ཕན་ཐོགས་ཡ་གི་སྲིད་བྱུས་ཅིག་རེད། ཡིན་པ་ཆགས་ཤོག་ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཨེ་ཌོབ་བྱེད་རྒྱུ་དེ་དབུ་མའི་ལམ་འདྲ་བོ་དངོས་གནས་ལྟ་བ་ལངས་ཕྱོགས་དེ་འདྲས་ཀྱི་ཧ་ལས་པ་གི་ག་ལབ་དགོས་རེད། ཁྱབ་ཆེན་པོ་ལ་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན། ང་ཚོ་སོ་སོ་གཅིག་པོ་སེལ་ཕིཤ། སོ་སོ་གཅིག་པོ་བསམ་བློ་མ་བཏང་། སྒེར་དོན་རང་དོན་རྐྱང་རྐྱང་མ་བྱས་ནས་རྒྱ་ཆེ་ས་ནས་ཚང་མ་ལ་བསམ་བློ་བཏང་འདུག་བ། སོ་སོ་མྱང་འདོད་ད་ད་འདི་ཚང་མ་ལ་བསམ་བློ་བཏང་ཡ་ཅིག How beautiful is that? དེ་འདྲས་ཀྱི་ཨ་ནི་སྲིད་བྱུས་ཅིག་རེད། གལ་སྲིད་ཆབ་སྲིད་ཀྱི་སྲིད་བྱུས་ཅིག་ཡིན་པ་ཡིན་ན་ཡང་མ་འགྲིག་པ་མི་འདུག་བ་ལབ་ནི། ངས་བཤད་ཡིན་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས། དབུ་མའི་ལམ་འདི་ཆབ་སྲིད་ཀྱི་ག་ས། དབུ་མའི་ལམ་འདི་ཆབ་སྲིད་ཀྱི་སྲིད་བྱུས་ཅིག་རེད་ལབ་དུས་གང་ལ། དེ་ལ་འགྲེལ་བཤད་རྒྱག་མཁན་ཡོད་མ་རེད། མེད་པ་ཡིན་ནའི། ད་ག་ལབ་དགོས་རེད། ངས་ཀྱི་ནི་རྒྱ་ཡིན་པ། ངས་ལབ་ཡིན་པ། དེ་ཆབ་སྲིད་ཀྱི་ག་ལབ་དགོས་རེད། ད་སྲིད་བྱུས་ཅིག་ཡིན་པ་ཡིན་ནའི་མ་འགྲིག་པ་མི་འདུག་བ་ལབ་ནི། ད་ད་རེས་ལབ་དུས་ག་ལ་ཐད་ཀར་རང་སྐད་ཆ་ལ་ཁོ་རང་ཚོ་གི་རྩེད་མོ་རྩེ་ནས་ད་སློབ་གྲྭ་ཁག་ལ་ཆབ་སྲིད་ལབ་ཀྱི་མེད་ལབ་ཀྱི་འདུག་དེ་ཡིན་ནའི་དབུ་མའི་ལམ་གྱི་སྒང་ལ་ལབ་ཀྱི་འདུག་དབུ་མའི་ལམ་གྱི་ལབ་ཡ་དེ་ད་ང་རང་ཚོ་ག་ལབ་དགོས་རེད། ནང་པ་སངས་རྒྱས་ཡིན་པའི་གི་བཟང་སྤྱོད་ལབ་ན་རེད། ང་རང་ཚོ་གི་ངོ་ཤེས་ལབ་ན་རེད། ག་རེ་ཡིན་པ་དེ་ཡག་པོ། སྤྱོད་པ། སྤྱོད་ལམ་ཡག་པོ། འདི་སྒང་ནས་ང་ཚོ་གི་བསླབ་དགོས་ཡ་དེ་སློབ་གྲྭ་ཁག་ནས་མོ་གོ་ཕ་མ་གི་སྤུ་གུ་སློབ་གྲྭ་འགྲོ་ཐུབ་ཀྱི་མི་འདུག་ན་སྤུ་གུ་སྐྱེས་ཚར་ནས་སློབ་གྲྭ་འགྲོ་ཐུབ་ཀྱི་མི་འདུག་དུས་ནས་ཡག་སྡུག་བསླབ་ཀྱི་འདུག་བ། འོ་དེ་དུས་ནས་འགོ་ཚུགས་ཀྱི་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་རིང་གི་ཉིན་མོ་ལ་སློབ་གྲྭ་ཁག་ནང་ལོགས་ལ་དབུ་མའི་ལམ་གྱི་བསླབ་ཀྱི་འདུག་ལབ་དུས་སྒང་ལ་ཧ་ལས་པ་རེད་བ། འདི་ཚོ་ཇ་པན་ནང་ལོགས་ལ་ད་ཅི་ངས་ལབ་པ་ནང་བཞིན་རེད། ཇ་པན་ནང་ལོགས་ལ་ཡིན་པ་ཡིན་ན་སྤུ་གུ་དེ་ཚོ་སློབ་གྲྭ་ནང་ལོགས་ལ་ABC བསླབ་ཡག་གི་སྔོན་ནས་བྱས་ནས་འདི་ཚོ་བཟང་སྤྱོད་འདི་ཚོ་བསླབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ང་ཚོ་སློབ་གྲྭ་ནང་ལོགས་ལ་འདི་འདྲ་བསླབ་ཀྱི་འདུག་ལབ་ནས་འདི། གྲྭ་ཆས་གཏོང་མཁན་དེ་ཚོ་ལ་དཀའ་ངལ་ཡོད་རེད། ད་འདི་འདྲ་བོ་གྲྭ་ཆས་གཏོང་མཁན་དེ་ཚོ་ལ། ཁེ་ནི་ཡིན་འདྲ་ཟ་མཁན་དེ་ཚོ་ལ། དེ་ཚོ་ལ་དཀའ་ངལ་ཡོད་རེད། ཧ་ལས་པ་རེད་བ། འདི་བྱས་ཡིན་ཙང་དེ་ཚོ་གི་གྲྭ་ཆས་གྱོན་གྱི་གྱོན་གྱི་ལ་ཁ་ནི་ཟ་ཡ་ལས་འཛེམ་གྱི་མི་འདུག་བ། ཧ་ལས་པ་རེད་བ། དེ་ཡང་ཆོས་ཕྱོགས་སྐབས་ཀྱི་ངོས་འཛིན་བྱེད་དགོས་རེད། བོད་གཞུང་གི་ཆབ་སྲིད་ཀྱི་སྲིད་བྱུས་ཡིན་ན་རང་བཙན་བཤད་མཁན་ཚོ་ལ་དཔེ་མོ་མོ་ནང་ལོགས་ལ་ལྷག་པ་གཞིས་ཆགས་ཁག་ལ་འགྲོ་ན་འདི་པ་ནང་བཞིན་མ་རེད། གང་ག་ཁང་པ་ཅིག་ལས་ཡང་ཚོ་ཇ་པན་ས་གནས་ངོས་འཛིན་གྱི་བཀའ་འཁྲོལ་དགོས། ཇ་པན་གྱི་བརྒྱུད་ནས་གཞན་སྐྱོན་སོ་སོར་མོས་མཐུན་ཨ་ནི་ད་ག་རང་རེད། དུས་ཚོད་ཡིན་པ་ཡིན་ནའི་གཅིག་གཅིག་གི་བཞུགས་སྒར་རྡ་རམ་ས་ལའི་ན་ཚ་འགོས་ནད་དེ་ཁྱབ་ནས་བཙན་བྱོལ་གཞིས་ཆགས་ཁག་ལ་དཔེ་ཐང་པོ་སློབ་གྲྭ་དང་གཞིས་ཆགས་ཁག་ལ་སྤྲོ་པོ་དཔེ་དྲང་པོ་བཤད་ན། ན་ཚ་མ་སོང་ན་འགོས་ནད་འགོས་ཚར། དེ་དང་པོ་དེ་སེལ་དགོས་ཡ་དེ་ང་ཚོ་དཔེ་དཀའ་ལས་འདུག་འོ་དེ་བྱས་ཏེ་ཁྱེད་རང་ཆོས་གསུངས་པ་དེ་དངོས་ཡོད་རེད། འོ་ཐུག་དེ་འདྲ་ཕན་ཐོགས་བྱས་ན་ཕན་ཐོགས་དཔེ་ཡོང་གི་རེད་བ་ལ། གནས་སྟངས་དེ་ཡིན། གནས་སྟངས་གསུམ་པ་དེ་ནང་ལོགས་ལ་ཡ་ཁོང་གིས་ཁྱེད་གསུངས་སོང་། དེ་ངས་རྣམ་པ་ཚོ་ལ་ཕར་གསལ་བཤད་ཅིག་ཞུས་ན་དྲན་སོང་། དཔེར་ན་ང་ཚོ་2024ཕྱི་ཟླ་7པ་འདི་ཀྲོ་རོན་ཀྲོ་ལ་རང་བཙན་ཚོགས་འདུ་ཚོགས་པའི་སྐབས་ལ་ཡ་རྣམ་པ་ཚོ་གང་ག་སླེབས་ཡོད་པ་རེད། སྐབས་དེ་དུས་ཡང་ངས་འདི་ཞུ་བ་ཡིན། ག་རེ་ཟེར་ན་ང་ཚོ་བཙན་བྱོལ་ལ་དཔོན་རིགས་གཅིག་ཡོང་བསྡད་དུས་དཔེར་ན་ཆུ་གང་ག་གི་སྲུང་བྱ་དགོས་ཀྱི་འདུག་ཆུ་གང་ག་གི་ཁ་ལ་བདག་པོ་རྒྱག་དགོས་ཀྱི་འདུག་ཟེར་ངས་འདི་དུས་འདོད་ཤོར་བ་རེད། རྣམ་པ་ཚོ་སྙན་ལ་ཟེར་ཡ་ཡོད། གང་ཡིན་ཞེ་ན་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན། ཐོབ་ཐང་གཅིག་པ་ཚོ་ལ་སྲིད་སྤྱི་ལ་གཡོ་བ་མེད་པའི་ཐོག་ནས་དགའ་སྣང་ཡག་པོ་རེད་ཚོ་དེ་དུས་ཡིན་པ་ཡིན་ནས་ཁ་ལ་རང་བཙན་མ་ཕོག་མཁན་ནང་བཞིན་རེ་ཟུང་བྱས་ཡོང་དུས་དེ་གིས་ང་ཚོ་རང་བཙན་འཐབ་རྩོད་པའི་ཤེས་ཡོན་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ངས་དེ་དུས་ག་རེ་ཞུས་པ་རེད། ང་ཚོ་རང་བཙན་རྩོད་མཁན་ཚོ་གི་ངོས་ནས་ཡིན་པ་ཡིན་ན་ངས་ད་གོང་དུ་ཅིག་ཞུས་ཡིན། རྣམ་པ་ཚོས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་འགྲོ་བ་དེ་ང་འདྲ་བ་ཅིག་ཡིན་ན་ནོར་ཤག་འགྲིག་མི་འདུག་འཁྲུག་ཤག་རྩ་བ་ཉིད་ནས་དྲན་གྱི་མེད། དེའི་ཚེ་དུས་གནས་བབ་ལ་བལྟས་ནས་གསུངས་པ་ཅིག་རེད། ལག་བསྟར་བྱས་པ་ཅིག་རེད། ཡིན་པས་ན་ད་ལྟའི་གནས་བབ་དེ་འགྱུར་བ་འགྲོ་ཚར་རེད། འགྱུར་བ་འགྲོ་དགོས་ཀྱི་འདུག་ཟེར་གྱི་འདུག་ཡིན། རང་བཙན་འཐབ་རྩོད་པ་གི་ནང་ལོགས་ལ་དབུ་མའི་ལམ་ལ་འགྲོ་བ་དེ་རྒྱལ་ཁབ་གཙང་འགྲོ་གི་འདུག་དེ་འདྲའི་ངོ་ཐག་ཤོར་འགྲོ་གི་འདུག་ཟེར་ཚིག་གི་བེད་སྤྱོད་གཏོང་ན་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་དང་ཕོག་གི་མི་འདུག་དེ་གང་ག་བཤད་ཡ་ལ་བློ་ཁོག་སྤྲད་མཁན་ཁོ་རང་ཁྱེད་རང་ཚོ་རེད། ཁྱེད་རང་འདྲ་བོ་དེ་སྤྱི་འཐུས་གྲོས་ཚོགས་ནང་གི་སྤྱི་འཐུས་འདྲ་བོ་དེ་ཚོ་ཡིན་པ་ཡིན་ན་དེ་ཡོང་ནས་ནིའུ་ཡོག་གི་སྐྱག་ཚང་གི་མདུན་དེ་བ་ལ་པཱག་དེ་བ་ལ་ཁྱེད་རང་ཚོ་སྒོར་གཞས་འཁྲབ་ས་དེ་བ་ལ་ག་ཚོད་མང་པོ་བྱས་མེད། དེ་འདྲའི་དབུ་མའི་ལམ་ལ་ཁ་གཏད་བཅག་པའི་གི་རྣམ་པ་ངང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་མ་དགའ་བ་གི་རྣམ་པ་གི་སྒང་ནས་སྲིད་སྐྱོང་སྤེན་པ་ཚེ་རིང་མི་གཅིག་རོ། ཁོ་མི་དོ་ད་གཅིག་ལ་མ་དགའ་ཡ་སྐད་ཆ་དེ་གྲོ་བཏགས་ནས་འཁྱེར་ནས་ཡོང་ནས་ང་རང་ཚོ་གི་བོད་ཀྱི་སྲིད་སྐྱོང་གི་ངོ་བོ་ལ་དགག་པ་གི་རྣམ་པ་ཅིག་སྟོན་ཡོང་དུས་གང་ལ་ཆབ་སྲིད་ལ་གནོད་པ་བྱེད་ཀྱི་འདུག་ན་ཁྱེད་རང་ཚོ་ཆགས་ཡོད་རེད། ཁྱེད་རང་ཚོ་གི་འདི་འདྲའི་སྡེ་བ་ལ་ཡོང་ནས་ག་ཚོད་བྱས་མེད། འདི་འདྲའི་བྱེད་ཀྱི་ཡོད་ཡིན་ཙང་འཇིགས་པ་མེད་སྐྱོ་ལུང་རྟོགས་འདྲ་བོ་དེ་ཚོ་ཡིན་པ་ཡིན་ན། དབུ་མའི་ལམ་ལབ་ན་དགོས་ངེས་པ་རེད། དབུ་མའི་ལམ་ལབ་ན་ཨ་ནི་རྒྱ་མི་ལ་མགོ་བཏགས་ཞུ་མཁན་དེ་ཚོ་རེད་ལབ་ནས་ལབ་སོང་། ད་དེ་རང་བཙན་ཁ་སྒེར་པ་ནང་ལོགས་ནས་བཤད་པ་རེད་ལབ་ན་གཅིག་འཇིགས་པ་མེད་སྐྱོ་ལུང་རྟོགས་ཀྱིས་བཤད་ཡོད་རེད། On the record། གཅིག་གངས་སེང་གིས་བཤད་ཡོད་རེད། གཅིག་ཁྱེད་རང་ཚོ་གི་གནམ་འོག་གི་གསར་འགྱུར། དེ་མི་གདོང་ཉག་པོ་དེ་གིས་བཤད་ཡོད་རེད། གཅིག་ནི་ཁྱེད་རང་རང་གིས་ཁོ་མཉམ་དུ་བསྡད་ནས་བཤད་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་མགོ་དེ་བཙུགས་མི་གིས་བཤད་བཞག་དུས་ག་ལ་ཨ་ནི་མ་བྱེད་ཁ་ཤས་ཀྱིས་བྱས་བཞག་ཨ་ནི་ང་ཚོ་ནི་ཨེ་འདྲས་མཐོང་གི་མི་འདུག་ང་ཚོ་བསམ་གྱི་མི་འདུག་དྲན་གྱི་མི་འདུག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལ་ཨེ་འགྲོ་ཨེ་འདྲས་འདྲ་བོ་ལབ་ཡོང་དུས་ག་ལ་མི་མང་གཡང་ལ་གཡུག་ཚར། ད་རིང་དཔའ་བོ་བློ་དགའ་རང་བཙན་འདྲ་བོ་བྱས་ན་སྐུ་ལ་མེ་མཆོད་བཏང་ནས་མི་རྫོགས་ཚར་རེད། འོ་དེ་འདྲས་བྱས་ནས་ད་རིང་གི་ཉིན་མོ་ལ་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ག་དུས་ཁ་བཏང་མྱོང་མེད། ང་སྡུག་ཅག་ལབ་མྱོང་མེད་ལབ་ཡ་འདྲ་བོ་ཡིན་པ་ཡིན་ན་སྙིང་རྗེ་མི་གཅིག་མི་ཚེ་འཕྲོ་བརླག་འགྲོ་རེད་ད། དེ་ནང་མི་དེ་ལ་བསམ་ཤེས་ཡོད་པས་ལས་ཆོག་དེ་ནང་མི་འདི་ནང་ནས་མི་གཅིག་མེད་པ་ཆགས་པ་རེད་ད། ང་རང་ཚོ་བོད་མི་རིགས་ཀྱི་མིག་ལ་མིག་གིས་མཐོང་རོགས། མི་དེ་སོ་སོ་སྐུ་ལུས་མེ་མཆོད་བཏང་འགྲོ་རྒྱུ་དེ། དེ་འདྲས་ཅིག་ཆགས་ཚར་དེ་ད་དུང་ཡིན་ནའི་ཁྱོད་རང་ཚོ་གི་སྐྱག་རྫུན་མཐོང་གིན་མཐོང་གིན་ལ་སྐྱག་རྫུན་བཤད་ཀྱི་འདུག་ལབ་དུས་གང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད་ལབ་དགོས་རྒྱུ་མཚན་འོ་ད་ཐུག་གོ་རེད། ཧ་གོ་སོང་ཨ། དབུ་མའི་ལམ་ལ་ཁ་བཏང་མཁན་གཅིག་ཁྱོད་རང་རེད་གཙོ་བོ་རེད་ད། ད་རིང་གི་ཉིན་མོ་ལ་ང་ཨེ་འདྲས་དྲན་གྱི་མི་འདུག་ལབ་མེད་ལབ་ཡིན་རུང་ཁྱོད་རང་ཚོ་གང་ག་ཁྱོད་ཚོ་གང་ག་ད་ཊུ་ནིང་ལོགས་ཀ་ཆགས་ཀྱི་འདུག་ཨ། གཏོར་མ་གའི་ཊུ་ནིང་ལོགས་ཀ་ཆགས་ཀྱི་འདུག་ཁྱོད་ཀའི་ཊུ་ནིང་ལོགས་ཀ་ཆགས་ཀྱི་འདུག་ཧ་ལས་པ་རེད་བ། གཏོར་མ་གིས་ཁ་སང་ཉི་མ་ལབ་ཀྱི་འདུག་ཨ། བི་ཌིའོ་གཅིག་ནང་ལོགས་ལ་ཁ་ཤས། ག་ས་སྐབས་རྩོད་པ་ཁ་ཤས་ཀྱི་དོན་དག་ལ་ང་ཚོ་འདི་འདྲས་བྱས་ནས་ཆོག་མི་འདུག་ད་དང་པོ་ད་རིང་ཡིན་དུས་ག་ན་ངའི་ཨ་མ་གིས་ལབ་ཀྱི་འདུག་ལབ་ནས་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་པོ་ལབ་མྱོང་མེད། མི་དཔའ་བོ་བློ་དགའ་རང་བཙན་འགྲོ་ཚར་ད་ཧ་གོ་གི་ཡིན་ན་ཁྱོད་རང་དང་ཁྱོད་རང་འདྲ་བོ་འདི་ཚོ་གི་ཁ་གིས་བྱས་ནས། ངས་ད་ག་རང་བཤད་ཀྱི་ཡོད་རེད་སྤྱི་ཚོགས་ནང་ལོགས་ལ། ཁྱེད་རང་ཚོ་ཁ་བདེ་མ་ཚུགས་དུས་གང་ལ་ང་ཚོ་སྤྱི་ཚོགས་བུང་ཡོང་གི་འདུག་ལབ། དེའི་མགོ་སྐོར་རིམ་པ་ཁ་ཤས་ཅིག་ལ་ཕོག་ཐུག་འགྲོ་ནས་ནི་དོན་ཚན་གྱི་ཆུ་ཚོད་ཀྲུག་ཀྲུག་བཏང་ཡོང་གི་འདུག་ཟེར་ངས་འདི་གས་ཞུ་རྒྱུ་ཞུ། ད་མཐའ་མ་མཐའ་ཤུལ་ལ་ཕྱི་ས་དེ་ཕྱི་ལོགས་ལ་ཕྱི་གི་འདུག་ཨ། ང་ཚོ་ཕྱི་ལོགས་ཀྱི་མི་མང་དེ་ཚོ་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལྟ་གི་ཡོད་རེད། ད་སི་མི་མང་ངས་ཁྱེད་རང་ཚོ་ལ་ལབ་ཚར་བ་རེད། འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་གསར་ལམ་བར་ལ་དུས་གང་ལ་དེ་གཏོར་མ་གཏམ་ཚོད་ལུང་རྟོགས་ཀྱི་བཤད་བསྡད་ཡ་དེ་ག་ས་ཡུ་ཊུབ་ཅེ་ནལ་འདྲ་བོ་དེ་ཚོ་གི་བར་ནས་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་འདི་འདྲ་བོ་དེ་ཚོ་གྲོས་ཚོགས་ནང་གི་སྤྱི་འཐུས་ཡིན་ལབ་མཁན་བོད་ནས་གསར་པ་འབྱོར་རྒྱུ་2099དེ་བ་ལ་སླེབས་རྒྱུ་དེ་ཚོ་གི་དེ་ཚོ་སྤྱི་འཐུས་ཀྱི་མིང་ལ་དེ་ཚོ་བསྡད། དེ་ཚོ་གི་ཡ་བདག་པོ་རྒྱབ། བོད་ཀྱི་རྩ་དོན་ཅི་ཡང་ཧ་མ་གོ། ང་རང་ཚོ་བཙན་བྱོལ་ནང་གི་དཀའ་སྡུག་ཧ་མ་གོ། དེ་ཚོ་གི་གཏོར་མ་གཏམ་ཚོད་ལུང་རྟོགས་ཀྱི་སྐད་ཆ་བདག་པོ་རྒྱབ་ནས་གྲོས་ཚོགས་ནང་ལོགས་ལ་དག་པ་འཆར་ཡག་བྱས། རྒྱ་ཕྱོགས་སྒང་ལ་མོག་ཚོགས་ཞུགས་བྱས་ནས་དེ་འདྲས་བྱས་ནས་གཏམ་བརྗོད་གང་ག་འཁྲབ་ཚར། མི་རྫོགས་ཚར། ད་རིང་དཔའ་བོ་བློ་དགའ་རང་བཙན་རྫོགས་ཚར། ད་ད་རིང་གཞི་ནས་ལབ་ཡོད་རེད་ཁོང་ཚོ་གིས། ང་ཚོ་མ་རེད་ཁོང་ཚོ་རེད་ལབ་ཡོད་རེད། ཁོང་ཚོ་ལབ་ན་ང་ཡང་མ་རེད་ང་ཡང་མ་རེད། ད་སུ་རེད་ནི། རི་ཀོཌ་ནང་ལ་ལབ་རྒྱུ་ནི་མེད། གངས་སེང་ལབ་མཁན་དེ་ཡོད། ག་ས་བསྟན་འཛིན་ལུང་རྟོགས་ཡོད། གཏོར་མ་ཁྱོད་རང་གིས་ལབ་ཀྱི་འདུག་ཨ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་ཅག་ལབ་རྒྱུ་གཅིག་སྟོན་དང་ལབ་ནི། གཅིག་སྟོན་ཡ་ཕར་བཞག་དང་། ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་དམག་རྒྱག་ཡ་ཕར་བཞག་དང་། ཁྱོད་རང་རང་གི་ཨ་ནི་བི་ཌི་ཡོ་ནང་ལོགས་ལ་ཁྱོད་རང་ཚོ་མི་ལྔ་དྲུག་ཐོན་ནས་ཁྱོད་རང་གི་ཨིན་ཊར་བིའུ་གི་རྣམ་པ་ནས་ག་ཚོད་སྡུག་པོ་བཤད་མེད། ཧམ་པ་ངོ་ཚ་ཡ་ཅན་མི་འདུག་འདི་ཚོ་ལ། ཡིན་རང་རྩོད་མཁན་ཡིན་ཟེར་མཁན་ཚོ་གི་ངོས་ནས་ཡིན་པས་སོ་སོ་གི་རྩོད་རོགས་གནང་། ཤུགས་རྐྱེན་རྒྱ་ནག་ལ་སྤྲོད་རོགས་གནང་། དེ་མ་ཡིན་པའི་ཐོག་ནས་ང་ཚོ་རང་བཙན་འཐབ་རྩོད་པ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན་རེད། ཁོ་ཚོས་རྒྱལ་བ་རིན་པོ་ཆེ་དགའ་པོ་ཡོད་མ་རེད། ཚིག་དེ་བེད་སྤྱོད་མ་བཏང་རོགས་གནང་། ང་ཚོ་རང་བཙན་དབུ་མ་གི་འཁྲུག་གཞི་དེ་དེ་ལ་འགྲོ་གི་འདུག་ཟེར་ཕལ་ཆེར་བརྙན་དང་ཡུ་ཊུབ་ལ་གཟིགས་ཡ་རེད། ཁོ་དེ་ དེ་བེད་སྤྱོད་བཏང་མ་བཏང་རོགས་གནང་ལབ་ཡ་གི་སྔོན་ལ་བེད་སྤྱོད་བཏང་མི་དགོས་ས་ཅིག་བཟོ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྒང་སླེབས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་བཤད་ཚད་གང་ག་ཉན་དགོས་ཀྱི་མེད་ལབ་མཁན་དེ་ཁྱོད་རང་ཚོ་གུ་རི་རྒྱང་རེད། སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ད་ཆོས་སྐྱོང་སྲུང་མ་ལ་དངོས་གནས་མཉེས་པོ་གནང་གི་འདུག་ངས་གང་ལ་གང་ག་གནས་ཆུང་ཆོས་སྐྱོང་ཧ་གོ་གི་རེད། གནས་ཆུང་ཆོས་སྐྱོང་གང་ག་ངས་ཧ་གོ་གི་རེད་ལབ་དུས་གང་ལ་ད་གནས་ཆུང་ཆོས་སྐྱོང་ཡང་བཙོག་པ་བཟོ་འགྲོ་གི་ཡོད་རེད། ཁྱེད་རང་ཚོ་གི་མཚན་སྨད་ཞུ་གི་ཡོད་རེད། ད་ག་གཅིག་པུ་ཚིག་གི་མ་རེད། ཁྱེད་རང་ཚོ་གི་ད་ཉེ་ཆར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཞིང་ལ་ཕེབས་པའི་གི་སྒང་ནས་ཁྱེད་རང་ཚོ་གི་གདུང་སེམས་མཉམ་སྐྱེད་མ་སྤྲད་ནས། དེ་མཚན་སྨད་ཞུ་བ་གཅིག་པུ་ཚིག་མ་རེད། ད་ཁྱོད་རང་ཚོ་གི་སྙིང་ལ་རྨ་ཁ་བཟོ་ག་ཡོང་གི་ཡོད་རེད་བ། ན་ཚ་སྤྲད་ག་སླེབས་ཀྱི་ཡོད་རེད་བ། ཀེན་སར་སྤྲད་ག་སླེབས་ཀྱི་ཡོད་རེད་བ། ཁྱེད་རང་ཚོ་སོ་སོ་ཀེན་སར་བྱས། ང་ཚོ་ཀེན་སར་སྤྲད་ག་སླེབས་ཀྱི་ཡོད་རེད་བ། དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་ད་འདྲས་བཤད་ན་བཤད་སོང་ལབ་པ་ཡིན་ན་བཤད་ས་མེད་པ་ཅིག་ཨ་ལས་དང་པོ་ལག་ལེན་བསྟར་ད། ལས་ཀ་ཅིག་ལས་ད། ཨ་འདྲས་ལས་ཀ་ཅིག་ནི་ལས་ཡོད་མ་རེད། ད་འདྲས་ཞེ་པོ་ཅིག་ཡིན་མདོག་མདོག་ཁྱོད་ཀྱིས་གསུངས་པ་དེ་ངས་ཚོགས་མི་ཡོད་ཚད་ཆ་ཚང་ལ་ཡང་རེ་སྐུལ་ཞུ་བ་ཡིན། དེ་དངོས་ཡོད་རེད། དེ་ད་ལྟ་ང་ཚོ་འདི་ལ་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་ཚོ་གི་ངོས་ལ་ཡིན་ན་སོ་སོ་གི་ལངས་ཕྱོགས་ཡག་ཤོས་དེ་རེད། དགའ་ཤོས་དེ་རེད། དེ་བྱེད་དུས་སྐབས་ལ་ཕ་རི་ཁོ་རང་ཚོ་གིས་ག་རེ་བྱས་ན་བྱས། ང་རང་ཚོ་གི་ལངས་ཕྱོགས་དེ་སུ་བདག་པོ་འཛིན་དུ་འགྲོ་ཐུབ་པ་ཡིན་ན་ཡག་ཤོས་རེད་མ་གཏོགས། ཨ་ནི་ཚིག་ཐུ་རེ་ཤོད་ཡ་དེ་གིས་འཁྲུག་ཐེབས་ཀྱི་འདུག་དེ་ང་རང་ཚོ་གི་ངོས་ནས་སྔ་མ་ཡང་ཞུས་པ་ཡིན། གསུང་བྱ་གཙོ་བོ་དེ་རེད། དམིགས་བསལ་ད་རེས་འདིར་ཚོགས་པ་ཚོགས་དུས་ཚོགས་པའི་རྒྱུན་ལས་ཚོ་ཡིན་པ་ཡིན་ནའི་རེད། ཚོགས་མི་ཚོ་ཡིན་པ་ཡིན་ནའི་གསུང་བྱ་དེ་ཚོ་ངེས་པར་དུ་ང་ཚོ་ཐུགས་གསོ་གནང་དགོས་ཀྱི་འདུག་དེ་ཚོ་དྲ་ཆ་རྒྱུན་ལམ་དེ་འཁྲུག་ཤིང་མ་ཡ་རེད། དེ་ཚོ་ཚིག་གཅིག་ད་དེ་འདྲའི་འདྲ་བོ་སྐད་ཆ་ཅིག་ཁོས་བཤད་སོང་ཨ། གཅིག་པ་གཅིག་རྐྱང་སྔོན་མ་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་པ་རེད། ཁོ་རང་ཚོ་ཁ་སང་མངའ་རིས་སྤྱི་མཐུན་ཚོགས་པ་གི་Family Gala Dinner ལ་ངས་ལབ་སོང་ཨ། ག་ར་ཇི་ནང་བཞིན་ཅིག་ནང་ལ་ཁོ་ཚོ་གི་ཁ་ལག་བཏང་ནས་ཁོ་རང་ཚོ་གི་དེ་ལ་རྣམ་རྒྱལ་སྒྲོལ་དཀར་གྱིས་དེ་འདྲ་རང་ཅིག་བཤད་པ་རེད། ཁྱེད་རང་ཚོ་གི་བྱས་ནས་མ་གཏོགས་ང་ཚོ་ཁྱེད་རང་ཚོ་དེ་འདྲའི་ཚོགས་པ་འདྲ་བོ་བཙུགས་བྱས་དེ་འདྲའི་སྐུ་མགྲོན་འདྲ་བོ་བྱས་ནས་སྐད་བཏང་བྱས་ནས་བྱེད་ས་ཁྱེད་རང་ཚོ་ཨོར་ག་ནའི་ཛི་བྱེད་མཁན་དེ་ཚོ་གིས་བྱེད་ཀྱི་འདུག་ཁྱེད་རང་ཚོ་གིས་ང་ཚོ་ལ་དེ་འདྲའི་བསྐུལ་གི་འདུག་མདོག་མདོག་དེ་འདྲའི་བྱེད་བཅུག་གི་འདུག་མདོག་མདོག་དེ་ཁྱེད་རང་ཚོ་སོ་སོས་ཁྲིམས་ཆོག་ཆོག་མ་བྱེད་ད། བིས་ཀེད་གཡུག་མཁན་ད་རག་གི་རེད་ནི། བིས་ཀེད་གཡུག་ས་གང་ག་ལ་ཁྱེད་རང་ཚོ་བབས་བསྡད་པ་ཡིན་ན་ཨ་ནི། ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་ཁོ་རང་འོ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ལ་དེ་གང་དེ་ལབ་ན་ཡང་དེ་འགྲིག་གི་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱི་ངོས་ནས་སྐུ་ལུས་མེ་མཆོད་བཏང་ནས་དེ་རང་བཙན་ལ་མིང་དེ་ཆེན་པོ་བཟོས་རེད་ལབ་ར། ཁྱེད་རང་ཚོ་གང་ག་དེ་རང་བཙན་དེ་འཁྱེར་ནས་ཡོང་ནས་མི་ཌལ་གྷ་རའུན་ཌི་ལ་བབས་ཐུབ་ཀྱི་རེད་དམ་མ་རེད་པས། གྲོས་ཚོགས་ནང་ལོགས་ལ་ཨ་ནི་བད་གོ་ར་གྲོས་ང་རང་ཚོ་གི་སྒྲིག་འཛུགས་གང་ག་ཨ་ནི་རང་བཙན་ལ་བསྒྱུར་དགོས་ཡོད་ལབ་རུང་སོ་སོ་རྐུབ་བཀྱག་ལ་བསྡད་ནས་རྐུབ་བཀྱག་རྐང་པ་བཅག་གི་རང་གི་དེ་ལྐུགས་པ་མ་རེད་ན་ག་རེ་རེད། དེ་འདྲས་ཀྱི་སྐད་ཆ་དེ་འདྲས་བཤད་ཡོང་གི་ཡོད་རེད། ཚབས་ཆེན་པོ་དེ་འདྲས་བཤད་ཡོང་གི་ཡོད་རེད། དངོས་གནས་ད་རིང་གི་ཉིན་མོ་ལ། དཔའ་བོ་བློ་དགའ་རང་བཙན་མི་འདུག་ལབ་ནས་དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་ཨ་ནི་བད་གོ་ར་ཁོ་རང་གི་ལམ་སྟོན་བྱེད་ཀྱི་ཡོད་རེད་ལབ་ནས། ཁོ་ད་ལྟ་བར་དུ་བསྡད་དུས་གང་ལ་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་ནི་ཁྱེད་རང་ཚོ་རེད། འགོ་ཁྲིད་ནི་ཁྱེད་རང་ཚོ་རེད། སྙིང་རྗེ་གྲོངས་འགྲོ་མཁན་ནི་མེད། སྤྱི་ཚོགས་ནང་ལོགས་ལ་གལ་དགོས་ཀྱི་མ་རེད། མི་དཀྱུས་མ་ཅིག་རེད། ཁོ་རང་གི་མིང་སྒང་ལ་བད་གོ་ར་གཡོག་ནི་མེད། ད་འདོད་ཁོ་རང་གི་ལམ་སྟོན་བསྟན་པ་རེད་ལབ་ན་ཞབས་འདྲེན་རེད་བ། ཁྱེད་རང་ཚོ་འགོ་ཁྲིད་མ་རེད་པས་ལབ་ཅོ། ཁྱེད་རང་ཚོ་འགོ་ཁྲིད་རེད་པས། ཞུ་སྐྱེལ་མཁན་རེད་པས་ལབ་ཅོ། ད་འགོ་ཁྲིད་ཀྱི་སྐད་ཆ་དེ་ཞུ་སྐྱེལ་མཁན་གྱི་སྐད་ཆ་འདྲ་པོ་ཅིག་བཤད་པ་ཡིན་ན། དེ་ལབ་དུས་གང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་གི་ཊར་གེཊ་འཚོལ་བསྡད་འདུག་མ་གཏོགས་ཞེད་སྣང་རེད་ད་དེ་ཚོ། དེ་འདྲའི་བར་ལ་ང་རང་ཚོ་གི་སྤུ་གུ་ལོ་ན་ཆུང་དེ་ཚོ་ཇེན་ཛི་ལབ་ཡ་འདྲ་པོ་དེ་ཚོ། དེ་ཁ་ནང་ནས་ཅིག་བཤད་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ལ་ཊར་གེཊ་བཟོ་གི་ཡོད་རེད་ལབ་ཡ་དེ་ཆགས་ཀྱི་འདུག་བ། གཅིག་པ་གཅིག་སེ་ང་ལ་ལབ་པ་རེད། ཁྱེད་རང་ཆབ་སྲིད་ནང་ལོགས་ལ་བེད་སྤྱོད་ལོག་པ་བཏང་གི་རེད་ད་ལབ་ནས། བཏང་། བེད་སྤྱོད་ལོག་པ་བཏང་ས་དེ་ག་འདྲས་ཅིག་རེད་འདུག་སུ་རེད་འདུག་ཧ་གོ་གི་རེད་ད། མི་ངོ་ཤེས་གི་རེད་ད། མི་ངོ་མ་ཤེས་པ་ལ་ཁྱེད་རང་ཚོ་འདྲ་པོ་རེད་བསམ་པ་ཡིན་ན་ཐེབས་ཆག་རེད་ལབ་ཡ་དེ་ད་ག་རང་རེད། ཁྱེད་རང་ཞུ་ཚུལ་ལ་ཆོག་མི་འདུག་བ། འོ་དེ་ཡིན་དུས་གང་ལྟར་དེ་ད་ལྟ་སྐུ་ཉིད་ཀྱིས་གསུངས་པ་དེ་ལ་དེ་དེ་བཞིན་ནང་སོང་འོ་ཞུ་ཡ་དེ་ཡིན། ཨ་ནི་མཐའ་མ་དེ་ལ་ཡ། ང་ཚོ་འགྱུར་བ་ཅིག་ངེས་པར་དུ་འགྲོ་དགོས་ཀྱི་འདུག་བོད་གཞུང་གི་སྲིད་བྱུས་དེ་ཡིན་རེད། སོ་སོ་རང་ཉིད་ལྟ་བུ་ཡིན་ན་ག་དུས་ཡིན་ན་དྲན་དགོས་ཀྱི་ཡོད། འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་པས་ངས་ད་ལྟ་གོང་དུ་གཅིག་ལ་ཞུས་པ་ནང་བཞིན་དེ་རེད། ང་ཚོ་འགྱུར་བ་བཏང་བའི་སྐབས་དེ་ལ་མང་པོ་ཅིག་ཡ་མ་བཏང་ན་འགྱུར་བ་བཏང་མ་ཐུབ་པའི་ཐོག་ནས་ཤུགས་ཚུགས་དེ་རྦད་དེ་འཁྲུག་ཅིག་ཐེབས་སོང་ན། ཡང་ང་ཚོ་ཆབ་སྲིད་པ་དང་སྲུང་སྐྱོབ་ལ་གོ་སྐབས་སྤྲད་ཡོད་པ་རེད། དེ་གི་ཐོག་ནས་རྒྱ་ནག་གཞུང་གི་ཤུགས་རྐྱེན་དང་མང་པོ་ཅིག་ཡར་འཛུལ་ཡོང་དུས་ང་ཚོ་འཁྲུག་རྐྱེན་མ་དགོས་ཡག་གི་ཆེད་དུ། དཔེར་ན་ང་ཚོ་བོད་པའི་གཏམ་པོ་ཅིག་ཡོད་པ། ཞག་མ་འགྲོ་སྒོ་མང་དེ་ལན་ཐོག་ཅིག་དེ་འདྲའི་བྱེད་ཐུབ་ཡག་གི་ང་ཚོའི་ངོས་ནས་ཡང་འབད་བརྩོན་བྱེད་ཀྱི་ཡིན་ན་ཡང་དེ་གི་ལངས་ཕྱོགས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་སྲིད་བྱུས་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་འགྱུར་བ་འགྲོ་ཐུབ་ཀྱི་མ་རེད། དེ་འགྱུར་བ་བཏང་ན་གོང་ས་མཆོག་གིས་བཏང་དགོས་ཀྱི་འདུག་ཅེས་གསུང་གི་འདུག་དེ་བཤད་པ་ཡིན་ན་རྒྱ་ནག་གཞུང་གི་དགོས་དོན་ཆགས། རྒྱ་ནག་གཞུང་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་སྲིད་དབང་རྩིས་སྤྲད་ཡོད་མ་རེད། འཁྲབ་སྟོན་རེད་ཟེར་ནས་གསུང་གི་ཡོད་རེད་པ། དེ་བྱས་དུས་དེ་ཁ་ཐུག་དེ་ལ་ཡ་དེ་ཚོ་གང་ག་ཡར་གཡུག་བསྡད་པ་ཡིན་ན་དེ་བདེན་པ་མ་རེད། གོང་ས་མཆོག་ལ་ཞྭ་མོ་གཡུག་གི་ཡོད་རེད། རྒྱ་ནག་གཞུང་གི་དགོས་དོན་འགྲུབ་ཡོད། རྒྱ་ནག་གཞུང་གི་ཚིག་ང་ཚོས་བེད་སྤྱོད་གཏོང་མ་ཕོད་ཅིག་བེད་སྤྱོད་བཏང་གི་ཡོད་རེད། ཁ་ཐུག་ལུག་པགས་གོན་ནས་སྤྱང་ཀི་གསུང་གི་འདུག་བ། ཚེ། ལུག་པགས་གོན་ནས་སྤྱང་ཀི་དེ་ཁྱོད་རང་རང་རེད། ཧ་གོ་གི་ཡོད་ན། སྐད་ཆ་འདི་འདྲའི་འདྲ་བོ་གི་གནས་སྟངས་བྱས་ཁྱེར་ནས་ཡོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་བ་རེད་མ་གཏོགས་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་ཆབ་སྲིད་ནང་ལོགས་ལ་ཡོད། འདི་གནང་གི་ཡོད་མ་རེད། ཨོ། དེ་ག་གཅིག་པུ་ཚིག་མ་རེད། སྐྱབས་མགོན་རིན་པོ་ཆེ་གིས་བཞག་ཚར་ཡིན་སྔོན་མ་ནས་གསུངས་ཚར་བ་རེད། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་ལ་དགོས་ཡག་གི་སྲིད་སྐྱོང་དེ། ཁྱོད་རང་ཚོ་གི་ད་ལྟ་ཡ་དགོས་ཡོད་ལབ་ཡ་དེ་བློ་བཟང་སེང་གེ་འདྲ་བོ་བྱས་ན་ལོ་10་དེ་འདྲ་ལོག་རྒྱག་ནས་འགྲོ་ཚར་བ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ནའི་ལོ་5་རྫོགས་ཚར་བ་རེད། ད་ལྟ་ལོ་གཞན་པ་དེ་སླེབས་ཀྱི་ཡོད་རེད། རེད་བ། འདི་གི་སྔོན་ལ་ག་ས་ཟམ་གདོང་རིན་པོ་ཆེ་ལོ་10་བཞུགས་ཚར་བ་རེད། རེད་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཁྱོད་རང་ཚོ་གི་ག་ས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་བ་རེད་ཟེར་ནས་མི་མང་གིས་འདི་ལ་རྒྱབ་སྐྱོར་གནང་གི་འདུག་དེ་འདྲས་ལབ་པ་ཡིན་ན་ཨ་ནི་རྒྱ་མི་ལ་དགོས་ཡ་དེ་ཆགས་ཀྱི་ཡོད་རེད། རྒྱ་མི་གིས་སྐྱབས་མགོན་རིན་པོ་ཆེའི་སྲིད་བྱུས་བརྗེ་པོ་རྒྱབ་ན་དེ་འདྲས་རེད། འོ་གི་ཆབ་སྲིད་མདོག་ཉེས་པོ་ལག་པ་འཇུ་ས་མེད་རྒྱུ་དེ་ཚོ་ཁྱོད་རང་ཚོ་གིས་བཙལ་ཡོང་གི་ཡོད་རེད། ཁྱོད་རང་ཚོ་ང་ཚོ་འདས་པའི་རིང་ལ་བཙན་བྱོལ་ནང་ལོགས་ལ་ངས་ལབ་ཡ་དེ་ད་ཅི་འགོ་བཙུགས་ནས་བྱུང་ནས་ང་ཚོ་ཁམས་པ་ནང་ལོགས་ལ་ཁམས་པའི་མི་རིགས་གད་སྙིགས་ག་ཚོད་སྤུངས་འདུག་བཙོག་པ་ག་ཚོད་བཟོས་འདུག་སོ་སོ་ནང་ལོགས་ལ་ཕྲག་དོག་དང་ང་རྒྱལ་དང་ག་ཚོད་སྤུངས་འདུག་དེ་གི་བརྒྱུད་ནས། མདོག་ཉེས་པོ་ཡེ་སྡུག་རིགས་ངན་ཚིག་གང་ག་བཟོ་མཁན་དེ་ང་རང་ཚོ་ཁམས་པའི་མི་རིགས་ཆགས་བསྡད་འདུག་དེ་བྱས་ནས་ཅིག་བྱེད་ཐུབ་ས་རེད། དངོས་གནས་མི་འདུག་ལབ་ན་ང་ཚོ་ཁམས་པ་མེད་པ་ཡིན་ན། ཁམས་པའི་མི་རིགས་དེ་ཚོ་མེད་པ་ཡིན་ན་རོ། བོད་པ་རང་རྫོགས་སྐྱོར་རོ་རེད། དྲང་པོ་བཤད་པ་ཡིན་ན། ད་འགུལ་སྐྱོད་རྒྱག་གི་འདུག་ལབ་པ་ཡིན་ན་འགུལ་སྐྱོད་ཁོ་རང་ཚོ་རྒྱག་གི་ཡོད་རེད། འགྲིག་གི་མི་འདུག་ལབ་པ་ཡིན་ན་ཁོ་རང་ཚོ་ཁོ་རང་རྒྱུན་འགྲིག་གི་ཡོད་རེད། དེ་ལབ་དུས་གང་ལ་དབུས་གཙང་ལ་ད་ག་ནང་བཞིན་གྱི་འགན་སྤྲད། ཨ་མདོ་ལ་མདོ་སྨད་ལ་ད་ག་ནང་བཞིན་གྱི་འགན་སྤྲད་ན་ལབ་ཡ་དེ། ད་ག་རང་ལབ་དགོས་རེད། ད་ལྟ་བར་དུ་ང་ཚོས་རང་བྱས་པ་རེད། ད་འདོད་ཡིན་ནའི་ད་འདོད་ཇུས་གཏོགས་ཀྱི་རྣམ་པ་ལ་མ་ཤེས་ཀྱི་མ་ཤེས་ཀྱི་ད་འདོད་ཡིན་ནའི། ཅིག་བྱས་ཡིན་མདོག་མདོག་བྱས་ནས་བྱས་ཡོང་དུས་གང་ལ་ཡག་པོ་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་ཁོ་རང་འོ་དེ་རང་ཆགས་ཡོད་རེད། ཅིག་ཡོང་གི་མི་འདུག་བསམ་ན་གནས་སྐབས་རིང་ང་དེ་ཟིན་ནས་ལྷོད་ཡངས་དང་གུ་ཡངས་བཏང་དང་ལབ་དེ་ང་ཚོ་ག་འོ་དེ་རང་བྱས་ནས་ལབ་དགོས་རེད། གཞན་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་བྱས་ན་རོ། གལ་སྲིད་ཁོ་ལ་དེ་འདྲའི་ལམ་ཉེས་ཅིག་འཇོག་ཡོད་ན། སྐྱབས་མགོན་རིན་པོ་ཆེ་ག་ས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་ཡིན་ཙང་མི་མང་གང་ག་གིས་དེ་ལ་རྒྱབ་སྐྱོར་ཤོར་ཤོར་ཤོར་བྱེད་ཀྱི་ཡོད་རེད། ཨ་ནི་ག་ས་རང་དབུ་མའི་ལམ་ལ། དབུ་མའི་ལམ་བཞག་ནས་རང་བཙན་ལ་འགྲོ་བ་ཡིན་ན། ཨ་ནི། དབུ་མའི་ལམ་ལ་དགག་པ་རྒྱག་པ་འདྲ་བོ་ཆགས་ཀྱི་ཡོད་རེད། དབུ་མའི་ལམ་ལ་དགག་པ་རྒྱག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་པ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་ནས་ཨེ་འདྲས་ལབ་ཀྱི་ཡོད་རེད་ལབ་ན། ཨ་ནི། རྒྱ་མི་གིས་ ད་ད་ག་རང་བེད་སྤྱོད་གཏོང་གི་ཡོད་རེད་ལབ་པ་ཡིན་ན་དེ་བཏང་ཡག་གི་ལམ་ཁ་དེ་ཁྱེད་རང་གིས་རང་སྤྲད་ཀྱི་ཡོད་རེད་མ་གཏོགས་གཞན་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲས་ཀྱི་སྐད་ཆ་སྒང་ལ་བཤད་མཁན་ཡོད་ཁོ་རང་མ་རེད། ད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ང་རང་ཚོ་ལ་དམངས་གཙོ་ཡང་དག་པ་ཅིག་གནང་ཚར་བའི་གི་རྗེས་ལ་དབུ་མའི་ལམ་ལ་རང་འགྲོ་དགོས་ཡོད་ལབ་ད་གསུང་མདོག་ཁ་པོ་མ་རེད་བ་ལ། འདི་ག་སུ་ད་ཁྱོད་རང་ཡིན་ནའི་དྲ་རྒྱ་དམར་མོ་ཅིག་བཏུམ་ཚར་བའི་རྗེས་ལ་འདི་ག་སུ་ད་བཤད་ཕོད་དགོས་ར། དེ་འདྲས་ཅིག་བཤད་དྲག་གི་མེད་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་འབེབས་ཐབས་བྱ་དགོས་རེད། དངོས་གནས་བྱས་ན་ཁྱོད་རང་ང་རང་ཚོ་གི་གྲོས་ཚོགས་ནང་གི་སྤྱི་འཐུས་འཐུས་མི་ཅིག་ཆགས་ཚར་བའི་རྗེས་ལ་འདི་ཡ་དྲ་རྒྱའི་དགོས་ངེས་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་ཆགས་ཚར་བའི་རྗེས་ལ། སྐོར་སྐོར་ཕྱོགས་ལ་འགྲོ་དུས་སྒང་ལ་ཁྱེད་རང་ལ་དྲི་བ་འདི་འདྲ་ཅིག་བསྐུར། ཁྱེད་རང་ཁ་ནང་འཛག་མཁན་འདི་འདྲ་ཅིག་སླེབས་པ་ཡིན་ན་འདི་ལ་ཕར་ལན་འདེབས་རྒྱག་དགོས་མཁན་དེ་ཁྱོད་རང་ཆགས་དགོས་རེད། ངས་ཨ་ད་བཤད་འདི་ཁྱོད་རང་གིས་ཤེས་དགོས་རེད། ཡིན་ན་ཁྱོད་རང་གིས་མ་ཤེས་པ་བྱས་ད་ལྟ་འདི་གི་སྐད་ཆ་དེ་བདག་པོ་བརྒྱབ་ནས་ཧ་ལ་མ་སོང་ན་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཅིག་རག་སོང་བསམ་ནས་སྒྲིག་འཛུགས་ལ་དགག་པ་གི་རྣམ་པ་ནས་ཤར་ཡོང་དུས་སྒང་ལ་འདི་ཁྱེད་རང་འགྲིག་གི་མི་འདུག་ལབ་དགོས་དེ་ག་རང་ལབ་དགོས་རེད། ཧ་གོ་གི་ཡོད་ན། སྐད་ཆ་འོ་འདི་རེད། ཞེས་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ང་ཚོ་ལ་དམངས་གཙོ་ཡང་དག་པ་ཅིག་འདི་འདྲ་གནང་ཚར་བའི་རྗེས་ལ་དངོས་གནས་སྐྱབས་མི་མང་ལ་སོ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 ་གི་སྒང་ནས་འོས་བླུགས་ནས་ག་རེ་བྱེད་ཀྱི་རེད་བ་ལ་ནི། གནང་གི་གནང་གི་ལ། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་མི་5000་ཡོད་དང་མི་སྤུངས་ས་ལ་མི་སྤུངས་ཡ་ཡོད། པེ་ཤག་ངོམ་ས་ལ་པེ་ཤག་ཡོད་ལ་ནི་ལབ་མཁན་དེ་ཚོ་ཁྱེད་རང་ཚོ་ལྕགས་རི་ལ་དེ་བྱས་ཡག་པོ་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། འོས་བླུགས་དུས་སྒང་ལ་ཨང་གྲངས་ཐོན་ཡ་ཡོད་མ་རེད། དེ་འདྲས་ཡིན་ཚར་བའི་རྗེས་ལ། ཁྱེད་རང་ཚོ་གིས་བཤད་བཞག་ཡ་དེ་ཕན་ཐོགས་ཀྱི་འདུག་དང་མི་འདུག་དེ་ཁྱེད་རང་ཚོ་སོ་སོ་ཡ་ལྟ་དང་། མཐའ་མ་མཐའ་གཞུག་ལ་སླེབས་དུས་སྒང་ལ་རང་དོན་སྒེར་དོན་ང་རྒྱལ་སྤུངས་ཡ་དང་ཨ་ནི་ཧམ་པ་བཤད་མ་གཏོགས་གལ་དགོས་ཀྱི་མི་འདུག་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་བསམ་བློ་ཡག་པོ་ཅིག་བཏང་དང་། ལབ་གི་ཡོད། དེ་ནང་བཞིན་ང་རང་ཚོ་བཙན་བྱོལ་ནང་བཟོ་སྐྲུན་བྱེད་དགོས་པ་གཅིག་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ང་ཚོའི་གཞུང་གཅིག་ལ་དམངས་གཙོ་ཡང་དག་པ་གསོལ་རས་གནང་བ་བསམ་གྱི་ཡོད། དམངས་གཙོ་ཡང་དག་པ་གསོལ་རས་གནང་བ་བསམ་གྱི་བསམ་གྱི་ལ་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་གྱི་རྒྱ་ནག་གཞུང་གི་དམིགས་ཡུལ་འགྲུབ་ཀྱི་ཡོད་ལ། དེ་ཚོ་ལབ་ཐུབ་མཁན་དེ་ཚོ་ལ་ང་ཚོ་དོགས་པ་བྱེད་དགོས་རེད། ལྷག་བསམ་མ་རེད། སེམས་ཤུགས་མ་རེད། རྒྱལ་བ་རིན་པོ་ཆེ་འདི་གི་ ད་མཐའ་མ་མཐའ་གཞུག་ལ་ལབ་དུས་སྒང་ལ་མི་མང་ལ་ཊར་གེ་ཊི་བྱས་རེད་དོ། དེ་འདྲའི་ལབ་མཁན་དེ་ཚོ་ལ་ཨ་ནི། ག་རེ་ཟ། དོགས་པ་བྱེད་དགོས་ཀྱི་རེད། ཨ་ལས། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡིན། སྐྱབས་མགོན་རིན་པོ་ཆེ་གིས་ཨུ་ཚུགས་གནང་བ་རེད་ལབ་མཁན་དེ་ཚོ་ལ་དོགས་པ་བྱེད་དགོས་རེད་ལབ་ན། ཨ་ནི་རྒྱ་མི་རྐྱང་རྐྱང་སྤྱི་ཚོགས་ནང་ལ་འཁྱེར་ཡོང་མཁན་ལ་དོགས་པ་བྱེད་ཡ་མ་རེད་པས། ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཅིག་བྱས་ན་ཡང་རྒྱ་མི་ཁྲིད་ནས་ཡོང་གི་འདུག་བ། སྤྱི་ཁང་ནང་ལོགས་ལ་ཡིན་ནའི་རྒྱ་མི་ཁྲིད་ཡོང་གི་འདུག་གྲོས་ཚོགས་ནང་ལོགས་ལ་ཡིན་ནའི་རྒྱ་མི་ཁྲིད་ཡོང་གི་འདུག་རྒྱ་མི་གི་ཞེད་སྣང་རྐྱང་རྐྱང་བསྐུར་བསྡད་མཁན་དེ་ཚོ་རྒྱ་མི་ང་ཚོ་གཡས་གཡོན་ལ་ཨེག་ཛིསི་ཁོ་རང་བྱེད་ཀྱི་མེད་ལབ་ཀྱི་ལབ་ཀྱི་ལ། ད་ལྟ་རྒྱ་མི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 ་སོ་ཁྱེད་རང་རྒྱ་མི་སོ་རེད། ང་རྒྱ་མི་ལ་འབྲེལ་བ་ཅི་ཡང་མེད་ཀྱང་ག་ལ་དགོས་ཡ་ལབ་དུས་སྒང་ལ་ཡང་རྒྱ་མི་གི་མཉམ་དུ་མཐུད་རྒྱག་ནས་འཁྱེར་ཡོང་མཁན་དེ་ཚོ་ཁྱེད་རང་ཚོ་ལ་དོགས་པ་བྱེད་ཡ་མ་རེད་པས། དམིགས་བསལ་གྱི་ཁྱེད་རང་དང་ཅར་ལི་པེན་མཉམ་དུ་ཨེ་འདྲ་ཁོ་རང་འབྲེལ་བ་མཐུན་བསྡད་འདུག་ཆུ་བཞི་སྒང་དྲུག་གི་ལག་འཁྱེར་དང་མཉམ་དུ། དེ་འདྲས་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་རྒྱ་མི་གི་དོགས་པ་མེད་པ་ལ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་སྒང་ལ་སྐུ་པར་བསྟན་ནི་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་བཀའ་ལུང་དེ་ཚོ་ང་ཚོ་གིས་བཀྲམ་པ་ཡིན་ན་རེད། ང་ཚོ་ལ་རྒྱ་མི་ཡིན་པ་དོགས་པ་བྱེད་དགོས་རེད་ལབ་ན། གད་མོ་ཤོར་ཡ་སྐད་ཆ་རེད་བ། མགོ་ཚོས་བསྡད་མེད་མ་ངའི་སྐད་ཆ། མགོ་མ་ཚོས་ན་མགོ་ཚོས་ཐབས་བྱེད་ལོ། རེད། འོ་དེ་ཡིན་དགོས་ལ་དེ་ཚོ་ང་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ལས་པ་ཅིག་ནས་འགྱུར་བ་གཏང་དགོས་ཀྱི་རེད། གཏོང་ཆོག་ཡ་གི་དབང་ཚད་ཡོད་རེད། དབང་ཚད་ཡོད་ཡ་གི་དེ་དམངས་གཙོ་རེད། དམངས་གཙོ་གི་གཅིག་གི་ནང་ལོགས་ལས་རྒྱལ་ཁབ་དེ་གི་སྲིད་ཇུས་དེ་གཏན་ལ་ཕབ་མཁན་གྲོས་ཚོགས་རེད། ཐ་ན་འགྱུར་བ་གཏང་མཁན་དེ་གྲོས་ཚོགས་ཆགས་ཀྱི་རེད། དེ་གྲོས་ཚོགས་ཀྱི་བདག་དབང་རེད། གྲོས་ཚོགས་ལ་ཡང་འགྱུར་བ་གཏོང་གི་དབང་། གྲོས་ཚོགས་ཀྱི་བདག་དབང་རེད་ལབ་ནས་མཐའ་མ་མཐའ་གཞུག་ལ་གྲོས་ཚོགས་དེ་མི་མང་ཡོད་ཡིན་ཙང་གྲོས་ཚོགས་ཚུགས་ཀྱི་ཡོད་རེད་མ་གཏོགས་མི་མང་ཁོ་རང་མེད་ན་གྲོས་ཚོགས་གང་ལས་ཅིག་སྐད་ཆ་དེ་ག་རང་ཆགས་ཀྱི་ཡོད་རེད། ད་མི་མང་འདོད་ན་གྲོས་ཚོགས་ཡིན་ནའི་ཨ་ལོ་རྒྱབ་ཐུབ་ཀྱི་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡིན་ལབ་ནས་ག་རེ་བཤད་བཤད་ཡོད་མ་རེད་ད། ཧ་གོ་སོང་ཨ། འདི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྲིད་བྱུས་འདི་ཁྱེད་རང་ཚོ་འགྱུར་བ་བཏང་ནས་རང་བཙན་ལ་བཙུགས་དགོས་ཀྱི་ཡོད་པ་ཡིན་ནའི་བཙུགས་ཡ་ལ་ཁྱེད་རང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། འཆར་གཞི་དགོས་ཀྱི་ཡོད་རེད། འཆར་གཞི་དེ་ཡང་དག་པ་ཅིག་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད་མ་གཏོགས་འཆར་གཞི་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། ད་ལྟ་ཁྱེད་རང་ཚོ་ལ་འཆར་གཞི་ཡོད་མ་རེད། འདི་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁ་རྒྱག་པ་བཤད་ནས། ང་ཚོ་གྲོས་ཚོགས་ཀྱི་འཐུས་མི་ལ་བདག་དབང་ཡོད་རེད། ཁྱེད་རང་ཚོ་ལ་བདག་དབང་དང་ཐོབ་ཐང་དང་ཐོབ་ཐང་ཚང་རྐྱང་རྐྱང་ཡོད་འགྲིག་གི་ཡོད་མ་རེད་ད། རྣམ་དཔྱོད་དགོས་ཀྱི་ཡོད་རེད། རྣམ་དཔྱོད་ཅིག་མེད་པ་ལ་རྐུབ་བཀྱག་སྒང་ལ་བསྡད་ནས་རྐུབ་བཀྱག་གི་རྐང་པ་བཅག་གི་ཡིན་ལབ་ན་ལྐུགས་པ་ཁྱོད་རང་མེད་ན་སུ་རེད་ལབ་དེ་སྐད་ཆ་ད་ག་རང་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་བསྡད་པའི་རིང་ལ་ཁྱེད་རང་ཚོ་གི་རྣམ་རྒྱལ་སྒྲོལ་དཀར་དང་རྣམ་རྒྱལ་སྒྲོལ་དཀར་སྲིང་མོ་དེ་སྲིང་མོ་ལབ་ནས་ཞེ་པོ་ཅིག་ལབ་སོང་། ཁྱེད་རང་ཚོ་འཇིགས་མེད་ཨོ་རྒྱན་དང་། འདི་གའོ་ཧྥིན་ཏེ་དང་གུ་རུ་རྒྱན་དང་མང་པོ་ཅིག་ལབ་སོང་། ད་ལྟ་བར་དུ་ཁྱེད་རང་ཚོ་གི་དེ་པད་མ་འབྱུང་གནས་ནས་བྱས་ནས་བཅའ་ཁྲིམས་ཀྱི་གུ་གལ་ཡིན་ན་ཅིག་རེད་ལབ་སོང་། དེ་འདྲས་ལབ་ནས་ཁྱེད་རང་ཚོ་གི་ཞེ་པོ་ཅིག་ལབ་སོང་། དེ་མཐའ་མ་མཐའ་གཞུག་ལ་ད་ག་རང་བཅའ་ཁྲིམས་ལ་གུས་བརྩི་བྱས་ནས་རྐུབ་བཀྱག་སྒང་ལ་བསྡད་བསྡད་ས་གི་སྒྲིག་འཛུགས་དེ་རང་བཙན་ལ་གྱུར་པ་ཡིན་ན་ཁྱེད་རང་ཚོ་གང་ག་པེག་ཨབ་བྱས་ནས་ནང་ལོག་འགྲོ་གི་རེད་ལབ་ཡ་རེད། ག་ལ་སྒྲིག་འཛུགས་རེ་ཡོང་གི་མ་རེད་ལབ་ཡ་ཅོ། དེ་ཁྱེད་ཚོ་ཧ་གོ་མི་འདུག་ཨ། ག་ཚོད་ངས་བཤད་ཚར་ཟིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད་དེ། ཁྱེད་རང་ཚོ་གི་འཇམ་དབྱངས་ནོར་བུ་མཁས་དབང་འཇམ་དབྱངས་ནོར་བུ་གིས་ལབ་ཀྱི་འདུག་ཨ། ང་ཚོ་གི་སྒྲིག་འཛུགས་དེ་NGO་དེ་གཅིག་པ་རེད། དེ་ཨ་མེ་རི་ཀ་གི་སྒྲིག་འཛུགས་དེ་ཁོང་ཚ་ག་ས་གཞུང་རེད་ད་ནི། དེ་NGO་རེད། ཆེན་པོ་གཅིག་རེད། NGO་ཆེན་པོ་གཅིག་ཧ་གོ་ས། འོ་དེ་འདྲ་རེད་ལབ་དུས་ག་ལ་ཨ་ནི་ལན་རྒྱག་མཁན་མི་འདུག་ཨ། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཅིག་ཅིག་ཏོག་ཙམ་ཤེས་ཀྱི་ཡོད་བསམ་ར་ང་རྒྱལ་སྤུངས་ནས་གང་བྱུང་མང་བྱུང་བཤད་བསྡད་ཅག་མཐའ་མ་མཐའ་གཞུག་ལ་ང་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་དེ་ཨ་རི་སླེབས་པ་ཡིན་ན་རེད། རྒྱལ་ཁབ་ག་བ་དང་ག་བ་འགྲོ་བ་ཡིན་ན་རེད། ང་རང་ཚོ་སྲིད་སྐྱོང་གི་རྣམ་པ་ལ་ངོས་འཛིན་ནས་ཕེབས་བསུ་ཞུས་ནས་དགའ་བསུ་བྱས་ནས་ལས་ཀ་བྱུང་དང་བྱུང་བསྡད་པ་རེད་འདུག་བ། ད་ལྟ་བར་དུ་འདས་པའི་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་དངོས་གནས་ལོ་ལྔ་དེའི་ནང་ལོགས་ལ་ལས་ཀ་ག་ཚོད་བྱས་སོང་ཨ། འཛམ་བུ་གླིང་གི་སྡིངས་ཆ་དང་མཉམ་དུ་ལས་ཀ་ག་ཚོད་ལས་སོང་བོད་རྩ་དོན་སྒང་ལ། ལས་སོང་ཡག་པོ་བྱུང་སོང་ལབ་ཀྱི་ལབ་ཀྱི་ལ་བྱུང་མ་སོང་འགྲིག་མ་སོང་ལབ་མཁན་གང་ག་ཁྱོད་རང་ཚོ་རེད་བ། ངན་པ་ལབ་སོང་ངན་པ་ལབ་སྟེ། ཁྱོད་རང་ཚོ་རེད་བ། ཆུ་བཞི་སྒང་དྲུག་རང་བཙན་ཁ་སྒེར་པ། ཁྱོད་རང་ཚོ་འགྲན་བསྡུར་བྱེད་མ་ཚར་བ་དེ་ཁྱོད་རང་ཚོ་འགྲིག་མ་སོང་རྐྱང་རྐྱང་ལབ་བསྡད་རོགས། སྲིད་སྐྱོང་སྤེན་པ་ཚེ་རིང་གིས་བྱེད་ཀྱི་བྱེད་ཀྱི་ལ་བྱས་མ་སོང་ལབ་ནས་འགྲོ་བསྡད་མཁན་དེ་ཚོ་རེད་བ། རྒྱ་མི་གི་དོགས་པ་ཅིག་ཟ་དགོས་ཡ་ཅིག་འདུག་ན་ཁྱོད་རང་ཚོ་ཆགས་དགོས་རེད་མ་གཏོགས། ཧ་གོ་སོང་ཨ། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་སྒྲོན། རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་སློབ་དེ་ཚོ་འགྲེམས་སྤེལ་བྱེད། དངོས་གནས་ཁྱབ་བསྒྲགས་བྱེད་མཁན་དེ་ཚོ་ང་ཚོ་རྒྱ་མི་གི་སོ་པ་ཆགས་དགོས་ཡ་ཆགས་དགོས་ཡོད་མ་རེད་ད། ཧ་གོ་སོང་། རྒྱ་མི་གི་སོ་པ་ཁྱོད་རང་ཚོ་ཆགས་དགོས་གོ། ང་ཚོ་སྒྲིག་འཛུགས་ཀྱི་ལས་ཀ་ཡག་པོ་ལས་ཀྱི་ལས་ཀྱི་ལ་ལས་མ་སོང་འགྲིག་མ་སོང་། དེ་དོགས་པ་འདུག་ལབ་ཡ་རོ། དོགས་གཞི་འདུག་ལབ་ཡ་རོ། ཁྱོད་ཚོ་དོགས་པ་གི་ཤི་འགྲོ་མཁན་མི་དེ་ཚོ་ཁྱེད་རང་ཚོ་དངོས་གནས་རྒྱ་མི་གི་ན་ཚ་ལས་སླ་པོ་དཔེ་ཟིན་གྱི་འདུག་ཨ། ཁྱོད་ཚོ་ལ། ང་ཚོ་ལ་ད་དོགས་པ་ཅི་ཡང་མི་འདུག་ད། ད་རེས་ངས་ཁྱོད་རང་ཚོ་ལ་རེ་རེ་གཉིས་གཉིས་ལ་དེ་ནས་མ་གདོང་པ་སྟོན་ནས་མཛུ་གུ་ནག་པོ་མཛུ་གུ་བཙུགས་ནས་འདུག་རེ་ངས་ཚོ་བཤད་པ་ཡིན་པ་ཡིན་ནས། སྐད་ཆ་དེ་བཤད་ཚར་ནས་བི་ཌི་ཡོ་དེ་ཨོཕ་བྱས་ཚར་བའི་རྗེས་ལ་ང་ཁྱོད་རང་ཚོ་ལ་སྙིང་ནད་རྩ་བ་ཉིད་ནས་མེད་ད། ངས་ཀྱི་ཚིག་རྩུབ་པོ་ཡིན་གྱི་རེད་དེ། ངས་ཀྱི་སྐད་ཆ་ནང་ལོགས་ནས་ཁྱེད་རང་གཏམ་ལ་གཏམ་ལན་ལ་སྤྲད་དགོས་ཀྱི་ཡོད་ཡིན་ཙང་། ཁྱེད་རང་ཚོ་གི་གཏམ་སྐོར་དེ་འདྲས་ཡོད་ཡིན་ཙང་གཏམ་ལན་དེ་དེ་འདྲས་རོགས་ཀྱི་གོ་གོ་ཡོད་རེད་མ་གཏོགས། གཞན་ང་ཁྱེད་རང་ཚོ་ལ་སྙིང་ན་དགོས་ཡ་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། ཁྱེད་རང་ཚོ་རང་བཙན་ཁྱེར་ན་གྱིས། དབུ་མ་ཁྱེར་ན་གྱིས། ཡིན་ན་ང་རང་དགོས་ཡ་དེ་ང་རང་དབུ་མ་ཡ་ད་ཅི་ཧ་གོ་གི་ཡོད། དབུ་མ་མགོ་ཚོས་ཀྱི་ཡོད། དབུ་མ་རང་ཡིན་ལབ་དེ་དེ་ཡིན། ཧ་གོ་སོང་ཨ། ད་མི་མང་གིས་རང་བཙན་དགོས་ཀྱི་འདུག་ལབ་པ་ཡིན་ན་དེ་ཡང་མི་མང་རག་ལས་ཀྱི་རེད་བ། དེ་བྱས་ནི་དམངས་གཙོ་གནང་བ་རེད་ལབ་དེ་རྒྱུ་མཚན་དེར་ཐུག་གི་ཡོད་རེད། དམངས་གཙོ་ལབ་དེ་མགོ་ཚོས་ཨ། མི་མང་ལབ་དེ་འདི་ལབ་ཡོད་རེད་ངས། ཨེ་ནི་མ་རེད་ད། རང་བཙན་དར་གྱི་འདུག་ད་རང་བཙན་ལ་རྒྱུག་འགྲོ་གི་ལབ་ཡ་ཅག་དབུ་མ་དར་གྱི་འདུག་ད་དབུ་མ་ལ་རྒྱུག་འགྲོ་གི་ལབ་ཡ་འདི་འདྲ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་ཡོད་རེད། དམངས་གཙོ་ཡང་དག་པ་གནང་ཡོད་རེད། འདི་ཁྱེད་རང་ཚོ་ཧ་གོ་དགོས་རེད། ཧ་གོ་སོང་ད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་སོང་ལབ་ནས་དམངས་གཙོ་འགོ་ཚུགས་ནས་ཨ་ནི་ཁྱེད་ཚོ་གང་ག་རང་བཙན་བྱེད་ཀྱི་ཡིན་ལབ་ན་བྱེད། རང་བཙན་ལབ་ན་ཆ་ཤས་ནི་མི་འདུག་ཨ། ཐབས་ཤེས་ནི་མི་འདུག་ད་ལྟ་བར་དུ་ལམ་ཁ་གཅིག་སྟོན་རྒྱུ་དེ་ནི་ཁ་ཚིག་ངེད་ཅག་དཔའ་བོ་བློ་དགའ་རང་བཙན་གྱིས་བཏོན་ཡོད་རེད། དེ་གི་ལམ་ཁ་འགྲོ་གི་ཡིན་པས་ཤོག་ཡ་ལབ་ཀྱི་འདུག་འགྲོ་གི་ཡིན་ན་ཁྱེད་རང་ཚོ་རྒྱུགས་ལབ་ཡ་དེ། ཁྱོད་ཚོར་དགོས་ཡ་ཡིན་ན་ད་ག་ཡིན་ན་ད་ག་རང་བྱེད་ལབ་ཡ་ཅོ། བྱེད་མ་གཏོགས་ང་ནི་མེད། དབུ་མ་འགོ་ཚུགས་ཀྱི་ཡོད། དབུ་མ་རང་ལ་བརྟན་པོ་བྱས་ནས་བསྡད་ཡ་ཡིན་ལབ་ནས་ལྟ་བ་ལངས་ཕྱོགས་ལབ་དེ་དེ་ལབ་དགོས་རེད། ཧ་གོ་སོང་ཨ། དེ་མི་གཅིག་དགའ་མ་སོང་ན་དགའ་མ་སོང་ཕོ་ཁྱོ་ག་དོན་དག་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་གདོང་པ་དགའ་གི་མི་འདུག་གདོང་པ་དགའ་གི་མི་འདུག་ཁོ་སྤྱོད་ལམ་དགའ་གི་མི་འདུག་ཁོ་སྤྱོད་ལམ་དགའ་གི་མི་འདུག་ཁོ་ལ་ཕྲག་དོག་ལངས་གི་འདུག་ཕྲག་དོག་ལངས་གི་འདུག་ལབ་ནས་ལབ་ད། ཨ་ནི་ཕོ་ཁྱོ་ག་ཡིན་ལབ་ར། དེ་མེད་དོ་མེད། ཁོ་ལ་སྒེར་གྱི་སྒང་ནས་མ་དགའ་ནས་ཨ་ནི་སྲིད་སྐྱོང་གི་གོ་གནས་སྒང་ནས་དམའ་རྒྱག་པ་ཡིན་ན། རྒྱ་ལ་དགོས་ཡ་དེ་ཁྱེད་རང་ཚོ་རེད་འདུག་རྒྱ་སྐྱེད་ཁྱེད་རང་ཚོ་རེད་འདུག་རྒྱ་མི་ནི་ཁྱེད་རང་ཚོ་གི་ཁྲིད་ཡོང་གི་འདུག་ལབ་པའི་རྒྱུ་མཚན་དེ་ཐུག་གོ། ཧ་གོ་སོང་ཨ། ཡོད་རེད་ཟེར་ན་དེ་ནང་ཤོད་ཀྱི་དེ་ཡིན། དེ་བྱེད་དུས་གོང་དུ་ཞུས་པ་ནང་བཞིན་གང་ཐུབ་ཐུབ་ཞག་མ་དྲུག་གོ་མ་ལན་ཐོག་ཡག་གི་ང་ཚོས་ཤུགས་ཆེ་ཚང་བཅས་ལ་འབད་བརྩོན་བྱེད་ཀྱི་ཡིན་ཞུ་འདུག་ཅེས། གད་མོ་ཤོར་གྱི་འདུག་ཐོག་མ་དེ་ལ་སྐུ་ངོ་གིས་ད་ལྟ་གྲུབ་པ་ལོ་རྒྱུས་ཟེར་ནས་གྲོང་ཁྱེར་ལྷ་སང་བཟོ་མེད་ཅིག་ཏུ་འཇིག་རྐྱེན་ཆ་ཚང་མི་འདུག་ཏུ་ཁ་སི་ཏི་སི་ཞེས་བཤད་ནས་གསལ་པོ་ཞིག་ཅིག་བཀའ་སློབ་ལ་ཞུ་འདུག་ང་ཚོའི་ཁྱེད་ཚོ་གནང་དུ་ད་ལྟ་ཡང་ཁ་གསལ་པོ་ཞིག་གསུངས་འདུག་དེ་བཞིན་སྐུ་ངོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་། སྐྱག་པའི་རྐུབ་བཀྱག་ལབ་དེ་ད་ག་རང་རེད། ཧ་གོ་སོང་། ཨེ་འདྲ་འདྲ་བོ་ཚོགས་འདུ་ཅིག་ཚུགས་ཀྱི་རེད། མི་མང་པོ་ཅིག་སྐོང་གི་རེད། དེ་ཚོ་རང་ཙམ་ནས་ཞལ་འདེབས་བསྡུ་གི་རེད། དེ་ཚོ་རང་གི་འགྲམ་ལ་སྐྱག་པ་གི་ཕར་རྐུབ་བཀྱག་ཅིག་བྱེད། ཕ་གི་ནས་ཚུར་བཀྱག་ཅིག་བྱེད། ད་ག་རང་རེད། ཨ་ནི་འདི་འདྲ་བཞིན་དུས་ཚོད་འཁྱོལ་གི་རེད། Sorry for my language. དེ་ད་ལྟ་ང་ཚོ་རང་བཙན་ད་ཚོད་བྱེད་ཡག་བདེ་འཇགས་ཡིན་གྱི་དེ་བྱེད་ག་ཟེར་ད། ངོ་མ་ཡིན་ད་དབུ་མའི་ལམ་ཞིག་དང་འབྲེལ་བ་ཁ་ཤས་ཤིག་ཡོད་དེ་ཚོ་མ་གཏོགས་དངོས་སུ་ཡང་ད་ལྟ་སྐུ་ངོ་གི་བཀའ་ནང་སོང་ན་མ་སོང་ང་རང་བཙན་ཚོགས་ཆེན་མང་པོ་ལ་འགྲོ་མྱོང་ཡོད། རྡ་རམ་ས་ལ་ཐེངས་མ་གཉིས་འགྲོ་མྱོང་། ནིའུ་ཡོག་ལ་འགྲོ་མྱོང་། ཁེ་ན་ཌ་དམིགས་བསལ་འགྲོ་མ་ཐུབ། ད་ང་ཚོ་ས་གནས་སོ་སོ་ཞག་ཞག་བྱས་བྱས་ནས་རང་བཙན་ཚོགས་ཆེན་ཐེངས་མ་བརྒྱད་ཡིན་ས་ཐེངས་མ་བརྒྱད་ང་བཅར་མྱོང་། དེ་བཞིན་ད་ལྟ་དེ་ཁོང་པ་ཏི་ཏྲ་སོ་ལ་ཅིག་ཁྱེད་ཀྱིས་ད་དབུ་མའི་ལམ་རང་བཙན་དེ་ཁུངས་འཁྱོལ་ཡག་ཡོད་མ་རེད། ག་རེ་ཟེར་ན། ཐུག་ཡག་གི་ལྟོ་སྐྱེས་རྒྱག་དགོས་རེད། ཞེས་བཞིན། དེ་འདྲ་ཟེར་ལབ་འདུག་ཟེར་གྱི་མང་པོ་ཅིག་འདུག་དེ་ང་རང་སྒེར་དུ་དེ་ལས་བརྗེ་ཡག་གི་ག་རེ་ཟེར། ཞེ་སྡུག་གལ་ཆེ་བ་ཡིན། ཡིན་ན་ཡང་ཞེ་ཅི་དང་དེ་ལྷག་བསམ་ཟེར་རེད། ད་ངོ་མི་འདུག་བ་དོ་ལ་ད་ཅིག་འགྲོ་མྱོང་། ཁོང་ག་རེ་གསུངས་འདུག་ཟེར་ན། དབུ་མའི་ལམ་དེ། མང་མོས་དང་སྤྱི་མོས་གང་ཡང་མེད་པའི་སྲིད་ཇུས་ཅིག་རེད་ད། མང་མོས་ག་རེ་མེད་པ་རེད་ཟེར་ན། བོད་མི་ཚང་མ་བསྡོམས་ན་བོད་མི་ས་ཡ་དྲུག་ཡོད་རེད། ས་ཡ་དྲུག་ནང་ནས་བཙན་བྱོལ་དུ་སླེབས་བསྡད་པ་དེ། ལོ་གཅིག་ཏུ་ཤ་ཁ་མ་གཏོགས་ཡོད་མ་རེད། དེ་བྱས་ཏེ་བརྒྱ་ཆ་5་མ་གཏོགས་ཟིན་ཡོད་མ་རེད། བརྒྱ་ཆ་100་ནང་བརྒྱ་ཆ་5་མ་གཏོགས་ཟིན་ཡོད་མ་རེད། དབུ་མའི་ལམ་དང་རང་བཙན་དང་རང་ཐག་རང་གཅོད་བདེན་དོན་སོགས་བཞི་འོས་བླུག་གི་གནས་སྐབས་སུ། འབུམ་གཅིག་ཏུ་ཕྱེད་ཀ་ནང་ནས་ཕྱེད་ཀྱི་ཕྱེད་ཀ་དེ་མ་གཏོགས་འོས་བླུག་ཐུབ་ཡོད་མ་རེད། ད་དེ་ཞིག་བརྒྱ་ཆ་གཏོགས་ན་བརྒྱ་ཆ་100་ནང་ནས་བརྒྱ་ཆ་30་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དབུ་མའི་ལམ་ཟེར་མཁན་དེ་བོད་མི་མང་གི་མང་མོས་དང་སྤྱི་མོས་གང་། ལར་རྒན། ཁྱེད་རང་འདྲ་པོ་ཞིག་ཡིན་པ་ཡིན་ན་རོ། ཁྱེད་རང་གིས་བཤད་སྙིང་བྲོ་གི་འདུག་ན་བཤད། ལྷ་བཟང་ཚེ་རིང་གིས་སྔོན་མ་ཨ་འདྲས་བཤད་པ་རེད་ལབ་དུས་ལྷ་བཟང་ཚེ་རིང་གསོན་པོ་ཡོད་པའི་སྐབས་ལ་ཁོ་ཁ་གྲག་ཐུབ་དུས་སྐབས་ལ་ཁྱེད་རང་གིས་བཤད་ཡོད་ན་ཨ་ནི་ཏག་ཏག་ཡོད་རེད། ད་རིང་མི་ལ་རྒྱག་ཚར་བ་རེད། མི་འགྲོ་ཚར་བ་རེད། ཁྱེད་རང་གིས་སྔོན་མ་ག་རེ་བྱས་ཀྱི་ཡོད་ན་རེད་མེད་ན་རེད། ངས་ཀྱིས་ད་ཅི་ལབ་ཡིན། ང་ཚོ་ང་ལོ་20་གི་སྔོན་ལ་རང་བཙན་ལབ་ཡ་དེ་དང་ད་རིང་གི་ཉིན་མོ་གི་རང་བཙན་དེ་གཅིག་པ་རེད་མི་འདུག་ལབ་དུས་སྒང་ལ་ཨ་ནི་ལྷ་བཟང་ཚེ་རིང་འདྲ་བོ་ཅིག་ཡིན་ན་ལོ་70་དོན་གྲངས་ཅིག་ལ་གྲོངས་རོགས། དེ་ཡིན་དུས་སྒང་ལ་ལྷ་བཟང་ཚེ་རིང་མེད་པའི་གི་ཉིན་མོ་དེ་ལ་ད་རིང་ཁྱེད་རང་གིས་སྐད་ཆ་དེ་འདྲ་ཞིག་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅིག་རོ། གཉིས་པ་དེ་ཁྱེད་རང་གིས་ད་ག་ས་དབུ་མའི་ལམ་ཁྱེད་རང་གིས་ལབ་ཡ་དེ་ད་ལྟ་བར་དུ་རང་བཙན་ཚོགས་ཆུང་མང་པོ་ཅིག་ནང་ལ་ཁྱེད་རང་འགྲོ་བ་ཡིན་ལབ་པ་རེད། ཨ་ནི་ད་དབུ་མའི་ལམ་དེ་སླེབས་ནས་གསུངས་པ་ལབ་ནས་ལབ་ཀྱི་ཡོད་རེད། ད་ཨེ་འདྲས་ལབ་དུས་སྒང་ལ་ཁྱེད་རང་གིས་རང་བཙན་ཚོགས་ཆུང་ལབ་ཡ་དེ་ད་དང་པོ་ད་རིང་གི་ཉིན་མོ་ལ་ང་ཚོ་གོ་ཡ་མི་འདུག་ཨ། རང་བཙན་ཚོགས་ཆུང་ང་རང་བཙན་ཚོགས་ཆུང་ག་དུས་གོ་མྱོང་ལབ་དུས་སྒང་ལ་ཤི་ལོང་ལ་སྔོན་མ་མི་དེ་དུས་སྒང་ལ་གཞིས་ཆགས་ཁག་གི་མི་དེ་འདྲས་སླེབས་ཡོད་མ་རེད། མི་ཉུང་ཉུང་ཞེ་པོ་ཡོད་དུས་སྒང་ལ་རང་བཙན་ཚོགས་ཆུང་བུད་མེད་ཚོགས་པ་གཞོན་ནུ་ཚོགས་པ་འདི་གསུམ་མ་གཏོགས་གོ་མྱོང་མེད། ཧ་གོ་སོང་། དེ་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་པེ་ཤ་དེ་ཚོ་གང་ག་དེ་དུས་རང་བཙན་ཚོགས་ཆུང་གིས་བསྡུ་གོ། དེ་དུས་སྐབས་ཀྱི་སྐད་ཆ་རེད། ད་རིང་གི་ཉིན་མོ་ལ་རང་བཙན་ཚོགས་ཆུང་ལ་ནི་གོ་ཡ་ཡོད་མ་རེད། ད་རིང་ཁ་སང་ག་བ་ག་ས་ལ་སྤྱི་ཁང་ལ་ནི་གོ་ཡ་འདུག་མ་གཏོགས་རང་བཙན་ཚོགས་ཆུང་ལ་ནི་གོ་ཡ་མི་འདུག་བ། དེ་ལ་དེ་ག་ལ་ཁྱེད་རང་སྐད་ཆ་དེ་ཧ་རྙིང་པ་རེད། དེ་ཡིན་དུས་གང་ལ་ཡག་སྡུག་ངོ་ཤེས། རྙིང་པ་དང་གསར་པ་ངོ་ཤེས། ད་ལྟ་དང་ད་ལྟ་ཏོག་ཙམ་རྗེས་ཀྱི་སྒང་ལ་གནས་སྟངས་འགྱུར་བ་ཐེབས་ཀྱི་ཡོད་རེད། ད་ཁྱེད་རང་གིས་ལོ་མང་པོ་ཅིག་གི་སྔོན་ནས་ད་ད་ལྟ་བར་འདི་འདྲ་ཞིག་ནས་འགྱུར་བ་ཐོན་ནས་ཡོང་ནས་སྐད་ཆ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡང་དེ་ཡོང་སྟངས་དེ་འདི་འདྲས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 ་སླེབས་ད་ལ་ནི་སྐད་ཆ་ཅིག་བཤད་ཡོད་ན་ཡང་དེ་གོ་རྒྱུ་ཅིག་ཡོད་རེད་བ། དེ་འདྲས་མེད་པ་ལ་སྐད་ཆ་འདི་འདྲས་འདྲ་བོ་ཅིག་བཤད་ནས་བརྒྱ་ཆ་100་ནས་ཧ་ལམ་མ་སོང་ན་ཨ་ནི་བརྒྱ་ཆ་100་ནས་བརྒྱ་ཆ་མང་བ་དེ་བོད་ནང་ལོགས་ལ་བྱས། བརྒྱ་ཆ་ཉུང་བ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ཨ་ནི་ག་རེ་བོད་དེ་བཙོང་ཡིན་པའི་སྐད་ཆ་རེད་བས། ག་རེ་སྐད་ཆ་བཤད་དགོས་ཡོད་རེད། དེ་བྱས་ནས་ལབ་ཀྱི་ཡོད། ང་རང་ཚོ་གི་ངོས་ནས་སྤྱི་ཚོགས་ནང་ལོགས་ལ་མི་རིགས་རྒན་པ་ཡིན་ན་རེད། བྱ་བྱེད་གཏོང་མཁན་ཅིག་ཡིན་པ་ཡིན་ན་རེད། སྐད་ཆ་ག་རེ་ཅིག་བཤད་པ་ཡིན་ན་དངོས་གནས་བསམ་བློ་རྒྱ་ཆེ་ས་ནས་བཤད་དགོས་ཀྱི་འདུག་མ་གཏོགས། ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་ཡང་ག་ཅན་ཅིག་ཁ་ཤས་ཀྱིས་ག་ཅན་ཅིག་ཡིན་མདོག་མདོག་ཁ་ཤས་མཁས་དབང་ཡིན་མདོག་མདོག་ཁ་ཤས་ཡང་མི་ལོ་ཡི་ཉམས་མྱོང་བསགས་རྒྱུ་ཅིག་ཡིན་མདོག་མདོག་ཁ་ཤས་ཡང་ག་ལབ་དགོས་རེད། བླ་མ་གྲྭ་པ་ཡིན་མདོག་མདོག་བྱས་ནས་ཁར་ཚོད་མེད་ནས་ག་ཅི་མ་འཇུ་ཅིག་བཤད་བཞག་དུས་གང་ལ་སྤྱི་ཚོགས་ནང་གོ་བ་ལོག་པ་དེ་ནས་རང་གོ་ཡོང་གི་འདུག་ལབ་དགོས་ཡ་རྒྱུ་མཚན་འོ་དེ་ཐུག་གོ་ད། ཚིག་གཅིག་གཅིག་རེད་ཟེར་ནས། དཔའ་བོ་ལྷ་བཟང་ཚེ་རིང་ལགས་བཀའ་གསུངས་སོང་། དེ་སྔོན་མ་ནས་དེ་ང་རང་ཚོ་ཀྲོང་ཀྲོང་ནས་རང་བཙན་ཐོབ་ད་ཚོགས་ཆེན་དེ་ཚོ་ངས་ཤེས་ཡིན་ཏེ་ཡོང་ཐུབ་ཡོང་གཏོང་བྱེད་མཁན་ལ་ཕལ་ཆེར་སུ་བྱུང་མ་སོང་། ད་དེ་དེ་མང་པོ་ཡིན་ས་རེད། ད་ལབ་དུས་གང་ལ་ཁོ་རང་གིས་ཐ་མ་ད་ཤུ་ལ་ཁ་སང་སྔོན་མ་ཀྲོ་རོན་ཀྲོ་ལ་རང་བཙན་ཚོགས་ཆུང་གི་སྒང་ལ་ཁོས་ཀྱིས་ཀོན་ཕོམ་བྱེད་ག་འགྲོ་དུས་གང་ལ་ཀོན་ཕོམ་བྱུང་མེད་པའི་སྐད་ཆ་དེ་ཁོ་རང་བཤད་ཡ་འདུག་བ། ཀོན་ཕོམ་མ་བྱུང་གི་མ་བྱུང་གི་དེ་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་བླངས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་དང་རྡོག་རྩ་གཅིག་སྒྲིལ་སླེབས་ས་རེད་པས། དྲི་བ་ཡིན། དེ་བཞིན་ང་རང་བསམ་ཚུལ་བཤད་པ་ཡིན་ན། ཁ་གཏད་ག་ཚོད་ཆེན་པོ་ཡིན་ན་ཡང་། དེ་ནི་རྒྱལ་ཁ་མི་ཐོབ་ཀྱི་ངེས་པ་ཡོད་མ་རེད་ད། ད་དཔེ་ཆ་བཞག་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ལོ་མང་པོ་ཞེ་དྲག་འགྲོ་མ་རེད། མཉམ་འབྲེལ་རྒྱལ་ཚོགས་དང་པོ་བཙུགས་དུས་རྒྱལ་ཁབ་ཁ་སང་དེ་ལོ་ག་ས་རྒྱལ་ཁབ་ཁ་སང་60་ལས་ཀ་གི་ཅུང་ཟད་ཡོད་མ་རེད། དེང་སང་རྒྱལ་ཁབ་200་ཁ་འགྲོ་འདུག་བ། འོ་དེ་ས་སོང་ན་དེ། མཉམ་འབྲེལ་རྒྱལ་ཚོགས་སྲིད་པ་ཞེས་པ་ལ་ཀུན་ད་ལྟ་དཀའ་ངལ་སོང་བ། ཆ་རྐྱེན་སྐད་ཅིག་ཚོང་ཞིག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཚུད་ཡོད་མ་གཏོགས་མི་གཞན་གྱི་འོག་ཡོད་བསྡད་མཁན་དེ་མཉམ་འབྲེལ་རྒྱལ་ཚོགས་འཛུལ་ས་ཟིན་ན་ཁོ་རང་ཡོད་མ་རེད་ད། དེ་ནི་དེའི་བར་མཉམ་འབྲེལ་རྒྱལ་ཚོགས་ནས་ལོ་200་ཡིན་ས་ཞིག་ལོ་200་ནང་རྒྱལ་ཁབ་100་ལྷག་ཙམ་གྱི་རང་བཙན་ཐོབ་ས་མ་རེད་ད། ཁ་གཏད་ཆེན་པོ་ཡིན་ན་རང་བཙན་མ་ཐོབ་པའི་ངེས་པ་ག་ཡོད། ང་རང་ཚོ་མི་ཆགས་པའི་སྐད་ཆ་ཡོད་བ། རྒྱ་ནག་དང་ཨུ་རུ་སུ་གཉིས་ཐུག་ན་ཨུ་རུ་སུ་དེ་ནུས་པ་མང་པོ་ཡོད། ས་ཁྱོན་ཆེ་རེད། ཨུ་རུ་སུ་ཆུ་འདྲ་པོ་ཅིག་དཔེ་བརྗོད་ན་གཅིག་ཨ་མ་ཡིན་ན་རྒྱ་ནག་དེ་གཅིག་ཆོག་ཡིན་ཟེར་ནས་རྒྱ་ནག་ཁོ་རང་ཚོ་ས་མཚམས་ཡོད་རེད། ད་ཅིག་རྒྱ་ནག་ཟེར་བ་རེད་ད། ང་རང་ཚོ་མིག་གིས་མཐོང་ས་མིག་གིས་འདི་ལ། ཨུ་རུ་སུ་ཚོའི་ནང་ཡོད་པའི་མི་རིགས་18་ཡིན་ན་13་ཡིན་ན་དེ་རྒྱལ་ཁབ་18 13་གྱི་ཐོབ་ཐང་དེ་རག་སོང་བ། རང་བཙན་དེ་རག་སོང་བ། འོ་དེ་བྱས་ཏེ་ཁ་གཏད་ཆེན་པོ་དེ་ཟེར་ནས་ང་རང་ཚོ་སྤང་ཁུར་དགོས་ཡ་ཡོད་མ་རེད། ཞེས་བཤད་ནས་ད། དང་པོ་དེ་ལྷ་བཟང་ཚེ་རིང་གི་བཀའ་དེ་པ། དེ་བྱས་གཉིས་པ་དེ་ང་རང་གི་བསམ་ཚུལ་བཤད། ད་གསུམ་པ་དེ་ལ། དབུ་མའི་ལམ་སྐོར་ལ་ཡིན། བཀའ་གཅིག་གི་ཟེར་ན་དབུ་མའི་ལམ་སྲོལ་འབྱེད་པ་པོ་དེ་གོང་ས་མཆོག Before that. ད་ཁོ་རང་གི་ལབ་པ་ཡིན་ན་ཨུ་རུ་སུ་གི་སྒང་ལ། ཨུ་རུ་སུ་ནང་ལོགས་ལ་ག་ལབ་དགོས་རེད། ད་སྔོན་མ། རྒྱལ་ཁབ་ཆེན་པོ་རེད་དེ། སྔོན་མ་ངས་དེའི་སྒང་ལ་བཤད་ཚར་ཡིན། སྔོན་མ་USSR་རེད། ཕྱིས་སུ་ཨ་ནི་ཁོ་རང་ཚོས་ཀྱི་ག་རེ་ཡ་དེ། ཡོ་རོབ་ཀྱི་ཡུ་ནི་ཡན་ཁག་ཁག་འདྲ་བོ་ཅིག་བཟོས་བྱས་ནས་ཨ་ནི་ཡོ་རོབ་ཀྱི་ལུང་པ་ཆུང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 ་དེ་ཚོ་གང་ག་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་ནས་ཨ་ནི། ར་ཤི་ཡ་དེ་ཨ་འདྲས་ལོགས་ཀ་ཆགས་པ་རེད་བ། ཨ་ནི་དེ་འདྲ་ཡིན་དུས་ག་ལ། ད་རིང་གི་ཉིན་མོ་ལ་ང་ཚོ་ཡིན་ནའི་རང་བཙན་རྩོད་པ་ལ་ཨ་ལི་དང་སོ་སོ་རྒྱལ་ཁབ་ནང་ལོགས་དགོས་རེད། སོ་སོ་གི་བསྡད་ས་སྒང་ལ་བསྡད་ཡིན་ནའི་ཨ་ནི་རྩོད་པ་ཡིན་ན་ལན་པོ་ཡོད་རེད་བ། ཕྱི་ལོགས་ཀྱི་སྒང་ནས་ཁ་སྟོང་པ་གཅིག་པུ་བཤད་བསྡད་དེ་མུག་བ་དུར་ལབ་ན་འོ་དེ་རེད། མ་གཏོགས། ག་ལབ་དགོས་རེད། སོ་སོ་གི་བསྡད་ས་ནང་ལོགས་ལ་ནི་བསྡད་ཡོད་མ་རེད། ཨ་ནི་མོ་གོ་སོ་སོ་དེ་ཕྱི་ལོགས་ལ་བསྡད། ཨ་ནི་དེ་ནི་མ་མེ་བཙའ་ལངས་ངེས་འདྲ་བོ་མེ། མི་བྱབ་ཆུང་གི་ལས་ཀ་འདྲ་བོ་མེ། དེ་ནི་མ་མེ་བཙའ་ལངས་ནས་བོད་ནང་ལོགས་ལ་ཡོད་མཁན། ང་རང་ཚོ་གི་ད་བརྒྱ་ཆ་མང་ང་དེ་བོད་ནང་ལོགས་ལ་ཡོད་ལབ་དགོས་རེད། དེ་ཚོ་གི་སྲོག་དེ་ཚོ་ཉེན་ཁ་ལ་བཅུག་གི་ཡོད་པ་ནང་བཞིན་མི་འདུག་བས། དེ་ཡིན་ཙང་ང་རང་ཚོ་གི་ཨ་ལི་དང་པོ། མི་ལ་དཔེ་བཞག་པ་དེ་ལ་དཔེ་བཞག་ས་དེ་ང་རང་ཚོ་གི་ནང་ལོགས་ལ་བཞག་ཚར་དུས་གང་ལ་ང་ཚོ་གི་མི་དེ་ཚབ་ལ་བཞག་ནས་ལྟ་དང་ག་འདྲའི་ཡོང་ས་རེད་ལབ་ནས། དེ་འདྲའི་མ་ལྟ་བ་བྱས་བད་ཁོ་རང་ཡག་པོ་མཐོང་ར་གཅིག་ཡག་པོ་འདུག་ལབ་ར་ཚང་མ་ཡང་ཨ་ཡག་པོ་འདུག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 ་རྒྱུག་གུ་རྒྱུག་གུ་ལབ་ཅོ། ཨ་གཅིག་སྡུག་པོ་འདུག་ལབ་ར་སྡུག་པོ་འདུག་སྡུག་པོ་འདུག་སྡུག་པོ་འདུག་ལབ་ཅོ། དེ་འདྲའི་གི་ཊེན་ཌིང་དར་བསྡད་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་སོ་སོ་གི་ཀླད་པ་བསྒྲིམས་ནས་སྐད་ཆ་བཤད་གི་ཡོད་རེད་པས་ལབ་དྲི་བ་འདི་རེད་ད། ཀླད་པ་བསྒྲིམས་ནས་དངོས་གནས་རང་བརྟག་དང་བརྟག་དཔྱད་བྱས་ད་ལབ་ནས། ད། ན་བཟའ་དམར་པོ་གྱོན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ལབ་ཀྱི་ཡོད་རེད། བརྟག་དཔྱད་བྱས་བརྟག་དཔྱད་བྱས་ལབ་ནས་སྐྱབས་མགོན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ག་ནང་བཞིན་ང་ཚོ་ལ་སློབ་བྱ་གནང་ཡོད་རེད་རོ། བརྟག་དཔྱད་སུས་བྱེད་ཀྱི་ཡོད་རེད། བརྟག་དཔྱད་ཅེས་བྱེད་ཀྱི་ཡོད་མ་རེད། ད་གཅིག་གིས་བཤད་ཀྱི་འདུག་ད་ཨ་ནི་འབུ་གྲོག་མ་ནང་བཞིན་གཅིག་གིས་རྗེས་ལ་གཅིག་གཅིག་གིས་རྗེས་ལ་གཅིག་གཅིག་གིས་རྗེས་ལ་གཅིག་ཨེ་འདྲ་ཞིག་འགྲོ་བསྡད་ཅོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་། ང་རང་ཚོ་སླེབས་སར་སླེབས་ཀྱི་ཡོད་མ་རེད། ཁ་མཐུན་གྱི་ཡོད་མ་རེད། སྐད་གཅིག་སྒྲ་གཅིག་གི་སྒྲ་ནང་བཞིན་གཅིག་ཆགས་ཐུབ་ཀྱི་ཡོད་མ་རེད། ཆེན་པོ་མཆོག་རེད། བཀའ་གཅིག་གིས་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་རེད། ད་དེ་ཚོ་མཁས་དབང་དེ་ཚོ་ཡིན་ལབ་པ་རེད། ད་དེ་ཞིག་གོ་ཚུགས་ཀྱི་ཡོད། ཆབ་སྲིད་གོ་རྟོགས་ཡོད་ལབ་མཁན་དེ་ཚོ་རེད། ད་གད་མོ་ལངས་ཡ་སྐད་ཆ་རེད། ཡིན་ནའི་འཛོམས་པ་དེ་འདུག་ག་རང་མ་རེད། ཁ་ཤས་ཀྱིས་དངོས་གནས་རང་ང་གོ་ཚུགས་ཀྱི་མེད་ད་ང་གོ་ཚུགས་ངེས་འགྲོ་གི་འདུག་ལབ་ནས་སླེབས་ཀྱི་ཡོད་རེད། སླེབས་དུས་སྒང་ལ་ཡོང་བ་ཙམ་ལ་ཁ་ཤས་ཀྱིས་ད་དེ་རིང་ཁ་སང་ཨེ་འདྲ་བྱེད་ཀྱི་འདུག་ཨོར་ག་ནའི་ཛི་དེ་ཚོ་གིས་ང་ཚོ་མི་དེ་ག་ཚོད་མང་པོ་སླེབས་ཡོད། ད་དེ་ཚོ་གང་ག་ང་ཚོའི་མི་ཡིན་ལབ་ཡ་རེད། དེ་ཆེ་དེ་ཚང་མ་མི་བདག་པོ་རྒྱག་ཡ་གོ། སྐད་འབོད་ཅིག་རྒྱག་ག་སླེབས་མི་འདུག་ལབ་ན་དབུ་མའི་ལམ་གྱི་ཕྱིན་ནས་སླེབས་མ་སོང་། སྐྱབས་མགོན་རིན་པོ་ཆེ་ཕྱིན་ནས་སླེབས་མ་སོང་། དགའ་ལྡན་ཕོ་བྲང་འགྲིག་མ་སོང་རྐྱང་རྐྱང་ལབ་ཡ་རེད། སླེབས་འདུག་ལབ་ན་འདི་གང་ག་ང་ཚོ་རང་བཙན་རྩོད་མཁན་ཡིན་ལབ་ཡ་རེད། འོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་བདག་པོ་རྒྱག་འགྲོ་གི་ཡོད་ཡིན་ཙང་། དམངས་གཙོ་རང་དམངས་གཙོ་ནང་ཡོད་རེད། མི་ཚང་མ་ལ་རང་དབང་སོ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 ་གི་རང་དབང་ཡོད་རེད་ལབ་ནི། རང་དབང་དེ་ལ་ལྡན་མ་ཤེས་ནི་དམངས་གཙོ་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་མ་ཤེས་ནི་འབུ་གྲོག་མ་ནང་བཞིན་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་འགྲོ་གི་ཡོད་ན། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ལམ་ཁ་ཡ་བཟོས་ཤག་ཨ་ནི་ཁྱེད་རང་ཚོ་འགྲོ་གི་ཡོད་ན་ནི་རང་བཙན་རྩོད་ན་ནི་ད་ག་མ་གཏོགས་འཆར་གཞི་མཐོང་གི་མི་འདུག་ད་ལྟ་བར་དུ་ད་ལྟ་བར་ལ་ཨ་ནི་ད་ག་རང་རེད་ལབ་དེ་རེད། ཁ་ཐུག་མེད་ད། ཁར་ཁ་ཐུག་གི་ཅན་ཡིན་ད་ངས་ཧ་གོ་སོང་ཨ། ཁར་ཁ་ཐུག་གི་ཅན་ཡིན། ད་དངོས་གནས། རང་བཙན་ལབ་ན་དེ་ལས་ལྷག་ཅིག་ཡོད་ན་སྟོན། སྟོན་མེད་ན་དབུ་མའི་ལམ་དེ་ག་འདྲས་ཅིག་རེད་འདུག་ལབ་ནས་འགོ་ཚུགས་ཐབས་བྱེད་ཀྱི་ཡིན་པས། དེ་བྱེད་ཀྱི་མེད་ན་ལྡོག་ཡོང་རེད་ད། དམངས་གཙོ་ཡིན་ལབ་ནས་ཁྱེད་རང་ཚོ་འོས་ག་བ་བླུག་ན་བླུག་དམངས་གཙོ་ཡིན་ལབ་ནས་ག་རེ་བཤད་ན་བཤད། དམངས་གཙོ་ཡིན་ལབ་ནས་བོད་ཀྱི་རྒྱལ་ཁབ་ཀྱི་རྩ་དོན་དེ་ག་རེ་ར་བ་ཅིག་བཟོ་གི་ཡིན་ནའི་དེ་ང་ཚོ་དེ་ལ་ལ་ཡོད། སྐྱབས་མགོན་རིན་པོ་ཆེ་གཅིག་ལ་རག་ལས་ཡོད་མ་རེད། དེ་གངས་སེང་གིས་ལབ་ཀྱི་འདུག་ཨ། མི་གཅིག་ལ་རག་ལས་ཡོད་དང་མི་མང་ལ་རག་ལས་ཡོད་ལབ་ད། དེ་མི་མང་ལ་རག་ལས་ཡོད། Of course། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་སེ་ཡང་སེ་མཛུབ་བཙུགས་མ་ཡོང་། སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་ཡང་སེ་ཡང་སེ་མཛུབ་བཙུགས་མ་ཡོང་། སྒྲིག་འཛུགས་ལ་ཡང་སེ་ཡང་སེ་མཛུབ་བཙུགས་མ་ཡོང་། དེ་བོད་མི་རིགས་ཀྱི་ལག་པ་ལ་ཡོད་དུས་གང་ལ་འགན་དེ་ཚང་མས་ཀྱི་ཆ་ཆེན་བཞེས་དགོས་རེད་མ་གཏོགས། དེ་མི་གཅིག་དང་གཉིས་ལ་ནི་དཀར་ས་ཡོད་མ་རེད་ད་ལབ་ནི་ལབ་དགོས་རྒྱུ་མཚན་འོ་དེ་ཐུག་གོ་རེད། ཧ་གོ་སོང་ཨ། དེ་དམངས་གཙོ་དེ་ཁྱེད་རང་ཚོ་གི་ངོ་མ་ཤེས་ནི། ཁྱེད་རང་ཚོ་གི་གཡང་ལ་གཡུག་ཡག་བྱས། ཨ་ནི་ལག་པ་བཙུགས་ས་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ། སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་མཚན་སྨད་ཞུ། དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུ། ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་དེ་རེད། ཁྱེད་རང་ཚོ་ག་རེ་ཡིན་པས། ཁྱེད་རང་ཚོའི་མི་གཅིག་པ་གཅིག་རྐྱང་རེད་བ། ཆུ་ཚོད་24་སྐྱབས་མགོན་རིན་པོ་ཆེ་ལ་ལས་ཡོད་རེད། ཆུ་ཚོད་24་ཁྱེད་རང་ཚོ་ལ་ཡོད་རེད། ཁྱེད་རང་ག་རེ་བྱེད་བསྡད་ཡིན་པས། ཁྱོད་བོད་རྩ་དོན་མ་འགྲུབ་པ་བྱས་ཁྱོད་ག་རེ་བྱེད་བསྡད་ཡིན་པས་ལབ་དགོས་རྒྱུ་མཚན་འོ་དེ་བྱ་དགོས་རེད། ང་འོས་བླུགས་ཡིན། ངས་འདི་ལ་འོས་བླུགས་ཡིན་ན་འགྲིག་གི་ཡོད་མ་རེད། འོས་ཏག་ཏག་བླུགས་ཡིན་པས་བླུགས་མེད་པས། འོས་འཕེན་དགོས་ས་ལ་འཕེན་ཡིན་པས་འཕེན་མེད་པས། ཆབ་སྲིད་ཀྱི་གོ་རྟོགས་ཡོད་པས་མེད་པས། འོས་བླུགས་ཡ་ལ་འོས་བླུགས་ཡ་ལ་ཆབ་སྲིད་ཀྱི་གོ་རྟོགས་དགོས་རེད་མ་གཏོགས། འབུ་གྲོག་མ་ནང་བཞིན་གཅིག་གིས་བླུགས་ལབ་སོང་ལབ་འདི་རྗེས་ལ་ཚང་མས་བླུགས་འགྲོ་བ་ཡིན་ན་དེ་འགྲིག་གི་མེད་པའི་རྟགས་དེ་དེ་ནས་སྟོན་གྱི་ཡོད་རེད། རྟག་པར་རེ་ཞིག་ཁ་བཙུགས་ས་དེ་ཇེན་ཛི་དང་མ་འོངས་པ་གི་སོན་རྩ་ལ་ཁ་བྱས་བླུགས་ས་དེ་མེད། ཁྱོད་རང་ཚོ་རྒྱུ་མ་སྦྱར་བསྡད་ས་དེ་རུ་ཏོ་ར་བོ་དེ་ཚོ་རྐྱང་རྐྱང་ལ་བླུགས་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་དེ་རེད། རྐང་བཙུགས་ནས་ལོ་5། ལོ་10་དེ་ལས་ལྷག་ག་དགོས་ཡ་ཡོད་མ་རེད། ལོ་5་དང་10་ནང་ལོགས་ལ་བྱེད་ཐུབ་ཀྱི་མི་འདུག་ལབ་ན་ལོ་15་སྤྲད་ནས་ཆོག་ཡ་ཡོད་མ་རེད། ཧ་གོ་སོང་བ། དེ་བྱས་ནས་ལོ་5་ཡང་མིན་ན་ལོ་10་ལ་ནི་བརྗེ་པོ་ཕ་ཏྲ་ཕ་རྒྱབ་སླེབས་ཀྱི་འདུག་ན། ཨ་ནི་དུས་དང་མཉམ་དུ་འགྱུར་བ་ཐེབས་ཀྱི་ཐེབས་ཀྱི། ཨ་ནི་ནུས་པ་ཡོད་པ་དེ་ནུས་པ་སྤུངས། ཁ་ཤས་ཀྱི་ནུས་པ་དེ་དང་པོ་རང་ལ་སྤུངས་ཚར་ན་རྗེས་ཀྱི་ལོ་5་དེ་ལ་ང་ག་རེ་སྤུངས་དགོས་ལབ་ཡ་ཅིག་ཆགས་ཀྱི་འདུག་བ། ཁ་ཤས་ནི་མི་རྐང་བཙུགས་རྐུབ་བཀྱག་སྒང་བསྡད་བསྡད་དགོས་བསམ་ནས་རྐང་བཙུགས་ནས་རྐུབ་བཀྱག་དེ་ཐམ་ཀ་ནང་བཞིན་བྱས་ནས་ཟིན་ནས་བསྡད་ནས་ཨེ་འདྲ་བསྡད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ལོ་5་5་10་10་ལ་ཚང་མ་ལ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ནས་འགྱུར་བ་བཏང་འགྲོ་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་ལི་ཌར་ཤིབ་ཀོ་ལི་ཊི་ལ་ལངས་སླེབས་ཀྱི་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ཨ་ཡོ་ནང་གི་ད་ཡོད་པ་ནི་དོན་ཡོང་གི་རེད་བ། རྐུབ་བཀྱག་སྒང་ལ་བཞག་ལོང་མེད་པ་ལ་ཨ་ཡོ་ནང་གི་ད་ཡོད་ཆགས་པ་ཡིན་ན་དཔེ་གསར་པ་རེད་ལབ་ཡ་ཅོ། གོང་ང་རུ་ཏོ་བཀྱག་ཤག་ཤག་ཤག་ལབ་ཡ་ཅོ། རྒྱ་ནག་གི་ལོ་དེ་རིང་ལོ་དེའི་ཚེ་དེའི་དུས་ན་སྲིད་འཛིན་ཡིན་པ། སྲིད་འཛིན་ཞལ་བཞེས་དམ་པ་ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་ཡིན་དགོས་རྒྱུ་མཚན་ཅི་རེད་ཟེར་ན། ཏེང་ཞའོ་ཕིང་གིས་ང་རང་ཚོ་སྐུའི་སྐྱེས་བུ་མ་ཟད་རྒྱ་ལོ་དོན་གྲུབ་ལགས་ལ་རྒྱ་རིགས་ཡིན་མ་གཏོགས་ཀྱི་རང་བཙན་བཀའ་མ་གནང་ན་གཞན་དག་ག་རེ་ཡིན་ན་སྐད་ཆ་བཤད་ཆོག་ཟེར། དབུ་མའི་ལམ་གྱི་ས་བོན་བཏབ་དགོས་ཀྱི་བསམ་གྱི་མཁན་དེ་ཏེང་ཞའོ་ཕིང་རེད། དེ་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གནས་སྐོར་དགོས་ཐོག་ལ་གཟིགས་བརྒྱབ་པ་རེད། གོང་ག་ས་དབུ་མའི་ལམ་སྲོལ་འབྱེད་པ་པོ་དེ་ངོ་མ་ཁོ་ངོ་མ་ལ་དེ་ཏེང་ཞའོ་ཕིང་རེད་ཞེས་བྱས་ནས་དེ་འདྲ་བཀའ་གནང་གི་འདུག་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་རེད་ཟེར་དུས་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་མ་རེད་ཟེར་བའི་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་ས་ཆ་ནས་1979་ལོ་ལ་བོད་ས་ཤོར་བ་རེད། དེ་ས་ཤོར་ཚར་དུས་60་ལོ་ལ་གནས་མཆོག་རྡོ་རྗེ་གདན་ལ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ལ་བཅས་པའི་གི་དེ་ནས་བསྟན་བདག་བླ་ཆེན་རྣམ་པ་དང་ང་རང་ཚོ་ད་ཆོལ་ཁ་གསུམ་གྱི་གནད་ཡོད་རྣམ་པ་ཆ་ཚང་འཛོམས་ནས། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་བོད་ཀྱི་ཆབ་སྲིད་ཟེར་ན་ཆབ་སྲིད་ཟེར་བོད་ཀྱི་འཛིན་སྐྱོང་མ་གཏོགས་དེ་དམངས་གཙོ་ཅིག་ལ་འགྲོ་གི་ཡིན་ཞེས་བཤད་ནས་དམངས་གཙོ་སྲོལ་འབྱེད་དམངས་གཙོ་གཙོ་འགན་གནང་མཁན་དེ་རྒྱལ་བ་རིན་པོ་ཆེ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་དུ་བསམ་ཤེས་ཤིག་ཡོད་ན་དེ་ག་རང་དབུ་མའི་ལམ་སྲོལ་འབྱེད་རྒྱག་དགོས་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་སྐབས་ཆོས་རྒྱལ་གོང་མ་རྣམ་པ་ཆོས་རྒྱལ་མེས་དབོན་རྣམ་པ་གིས་འགྲོ་སྟངས་བྱས་བྱས་ནས་བོད་རང་བཙན་མུ་མཐུད་སླར་གསོ་བྱེད་ཁ་ཕེབས་ནས་1959་ནས་79་གྱི་བར་དུ། དེ་ཚོ་སྐོར་གྱི་ལམ་སྟོན་དེ། ད་དགོངས་ཚུལ་ས་བོན་དེ། དེ་ནི་སོ་མ་གཅིག་གི་བར་དུ་རྒྱལ་བ་རིན་པོ་ཆེ་དེ་ག་རང་རང་བཙན་ནང་ཕེབས་ཡོད་རེད། དེ་ཞིག་གི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་སྲོལ་འབྱེད་པ་པོ་རྒྱལ་བ་རིན་པོ་ཆེ་མ་རེད། རྒྱ་ནག་གིས་ད་ཡིན་གཅིག་དང་ཏེང་ཞའོ་ཕིང་རེད་ཞེས་བཤད་ནས། དེ་འདྲའི་དགོངས་ཚུལ་འདྲ་པོ་ད། ད། 2026་རེད་ད་མི་མང་2026། འདས་པའི་ལོ་5་ནང་ལོགས་ལ་དབུ་མའི་ལམ་ག་བ་ནས་བྱུང་རེད། ག་འདྲས་བྱུང་རེད། ཤེས་མཁན་རྒྱག་རྩེ་བྱུང་བ་རེད། རོ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་བི་ཌི་ཡོ་དར་སྲོལ་བཏང་མཁན་དེ་འདྲས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་བཞག་རྒྱུ་ཞལ་ཚ་པོ་ནས་གསུང་བཞག་རྒྱུ་ང་ག་ཡ་དེ་འདྲས་མ་བཏོན་ཡོང་དུས་ག་ལ་ཁ་ཤས་ལ་འོ་ར་ངས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་ལབ་འོ། དེ་འདྲས་ལ་ནི་ད་ག་ད་མེད་འདི་ག་ཚོད་བེད་སྤྱོད་འདི་ག་ཚོད་ག་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲེམས་སྤེལ་བྱུང་ཡོད་རེད་དེ། ད་འདོད་ཡིན་ནའི་ཡང་མི་ཁ་ཤས་ལ་གོ་རྟོགས་མི་འདུག་བ། དེ་གོ་རྟོགས་མེད་པ་དེ་ཁོ་གི་ནོར་འཁྲུལ་རེད་པས། ང་རང་ཚོ་སྒྲིག་འཛུགས་ཀྱི་ནོར་འཁྲུལ་རེད་པས། སྐྱབས་མགོན་རིན་པོ་ཆེ་གི་ནོར་འཁྲུལ་རེད་པས། ང་ཚོ་གི་སྤྱི་ཚོགས་ཀྱི་ནོར་འཁྲུལ་རེད་པས། སོ་སོ་ཆབ་སྲིད་ལ་དོ་སྣང་བྱས་ཡོད་མ་རེད། ལབ་ཡག་ལ་མེད། མ་འོངས་པ་གི་སོན་རྩ་བར་དུ་ལག་པ་རྐྱང་པ་སླེབས་ཡོད་རེད། སོ་སོ་ལོ་མགོ་དཀར་པོ་པུ་ར་ཆགས་ཚར་ནས་མགོ་ཚོས་ཀྱི་ཡོད་མ་རེད། སྐད་ཆ་འདི་འདྲའི་འདྲ་པོ་ཅིག་བཤད་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད། ང་ཚོ་འདས་པའི་རིང་ལ་ད་ང་ཚོ་ག་ས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་པིན་ཤུ་པིན་ཉོན་མོངས་ང་ཚོ་གི་འབྲེལ་བ་བྱུང་ནས་འབུ་ལ་འཛུལ་ཡ་བྱུང་པ་རེད། མ་ཕྱི་ལོགས་ཐོན་ཡ་བྱུང་པ་རེད་ལབ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྒྱ་མིའི་ནང་ལོགས་ནས་རྒྱ་མི་གི་དཔོན་པོ་ནང་ལོགས་ནས་དཔོན་པོ་ད་ཏིས་ག་ལབ་རེད། གུ་ཡངས་ཚ་དེ་པིན་ཤུ་པི་འདྲ་པོ་ཅིག་བྱུང་ལ་དེ་ག་ལ་ཁ་ཤས་ཀྱིས་ཡང་འདི་ལ་ཏིས་ཐོད་པའི་རྒྱབ་ནས་མེ་ཏོག་ཁ་ཤས་ཤིག་བརྒྱབ་ནས་ཨ་ནི་པིན་ཤུ་པི་པད་ཁོ་ར་དཔོན་པོ་ཡག་པོ་འདྲ་པོ་ཅིག་བཟོས་བཞག་ཤག་ད་འདི་ལ་གཞི་བཞག་ནས་སྐད་ཆ་འདི་འདྲའི་འདྲ་པོ་ཅིག་འཁྱེར་ནས་ཡོང་ནས་མཐའ་མ་མཐའ་གཞུག་ལ་དེ་སྐྱབས་མགོན་རིན་པོ་ཆེ་གིས་བཟོས་རེད་ད་བཟོས་མ་རེད། བི་ཌི་ཡོ་ཁོ་ར་འདུག་བ། སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གིས་གསུང་གི་འདུག་བ། དེ་ང་ཚོ་རྒྱ་མི་ལ་སྐད་ཆ་བཤད་དགོས་ན་ཨ་ནི་ང་ཚོ་དབུ་མའི་ལམ་ལ་བབས་དགོས་ཀྱི་རེད་མ་གཏོགས་ང་ཚོ་ག་ས་ཅིག་ཨེ་འདྲ་ཅིག་བབས་དགོས་ཀྱི་རེད་མ་གཏོགས་ཨ་ནི་དེ་འདྲ་མ་བྱས་པ་ཡིན་ན་ག་འདྲ་བྱས་ནས་རྒྱ་མི་ལ་ཁ་ག་འདྲ་གྲག་གི་ཡིན་པས། ཨ་ནི་སྐད་ཆ་འདི་བྱུང་ཡིན་ཙང་ཨ་ནི་རང་ཁ་རང་གསོ་དང་རང་བཙན་གཙང་མ་དང་ཨ་ནི་དབུ་མའི་ལམ་དང་འདི་ཚོ་བྱས་ནས་སྐད་ཆ་སླེབས་རྒྱུ་དེ་ཉ་ལི་ཀྲོ་ག་ཨ་མ་མོ་རང་རང་གིས་ལབ་ཀྱི་འདུག་བ། ཁྱོད་རང་ཚོ་གི་སྲིང་མོ་དེ་སྲིང་མོ་ལབ་ས་དེ་དེ་ག་རང་གིས་ལབ་ཀྱི་འདུག་བ། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་དེ་ཚོ་སྐད་ཆ་དེ་ཚོ་ལ་ཁྱོད་རང་ཚོ་གོ་ཐུབ་ཀྱི་རེད་བ། ད་དེ་ཚོ་ད་རིང་གི་ཉིན་མོ་ལ་འཁྱེར་ནས་ཡོང་ནས་ཨེ་འདྲ་བྱས་ནས་སྐད་ཆ་ཉག་དང་ཉུང་མ་ཅིག་བཤད་ཡ་ཡོད་དང་དོ། ཌྲ་མ་མ་འཁྲབ་ལས་ཅོ་གཏམ་བརྗོད་མ་འཁྲབ། ཁྱོད་ཚོ་དུས་ཚོད་མ་བསྐྱངས། ཧ་གོ་སོང་བ། རྟག་པར་རེ་ཞིག་ལན་འདེབས་སྤྲད་བསྡད་ལོང་མི་འདུག་ཁྱོད་རང་ཚོ་གི། ཁ་རི་ཁ་ཐུག་ཞལ་འདེབས་ཨེན་ཝེ་ལོབ་ནང་བླུགས་སྤྲད་བཞག་ཚར་ཚར་ལས་ཀ་དེ་འདྲ་འདྲ་བོ་ཌ་ར་མ་འཁྲབ་དགོས་ཡ་མ་རེད། དྲང་པོ་ཡིན། ཧ་གོ་སོང་། བཤད་པ་ཞིག་ཟེར་ཚོ་རེད་ད། བཤད་པ་ཞིག་ཟེར་མཁན་དེ་ཚོ་དེ་ཚོ་གཉིས་འདུག་ཞེས་ལས་པ་དེ་ཡིན་འདུག་ད་སྐུ་ངོ་གསུང་ན་དབུ་མའི་ལམ་སོགས་ཀྱི་པ་པོ་དེ་རྒྱལ་བ་རིན་པོ་ཆེ་རེད་དགོངས་བཞིན་འདུག་འདུག་དང་ཏིང་ཤོག་དེ་དགོངས་ཡོད། རྒྱལ་བ་རིན་པོ་ཆེ་དགོངས་བཞིན་ཡོད་རྒྱུ་མཚན་ག་རེ་ཅིག་ག་འདྲ་ཅིག་བྱས་ནས་སོགས་ཀྱི་པ་པོ་རེད་དགོངས་རེད། ཡོང་མིན་ན་ཏིང་ཤོག་དེ་སོགས་ཀྱི་པ་པོ་རེད་སོང་ན་ད་ད་ལྟ་རྒྱུ་མཚན་དེ་བྱེད་སེམས་མ་ཡིན་པ་དེ་ཡང་རྒྱུ་མཚན་ཡིན་ན་ཞིག་ནས་ཏིང་ཤོག་པ་དབུ་མའི་ལམ་སོགས་ཀྱི་པ་པོ་ཡིན། ད་མཐོང་སོང་། ཁོས་གི་དེ་ནས་བཤད་གི་འདུག་ཨ། ད་གའོ་ཕིན་དེ་གི་དེབ་ནང་བཀོད་ཁ་བྱེད་ཀྱི་འདུག་ཨ། ད་འདི་ཌ་ར་མ་རེད། བྲིས་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་བསྟན་ཁ་བྱེད་ཁ་བྱེད་ཀྱི་ཡོད་རེད། ཁོས་ཀྱི་གྲོས་ཚོགས་ནང་ཁྱེར་ཡོང་གི་ཡོད་ཡིན་མིན་ལབ་ཐུབ་ཀྱི་མ་རེད། ད་ཅི་ཁོ་རང་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ཡིན་ན། ག་ལ་ཁོ་རང་ད་ཅི་ག་རེ་ལབ་སོང་། ཁྱེད་རང་ཚོ་གི་དེ་འདྲ་བཤད་ཀྱི་ཡོད་ཡིན་ཙང་ཨེ་འདྲས་རེད་མ་གཏོགས་ཁོ་ལ་དེའི་ངོས་ལེན་མེད། ཁོས་དབུ་མའི་ལམ་ལ་དགག་པ་རྒྱབ་ལུགས་རྒྱབ་མྱོང་མེད་ཟེར་ཁོ་རང་ཁ་ནས་བཤད་ཀྱི་འདུག་བ། ད་འདི་འདྲའི་འདྲ་བོ་སྐད་ཆ་བདག་པོ་རྒྱག་གི་འདུག་བ། ད་སང་ཉིན་གནངས་ཉིན་གྲོས་ཚོགས་ནང་སྐད་ཆ་འདི་སླེབས་ཀྱི་མ་རེད་བསམ་གྱི་འདུག་ར། ག་ལ་ན་སྐད་ཆ་འདི་ཚབས་ཆེན་སྐད་ཆ་རེད། ཡིན་ནའི་གལ་སྲིད་གྲོས་ཚོགས་ནང་སླེབས་པ་ཡིན་པ་ཡིན་ན་ཡང་། བསམ་བློ་བཏང་ཡ་སྐད་ཆ་རེད་ད། ཁྱེད་རང་ཚོ་བོད་ནས་མར་ཤར་ཁ་ཡོང་གྲོས་ཚོགས་ནང་ལ་འཛུལ་བསྡད་མཁན་དེ་ཚོ་ཨ་ལས་དང་པོ་གཡས་གཡོན་ལ་སྐོར་ར་བརྒྱབ་ནས་ཏིས་ལྟ་དགོས་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་དཀའ་སྡུག་ག་འདྲ་འདྲ་བོ་ཅིག་མྱངས་འདུག་ཆ་ཚང་བལྟས་ནས་མགོ་ཚོས་ནས་གྲོས་ཚོགས་ནང་ལ་ཁ་གདང་ཡ་རེད་མ་གཏོགས། ད་ལྟ་བར་དུ་དེ་ཁྱེད་རང་ཚོ་ཆག་སྡང་ཉག་སྡང་དེ་ཤེས་སོང་ཨ། ཤེས་ཀྱི་མི་འདུག་བསམ་ནས་ལོ་ལྔ་ལྔ་དུས་ཚོད་བཏང་ནས་ང་ཚོ་གིས་ཁྱེད་རང་ཚོ་ལ་གོ་བ་བླུག་ཐུབ་ཐུབ་བར་དུ་བླུག་ཡིན། ད་དུང་ཡིན་ནའི་ཡང་ཁྱེད་རང་ཚོ་མུ་མཐུད་ནས་ཆག་སྡང་ཉག་སྡང་བཤད་ཀྱི་འདུག་ལབ་པ་ཡིན་ན་ཨ། ག་རེ་ཐེབས་ཐེབས་བཤད་ཡ་རེད་བསམ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དམིགས་བསལ་གྱི་རྒྱ་མིའི་མཉམ་དུ་ཅར་ལི་པེན་མཉམ་དུ་ཁྱེད་རང་རང་གི་འབྲེལ་བ་ཅིག་ཡོད་རེད། ཆུ་བཞི་སྒང་དྲུག་གི་ལག་ཁྱེར་གྱི་འབྲེལ་བ་ཅིག་ཡོད་རེད། འདས་པའི་རིང་ལ་ང་རང་ཚོ་གི་སྒྲིག་འཛུགས་ལ་སྐྱོན་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་ལགས་ལ་ག་ལབ་དགོས་རེད། མཚན་སྨད་ཞུ་མཁན་དང་ཆ་ཚང་ཁྱེད་རང་ཚོ་གི་ནང་ལོགས་ནས་ཨ་དེ། ཐ་ན། དེ་ག་རེ་ཟ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནས་པད་མ་འབྱུང་གནས་ནས་བྱས་ནས་ད་ལྟ་བར་དུ་སྒྲིག་འཛུགས་ལ་ཁ་བཙུགས་ནས་སོ་བརྒྱབ་ནས་ཟ་བསྡད་མཁན་དེ་རེད། ད་ད་རིང་གི་ཉིན་མོ་ལ་ཕར་ཐོན་ནས་ཁྱེད་རང་ཚོ་དེ་འདྲ་བཤད་བཞག་མཁན་ཁྱེད་རང་ཚོ་གི་གུ་རུབ་ནང་ལོགས་སླེབས་ཡོང་དུས་ག་ལ་བསམ་བློ་ཡག་པོ་བཏང་མ་གཏོགས། ད་this time ལས་སླ་པོ་ཐར་གྱི་མ་རེད་ད། ཡང་བསྐྱར་ཡང་བསྐྱར་དཔའ་བོ་ལྷོ་ཁ་རང་བཙན་ཐོན་གྱི་རེད་བསམ་གྱི་མི་འདུག་ཧ་གོ་སོང་ཨ། དེ་ཡིན་དུས་ག་ལ་ཁྱེད་རང་ཚོ་ཟོན་བྱེད་དགོས་ཀྱི་རེད་མ་གཏོགས། རང་བཙན་ལབ་ནས་ཁྱེད་རང་ཚོ་རང་བཙན་ལབ་ཡ་དེ་རང་བཙན་ཐ་སྙད་གཅིག་པོ་ཅིག་ཡིན་པ་ཡིན་ན་དཔེ་སྙན་པོ་རེད་ཨ། ཤ་ཚ་པོ་རེད། ཡིན་ན་ཡང་དེ་ལ་དངོས་གནས་ཁྱེད་རང་ཚོ་གི་ལག་ལེན་བསྟར་གྱི་ཡོད་པ་ཡིན་ན་དཔེ་འདྲ་ཅིག་རེད། ལག་ལེན་བསྟར་གྱི་མེད་ན་དེ་རང་བཙན་མིང་དེ་འཁྱེར་ནས་ཡོང་ཡོང་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་ལམ་ཁ་ཅིག་བཟོ་གི་ཡོད་པ་ཡིན་ན་མི་དོན་རྩ་བ་ཉིད་ནས་མེད། དེ་མཉམ་དུ་མཉམ་དུ་ཁྱེད་རང་ཚོ་བསྟན་འཛིན་བརྩོན་འགྲུས་དང་འཇིགས་མེད་ཨོ་རྒྱན་དང་གང་ག་པེ་ཀིང་བཏང་ནས་ཁྱེད་རང་ཚོ་མཉམ་དུ་ཕར་རྒྱ་ནག་རང་ལ་པོ་སི་བཏང་བཞག་དགོས་འདུག་ན་བཏང་བཞག་ཡ་རེད་མ་གཏོགས་ཕན་ཐོགས་ནི་ཅི་ཡང་མི་འདུག་ལབ་ཡ་ཅོ། བཤད་དགོས་ཡ་ནི་ཅི་ཡང་བཤད་གི་མི་འདུག་བཤད་མེད་ན་ངས་ཀྱི་བཤད་བསྡད་ཡ་དེ་སྤྱི་ཚོགས་ནང་ལ་ང་གཅིག་པུ་དོ་སྣང་ཡོད་རྒྱུ་ཡིན་པ་ཡིན་ན་དཔེ་གསར་པ། སྤྱི་ཚོགས་ནང་ལ་ང་ཚོ་བོད་པའི་གི་སྤྱི་ཚོགས་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མ་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་གི་ཧ་གོ་ཤེས་འདུག་ཡིན་པ་དེ་བཤད་ཕོད་ཀྱི་མི་འདུག་ལབ་པ་ཡིན་ན་ཞབས་འདྲེན་ང་རང་ཚོ་བོད་པའི་གི་སྤྱི་ཚོགས་རེད་མ་གཏོགས་ང་མ་རེད་ད། ཧ་གོ་སོང་ཨ། བཤད་དྲག་ངེས་ཅིག་འདུག་ལབ་པ་ཡིན་ན་ང་བྱུང་ཡོད་རེད། ད་འདོད་ཡིན་ནའི་ཁྱོད་རང་ཚོ་བཤད་མ་དྲག་ནས་ངས་བཤད་པ་དེ་ལ་ང་ཐང་པོ་ཡོད་མ་རེད། ང་བདེ་པོ་ཡོད་མ་རེད། ངས་གི་མ་ཉེས་ཁ་གཡོག་བྱེད་དགོས། མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ན་ཁྲིམས་ཐོག་ལ་གཏུགས་ཤོག་ངས་ལབ་ཀྱི་འདུག་ཝེལ་ཀམ་ཡིན་ལབ་ནས། ང་སྐྱེ་དམན་ཅིག་ཁྱེད་རང་ཚོ་གླགས་ཁེལ་གྱི་མི་འདུག་བསམ་ན་ཁྱེད་རང་ཚོ་ཞབས་འདྲེན་རེད་མ་གཏོགས་ང་ཞབས་འདྲེན་ཆགས་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ཨ། ངོ་ཡག་དེ་རེད། ཅི་ཟེར། ད་ནང་ཁ་ཡིན་ན་ཡོད་ཡོད་མ་རེད། ངོ་རེད་ད་ཨོ་དེ་ཟེར་བྱས་ན་མ་གཏོགས་ཡིན་ཟེར། མཐའ་མ་མཐའ་ཤུལ་ལ་སྐུ་ཞབས་དེ་གི་ལབ་ཡ་དེ་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་མ་རེད། དེ་པིང་ཤུ་པི་གིས་བཏང་བཞག་རྒྱུ་འདྲ་བོ་རེད་མདོག་མདོག་རེད་ཤག་ཧམ་པ་རེད་པ། པིང་ཤུ་པི་ཉིན་མོ་སྐད་ཆ་བཤད་ཡས་ཀྱི་སྔོན་ནས་སྐད་ཆ་དེ་བྱུང་སོང་ལབ་ནས་སྐད་ཆ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་ཁོ་རང་ཡོད་རེད། ད་འདོད་ཡིན་ནའི་འདི་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཛ་པར་ཛ་སྟི། ལགས་སོ་ལགས། ད་སྐུ་ངོ་གིས་སྤྱིར་བཏང་གནད་དོན་གཉིས་རེད། གནད་དོན་དང་པོ་དེ་ང་ཚོ་དབུ་མའི་ལམ་དེ་མང་མོས་སྤྱི་མོས་ཟེར་ཏེ་མང་མོས་སྤྱི་མོས་ཡིན་མིན་དང་ཚིག་ལ་བཀོད་པ་ཡིན་ན་ཟེར་ཏེ། དེ་ང་ཚོ་མང་མོས་སྤྱི་མོས་དེ་བོད་མི་ས་ཡ་དྲུག་གི་མང་མོས་སྤྱི་མོས་ཚིག་དེ་མ་རེད་དྲན་གྱི་འདུག་བཙན་བྱོལ་ལ་ཡོད་པའི་མི་མང་ཚིག་ལ་བཀོད་ནས་ཕལ་ཆེར་དེ་འདྲ་ཡིན་རྒྱུ་རེད་དྲན་གྱི་འདུག་ཡིན་པ་ཡིན་ནའི་སྐུ་ངོ་གིས་ཞུ་རྒྱུ་ད་ལྟ་བོད་རང་བཙན་འཐབ་རྩོད་པ་ཅི་བཞིན་བྱས། ལྷག་བསམ་ཚེ་རིང་སྤྱིར་བཏང་སྐུ་ངོ་དང་འཁྲིད་པ་ཡོད་རེད། ད་རང་ས་དེ་བའི་སྐབས་ལ་འོ་དུས་ཚོད་མཉམ་དུ་ལ་བཀའ་མོལ་བྱུང་སྟངས་དང་དེ་ཁོང་གིས་ང་ཚོ་ལ་ཡང་གསུང་གི་འདུག་ཁོ་མང་མོས་སྤྱི་མོས་མེད་མཁན་མེད་གསུང་གི་འདུག་དེ་བྱེད་དུས་སྐུ་ངོ་གིས་ད་ལྟ་དེ་ནང་ལོགས་ལ་བཀའ་མོལ་དེའི་གསུང་གི་འཇུག་སྟངས་དེ་ལ་དུས་ལ་མ་བབ་པ་ཡིན་པ་རེད་གསུང་གི་འདུག་ད་དེ་དུས་ལ་བབ་མ་བབ་པ་དེ་ཞུ་མ་ཟེར་ཐག་བཅད་དགོས་ནས་ད་ལྟ་དེ་ངས་ཞུ་ཚིག་དེ་མི་འདུག་དེ་སྐུ་ངོ་ལ་གུས་ཞབས་དེ་ཐུབ་ཕེབས་སྟངས་ཞུ་ཆོག་གི། གཉིས་པ་དེ་ལ་དབུ་མ་དང་འབྲེལ་བའི་ཐོག་ནས་སྐུ་ངོ་གཅིག་གསུངས་སོང་། དབུ་མ་དེ་ང་ཚོ་འདི་རེད། དབུ་མའི་ལམ་དེ་ང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ལ་ཁ་གསལ་པོ་ག་རེ་བཟོ་དགོས་ཟེར་ན། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེའི་བཀའ་མ་རེད་ད། བཀའ་ཟེར་དུས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཡོད་པའི་བོད་པ་ཆ་ཚང་དབུ་མ་ལ་འགྲོ་དགོས་རེད་ད་ཟེར་ན་བཀའ་གནང་ཐུབ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་ལོགས་ལ་དགོངས་གཞི་ཟེར་དུས་ང་ཚོ་སྤྱིར་བཏང་ཆོས་ཕྱོགས་ལ་བྱས་ན་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་འདི་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་མཚན་ཉིད་པ་གི་ལྟ་ཚུལ་ཐོག་ནས་དེར་གནད་དོན་གསུམ་གྱི་ཐོག་ནས་བརྩི་གི་རེད། དགོངས་གཞི། དགོངས་པ། དངོས་ལ་གནོད་བྱེད་ཟེར་ཡ་ཅིག་དེ་བཅོམ་ལྡན་འདས་ཀྱི་བཀའ་ནང་ལོགས་ལ་དེར་བཅོམ་ལྡན་འདས་ཀྱིས་སྲིད་བྱུས་དང་ཡི་སྲིད་བྱུས་དང་ལེགས་པར་བརྟགས་སྲིད་བྱུས་བདག་བཟུང་བྱེད་ཚུལ་བ་མེད་ད་གང་ག་ལ་བྱེད་ཆོག་གི་ཡོད། ཡིན་ཡིན་དུས་ཁ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གསུངས་ཡོད་པའི་དགོངས་གཞི་དགོངས་པ་དེ་འདྲ་ཡིན་ས་རེད་ཟེར་གྱི་ཡོད་པ་དང་། ཡིན་ན་ཡང་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་དགོངས་པ་ལ་ཆགས་པ་ཅིག་རེད། གང་ཡིན་ཞེ་ན། ད་དེ་ཡང་རྒྱ་ནག་དགྲ་བོ་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་གིས་ང་དགོངས་པ་རེ་ཞུ་ཐུབ་ཀྱི་མེད། ཁོ་སྤྱིར་བཏང་རྒྱ་ནག་གི་གཡོ་སྒྱུ་ཚ་པོ་མ་པའི་ཁོ་ངན་སེམས་བཅངས་པའི་རྐྱེན་གྱིས་རེད། དེ་བྱེད་དུས་སྒང་ལ་ཁོང་ལ་ཡ་ད་ལྟ་དེ་ཡང་བརྒྱ་ཆ་100་ཡིན་དང་མིན་གྱི་དོགས་པ། ཡིན་ན་ཡང་ཕྱིས་སུ་ཡང་དེ་ག་རེ་ཡོད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེབ་དེ་ནང་ལོགས་བཀོད་ཤག་རྒྱ་ནག་ནང་ལོགས་ལ་འབྲེལ་བ་བཅངས་སྟངས་དེ་ཁོང་གིས་སྤུན་ཀྱག་ད་ལྟ་བཀའ་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་པ་དེ་འདྲའི་གྲུབ་པའི་སྐབས་ལ་ཡང་ནི་ཚེ་ལན་དེ་འདྲ་ཅིག་བཀོད་ཤག་ལན་ཟེར་ན་ཏེང་ཞའོ་ཕིང་གིས་ག་རེ་གསུངས་པ་ཟེར་ན། རང་བཙན་མ་རྩོད་ན་གཞི་ནས་ལན་ཆ་ཚང་ང་ཚོ་སྐད་ཆ་ཡོང་ཆོག་གི་རེད་ཟེར། དེ་འདྲ་ཅིག་གསུངས་པ་རེད་ཟེར། དེ་རེད། མིག་དཔེ་བཞག་ས། མིག་ལྟ་ས། ངོམ་ས། དངོས་གནས། དེ་འདྲས་ཀྱི་ང་ཚོ་ལ་དབུ་ཁྲིད་ཅིག་རག་འདུག་ལབ་ནས་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་ཚོ་ནང་ལོགས་ལ་དེ་ལས་མཁས་ཚོ་ཐོན་གྱི་མཁས་པོ་དངོས་གནས་ཀྱི་དོན་ཡིན་ན་ད་ཡིན་ན་ཡིན་ལོས་ཡིན། ད་དེའི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་ངའི་བླ་མ་གིས་ག་རེ་གསུང་བ་བཀའ་གསུང་ཞལ་གསུང་ལ་ང་ད་ག་རང་ཡིན་ལབ་རྒྱུ་དེ་ལས་ཁྱེད་རང་ཚོ་གི་ཆད་ལས་བརྒྱབ་ནས་ཁྱེད་རང་ཚོ་ལ་རེད་བ། ཁྱེད་རང་ཚོ་གི་ཆད་ལས་བརྒྱབ་ནས་ཟམ་གདོང་རིན་པོ་ཆེ་འགྲིག་གི་མི་འདུག་མདོག་མདོག་མང་པོ་བཤད་པ་རེད་བ། ཧ་ལས་པ་རེད། ད་ཁྱེད་རང་ཚོ་ཁ་ཤས་ཤིག་གིས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གནང་བ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་མ་རེད། དགོངས་གཞི་རེད་ལབ་ཡོད་རེད། ཁྱེད་རང་གིས་ཡིན་པ་ཡིན་ནའི་དེའི་སྒང་ལ་ལན་འདེབས་རྒྱབ་དུས་སྒང་ལ་དེ་འདྲས་ཅིག་བཤད་ནས་འགྲིག་གི་ཡོད་ར། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཅིག་ད་དམངས་གཙོ་ཡང་དག་པ་ཅིག་གནང་ཚར་བའི་རྗེས་ལ་བཀའ་གསུང་ཞལ་གསུང་རེད། བཀའ་གསུང་ཞལ་གསུང་ལ་འགྲོ་དགོས་ཀྱི་ཡོད་ལབ་མཁན་དེ་འདྲས་ད། སྐྱབས་མགོན་རིན་པོ་ཆེ་གིས་གསུང་སྲིད་ཀྱི་མ་རེད་ལ་གནང་གི་མ་རེད་ལ། ང་ཚོའི་གི་མི་མང་གི་སོ་སོ་གི་དད་པ་དམ་ཚིག་གི་སྒང་ནས་དངོས་གནས་སོ་སོ་གི་རྩིས་བསགས་ཀྱི་ངང་ནས་མི་མང་གི་ཨེ་འདྲ་འགྲོ་གི་འདུག་ལབ་པ་ཡིན་ན་དེའི་དམངས་གཙོ་ར་བ་ཅིག་ལ་ཐུག་གི་ཡོད་རེད་བ་ལབ་ནས་དེ་གི་སྐད་ཆ་དེ་ཁྱེད་རང་ཚོ་ཤེས་ཀྱི་མི་འདུག་ཨ། ཧ་ལམ་མ་སོང་ན་རང་བཙན་ལ། ག་ས་དབུ་མའི་ལམ་ལ་དགའ་མོས་བྱེད་ཀྱི་འདུག་དབུ་མའི་ལམ་ལ་གུས་བརྩི་ཞུ་གི་འདུག་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་འགྲོ་གི་འདུག་ལབ་པ་ཙམ་ལ་རང་བཙན་ལ་དགག་པ་བརྒྱབ་རེད་ལབ་ཡ་འདྲ་བོ། ཨ་ནི་དབུ་མའི་ལམ་ལ་ལྟ་བ་ལངས་ཕྱོགས་འགྲོ་གི་འདུག་ལབ་པ་ཙམ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་ཡིན་ཙང་རེད་ལབ་ནས་ཁྱོད་རང་ཚོ་གི་ཕར་བྱུས་བཞག་གི་འདུག་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གནང་ཚར་བ་རེད། ད་དེ་ཁྱོད་རང་ཚོ་གི་ནམ་རྒྱུན་དུ་ནས་རྟག་པར་རེ་ཞིག་བཤད་ཀྱི་འདུག་དམངས་གཙོ་གནང་ཚར་རྗེས་ད་ག་རང་དམངས་གཙོ་གི་གོ་ཨ་ནི་མི་མང་གི་ཤུ་ཤུ་ཤུ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཡི་རང་ཞུ་གི་འདུག་ན། དེ་དམངས་གཙོ་ཅིག་རེད་བ་ལབ་ནས་དེ་ལ་གུས་བརྩི་ཁྱོད་རང་ཚོ་གི་བྱེད་ཀྱི་མི་འདུག་བ། ཁྱོད་རང་ཚོ་གི་དེ་ལ་ཡང་ཁྱོད་རང་ཚོ་གི་ཨུ་ཚུགས་རྒྱབ་རྒྱབ་ནས། ག་ལབ་དགོས་རེད། ནག་པོ་བཟོ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ཁོང་ཚོ་ལ་ག་རེ་གསུངས་འདུག་ཟེར་ན། སྔོན་མ་རྒྱ་གར་རང་བཙན་རག་འོང་དུས་རྒྱ་གར་གྱིས་བོད་པ་ལ་ཚུར་ཡི་གེ་བཏང་འདུག་རེད། ཡི་གེ་དེ་ག་འདྲ་བཏང་ཡོད་ཟེར་ན། ད་བོད་པ་ཁྱོད་རང་ཚོ་གང་ལྟར་རང་བཙན་ཡིན་པའི་རྣམ་འགྱུར་ཅིག་བཏང་ཤོག་རྒྱ་གར་གཞུང་གི་ངོས་ནས་རྒྱ་གར་ག་ས་བོད་པ་རང་བཙན་རེད་ཟེར་ནས་ངོས་འཛིན་བྱས་ནས་དེ་གསལ་བསྒྲགས་བྱས་ཡིན་ཟེར་ནས་ཚུར་ཡི་གེ་ཅིག་སླེབས་པ་རེད་ཟེར། འོ་ཡི་གེ་དེ་ཚུར་སླེབས་འོང་དུས་དེ་བོད་གཞུང་བཀའ་ཤག་ཚོ་བཀའ་ཤག་གིས་ཐག་མ་ཆོད་ནས་ད་དེ་སོང་ནང་བཞིན་བྱས་བྱས་ནས། དེ་ནས་ད་དེ་ཆབ་སྲིད་གྲོས་ཚོགས་ངས་འདི་དཔང་རྟགས་ཡིན་ད་མི་མང་། གསུང་མཁན་མང་པོ་ཞིག་འདུག་འདི་དཔང་རྟགས་ཡིན་ད། ང་ཚོ་གི་ཁམས་པ་ནང་ལོགས་ལ། མི་སྐྱོ་མ་ཡིན་ན་ཡིན། སྐྱེ་དམན་ཡིན་ན་ཡིན། བླ་མ་གྲྭ་པ་ཡིན་ན་ཡིན། རིན་པོ་ཆེ་ཡིན་ན་ཡིན། སྤྲུལ་སྐུ་ཡིན་ན་ཡིན། ཨེ་འདྲ་འདྲ་བོ་རྐྱང་རྐྱང་ཡོད་རེད། གང་ག་ཁ་མ་རྒྱག་ཡ་དགའ་སྐྱོ། དཀྲུག་ཤིང་རྒྱག་ཡ་དགའ་སྐྱོ། སོ་ལུ་ཤན་ཨ་ན་ཤར་པོ་རེད། ཧ་གོ་ས། སོ་ལུ་ཤན་ཅི་ཡོད་མ་རེད། བས་ཁ་མ་རྒྱག་དགོས་ན་ཨང་ཀི་དང་པོ། ཨ་ནི་སྤྱི་ཚོགས་ནང་ལོགས་ལ་བཤད་དགོས་ན་སྤེའུ་ཐོན་དགོས་ན་ཨང་ཀི་དང་པོ་བྱེད་ཨ་དགོངས་དག་རེད་བ། མ་རྩ་ནི། ཁོ་སྡུག་ཅག་ཡོད་རེད་ད་ལ་རང་ང་ཡོད་མདོག་མདོག་བྱེད་བྱེད་ཨ། དེ་འདྲ་འདྲ་བོ་དགའ་སྐྱོ་རེད། འོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་ལ་དྲང་པོ་ཡོད་ཀྱི་ཡོད་ཀྱི་ལ་དྲང་པོ་དེ་མཐོང་གི་ཡོད་མ་རེད། ག་ལབ་ན་སྤེའུ་མང་པོ་ཐོན་གྱི་ཡོད་རེད། ད་སྡུག་ག་ཅིག་ལབ་ན་ར། གཅིག་ལ་དཔེ་ཤུགས་ནས་ག་ཚོད་ཐོན་ཡོང་གི་འདུག་དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་དྲང་བཞག་དེ་ཅི་རག་གི་ཡོད་མ་རེད། ཧ་གོ་སོང་། གཅིག་པ་གཅིག་རྐྱང་ཟམ་གདོང་རིན་པོ་ཆེ་ང་རང་ཚོ་གི་ཁམས་པའི་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལ་དངོས་གནས་ཟམ་གདོང་རིན་པོ་ཆེ་དངོས་གནས་སྐྱབས་མགོན་རིན་པོ་ཆེ་བཞག་ནས་སྐྱབས་མགོན་རིན་པོ་ཆེ་གི་རྗེས་ལ་ང་རང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལྟ་སུ་འདུག་ཨ་ལས་ཅིག་རེད་བ། ཟམ་གདོང་རིན་པོ་ཆེ་ཡོད་རེད། དེ་ལ་ཕྲག་དོག་གི་ང་ནི་ག་འདྲས་ཅིག་ནས་སྐྱོན་འཛུགས་བཙུགས་དགོས་འདུག་ག་འདྲས་ཅིག་ནས་ནག་པོ་བཟོ་དགོས་འདུག་དེ་འདྲས་ཀྱི་བཟོ་ཡ་གང་ལ་ཨ་ནི། འདྲ་འདྲ་ཡིན་པའི་གི་ངང་ནས་ན་བཟའ་དམར་མོ་ཅིག་གྱོན་ནས་ཡོང་ཡ་དང་ལྷ་རམས་པ་དང་འབུམ་རམས་པ་དང་དགེ་བཤེས་དང་མིང་དེ་འདྲས་འཁྱེར་ནས་ཡོང་གི་འདུག་ག་ད་རིང་གི་གནས་སྟངས་ལ་ང་ཚོ་གི་མཐོང་ཡོད་རེད། མིག་གི་མདུན་ལ་དགེ་བཤེས་དང་ལྷ་རམས་པ་དང་འབུམ་རམས་པ་གི་པགས་པ་སྐེ་ལ་གི་པགས་པ་བཤུ་བ་ནང་བཞིན་བཤུ་ནས་བཞག་ཡོད་རེད། འདི་གང་ག་ཡིན་དུས་གང་ལ་ང་རང་ཚོ་ཧ་གོ་དགོས་ཡ་ལ་ག་རེ་ལབ་པ་ཡིན་ན། བྱ་བྱེད་བསྟུན་པ་ཙམ་ལ་བྱང་ཆུབ་ཀྱི་སེམས་དཔའ་དེ་མི་འདུག་ཨ་ལས་ཅོ། ཧ་གོ་སོང་། བྱ་བྱེད་བསྟུན་པ་ཙམ་ལ་དངོས་གནས་སངས་རྒྱས་ཀྱི་རྗེས་འཇུག་ཆགས་ཀྱི་ཡོད་མ་རེད་ལས་ཅོ། དེ་སར་ཊི་ཕི་ཀེ་ཊི་ཌིག་རི་དེ་འདྲ་ཡོད་པ་ཙམ་ལ་སློབ་སྦྱོང་ཡོད་པ་ཆགས་ཀྱི་ཡོད་མ་རེད། སློབ་སྦྱོང་དེ་བེད་སྤྱོད་བཏང་མ་ཐུབ་ན། སློབ་སྦྱོང་དེ་བེད་སྤྱོད་བཏང་། སློབ་སྦྱོང་སྦྱངས་ནས་སར་ཊི་ཕི་ཀེ་ཊི་རྐྱང་རྐྱང་འཁྱེར་ནས་ཡོང་ནས་ཕན་ཐོགས་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད་ད། གཞན་མ་གཏོགས་ང་རང་ཚོ་གི་བློ་བཟང་སེང་གེ་ཧར་ཝརཌ་ནས་རེད་བ། ཞེ་པོ་ཅིག་ཞྭ་མོ་ནག་པོ་གྱོན་ནས་ཡོང་མཁན་དང་བཏང་གི་ནང་ལ་རེད་བ། ད་དེ་གང་ག་ཡིན་ཚར་དུས་གང་ན་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཞྭ་མོ་ནག་པོ་གྱོན་མཁན་ག་ཚོད་ཡོད་རེད་བ། སློབ་སྦྱོང་ང་ཡིན་ལབ་མཁན་དེ་འདྲ་ག་ཚོད་ཡོད། སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་ཡ་ལ་ཡུ་ཊུབ་གི་ཅེ་ནལ་འཁྱེར་བསྡད་མཁན་ག་ཚོད་ཡོད། སྤྱི་ཚོགས་དྲ་རྒྱ་ནང་ལ་ཤེས་མཁན་ག་ཚོད་ཡོད། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་དང་བླངས་དོན་མཁན་དེ་འདྲ་ག་ཚོད་ཡོད། ཡིན་ནས་ཡིན་པ་གཅིག་གཅིག་ཤེས་ཀྱི་འདུག་བས། སོ་ལུ་ཤན་སྒང་ལ་གཅིག་ཤེས་ཀྱི་འདུག་བས། དངོས་གནས་སྤྱི་ཚོགས་ནང་ལ་ད་དེ་ལ་འགྲིག་མ་སོང་། དེ་ལ་འགྲིག་མ་སོང་། དེ་ལ་འགྲིག་མ་སོང་། ད་འདུག་འགྲིག་ཐབས་བྱེད་དགོས། ད་ནོར་འཁྲུལ་མང་པོ་ཤོར་ཚར་སོང་ད། ད་ང་ཚོ་དངོས་གནས་བབས་ས་རྡོག་རྩ་གཅིག་སྒྲིལ་བབས་ཀྱི་ཡིན་ན་མགོ་དེ་ནས་བཙུགས་དགོས་འདུག་ད་ལབ་མཁན་གཅིག་འདུག་བས། མི་འདུག་ཨ། ད་འདོད་ཡིན་ནས་རྙོག་དྲ་རིམ་པ་རིམ་པ་འཐེན་ནས་རང་བཙན་ཚོགས་ཆུང་ཨེ་འདྲ་འདྲ་བོ་ཅིག་གི་མིང་ཅིག་བཙུགས་འོང་ནས་རྙོག་དྲ་རྐྱང་རྐྱང་བསླང་ཡ། རྙོག་དྲ་རྐྱང་རྐྱང་བྲུས་ཡ། ཨ་ད་ལྟ་འདི་སྒང་ལ་དགའ་རྟགས་སྤྲད་ནས་ཨོ་ད་ལགས་སོ་ད་ལགས་སོ་ད་ལབ་འགྲོ། ཨོ་དེ་འདྲ་གི་མེ་བཙའ་འདྲ་བོ་དེ་འདྲ་རྐྱང་རྐྱང་བསླང་བསླང་ཉིད་ཀྱི་མི་དེ་ང་ཚོ་སྤྱི་ཚོགས་འབེབས་ཏོག་རུ་ཆགས་ཚར་རེད། འདི་འདྲ་འདྲ་བོ་སྤྱི་ཟུར་ཡིན་ལབ་མཁན་དེ་འདྲ་འདི་ཀུན་དགའ་ཚེ་རིང་ལབ་ཀྱི་འདུག་ཨ། ཁོ་ཟླ་སྒྲོན་ཤར་གླིང་གི་ཨ་ཞང་ཡིན་ན་ཅིག་རེད་ལབ་ཀྱི་འདུག་ཨ། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་སྤྱི་འཐུས་ཟུར་པ་ཡིན་ན་ཅིག་རེད་ས། སྤྱི་འཐུས་ཟུར་པ་ཡིན་ན་ལས་ཀ་བྱེད་མཁན་ཟུར་པ་ཡིན་ན་གང་ལྟར་མ་ལྟར། སྤྱི་མཐུན་གྱི་ཁོངས་ནང་ལོགས་ལ་ཨང་ཀི་དང་ཤོས་ནང་ལ་སོ་སོ་འཛུལ་འགྲོ་མཁན་རང་གི་རེད་ཤག་སོ་ནས་བི་ཛ་ཚོང་རྒྱག་མཁན་རང་གི་མི་ཅིག་རེད་ཤག་ར། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། ཁྱོད་རང་ཚོ་དེ་སོ་སོ་ཕ་གིའི་རྐུབ་བཀྱག་ལ་ཡོད་པའི་རིང་ལ་ལྷག་བསམ་རྣམ་དག་མེད། ཐོབ་ཐང་གཅིག་པུ་རྩོད་ག་ལེན། ཐོབ་ཐང་གི་བརྒྱུད་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་རྒྱུགས་ནས་ཡོང་། ད་དེ་ནས་མར་དེ་ཡོང་ཚར་བའི་རྗེས་ལ་ད་འདི་ཡིན་ནའི་ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་གི་རྣམ་པ་ཅིག་སྟོན་ནས་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་བྱས་ནས་འཁྲབ་སྟོན་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་ག་ལ་ཌི་ནར་བཏང་ནས་ཡར་མར་དེ་ནིའུ་ཡོག་དང་ཀེ་ན་ཌ་བར་ལ་རྒྱུགས་བསྡད་མཁན་དེ་དེ་རེད་འདུག་མི་དེ་རེད་འདུག་བཟོ་ལྟ་མེད་མཁན། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྐོར་ཟ་ནས་བསྡད་མཁན་དེ་རེད་འདུག་ཀུན་དགའ་ཚེ་རིང་ལབ་མཁན་དེ། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་དངོས་གནས། སོ་སོ་བསྡད་པའི་རིང་ལ་སོ་སོ་གིས་བྱེད་མ་ཐུབ། ད་འདོད་ད་རིང་གི་ཉིན་མོ་ལ་ཨ་ནི་ང་ཟུར་པ་ཡིན་ལབ་ནས་ཨ་ནི་གཞན་པ་ལ་མཛུབ་གུ་བཙུགས་ག་ཡོང་མཁན་དེ་འདྲ་ངོ་ཚ་ཡ་མེད་མཁན་དེ་འདྲ་དེ་འདྲ་ང་ཚོ་སྤྱི་ཚོགས་ནང་ཁེངས་བསྡད་འདུག་བ། དེ་བྱས་ནས་ང་ཚོ་ག་རེ་ལབ་དགོས་ལབ་ན། མི་གཅིག་པའི་གི་འདུ་ཤེས་ལ་ངོ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་གིས་ཨ་ནི་ཤེས་ཀྱི་མ་རེད་བ། དེ་འདྲ་བྱས་ཤེས་ཀྱི་མ་རེད་བ། མ་གཏོགས་མི་ལ་མི་གི་དྲིན་ལ་བརྩི་མ་ཤེས་མཁན་དེ་ཚོ་དེ་འདྲ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ད་མདོར་བསྡུས་ཅིག་བྱས་པ་ད་མདོར་བསྡུས་སྒང་ལ་བཤད་པ་ཡིན་ན་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཡ་ཡིན་ལབ་ན། མཐའ་མ་མཐའ་མཇུག་ལ་ཡང་དེ་རང་བཙན་གྱི་དེ་ལ་མིང་དེ་ལ་ཁྱེད་རང་ཚོ་མཐོང་གི་རེད་ཡ། The International Tibetan Rangzen Network Toronto Chapter ཡིན་ནི་ཅི་ས། ཨེ་འདྲ་འདྲ་བོ་ཅིག་བཙུགས་ནས་ཁོ་ཚོ་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ག་ད་ད་གའོ་ཧྥིན་དེ་ཕར་ལོག་རིང་རེད། ད་ཡང་གནམ་གྲུ་ཐང་ག་གི་དཔེ་ཤ་ཅིག་ལ་ཆ། ཨེ་འདྲ་འདྲ་བོ་བསྡུས་ནས་མི་འདས་ཁོ་རང་ཚོ་དེ་འདྲས་ཀྱི་རྣམ་པ་ཅིག་བཏོན་ནས་ཨ་ནི་མིང་རང་བཙན་ཁ་ལ་འཁྱེར་འགྲོ་དུས་སྒང་ལ། ཁྱོད་རང་ཚོ་ལ་རང་བཙན་རྩོད་མཁན་ལ་ཁ་བཏང་གི་འདུག་གཅིག་པོ་མ་ལ། ཁ་བཏང་ཡག་གི་སྡིངས་ཆ་ཁྱོད་རང་ཚོ་གིས་བསྐྲུན་འགྲིག་གི་འདུག་བ། ད་ག་རང་ད་དེ་ལས་ངས་ལབ་ས་ད་ཅི་ཁ་རི་ཁ་ཐུག་ཕར་ཨེན་ཝེ་ལོབ་ནང་ལ་པེ་ཤ་བཅུག་ཉ། འགྲོ་ཁ་ས་གནམ་གྲུ་གི་གནམ་གྲུ་འགྲོ་ལ་ཡིན་ད་ལས་ཅི་ཁྱེད་རང་ཇ་བཏུང་ང་ལ་ཕ་ཁ་རི་ཁ་ཐུག་ཕར་ཨེན་ཝེ་ལོབ་ནང་བླུགས་ནས་འགྲིག་གི་རོ། དོན་དག་མེད་ས་རང་བཙན་ཁྱོད་རང་ཚོ་གིས་བཙོང་གི་འདུག་བ། དེ་འདྲས་བྱས་ནས་རང་བཙན་ཁ་ལ་འཁྱེར་ནས་བསྡད་ཀྱི་ཡོད་ཡིན་ཙང་འགྲིག་གི་མི་འདུག་ལབ་འོ་རང་ཚོ་གིས་ཧ་གོ་སོང་ད། འདས་པའི་རིང་ལ་ཁྱེད་རང་ཚོ་གིས་རང་བཙན་གྱི་མིང་ནས་ག་རེ་བྱས་སོང་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་འདི་དམའ་རིམ་ཕབ། བོད་མི་རིགས་ཀྱི་སྐྱེ་དམན་བུ་མོ་ནས་བྱས་ནས་བླ་མ་ནས་བྱས་ནས་གང་ག་ལ་མཐོང་ཆུང་ཕབ། དྲན་གསོ། སྤྱོད་པ་སྡུག་རུས་ངན་རྫས་དེ་གང་ག་བྱས་ནས་རྙིང་པ་གི་ན་ཚ་དེ་གང་ག་ཡར་བསླངས། ཧ་གོ་སོང་། ངས་ཀྱི་ད་ལྟ་འདས་པའི་ལོ་ལྔ་འདི་ནང་ལོགས་ལ་ངས་གཅིག་བཤད་འདུག་ཨ། གང་ག་བཤད་རྒྱུ་དེ་གང་ག་ང་གི་ན་ཚ་རྙིང་པ་ཧ་གོ་སོང་། ལེར་ག་ལེར་བསྡད་རྒྱུ་དེ་འདི་གང་ག་ཁྱོད་རང་ཚོ་གི་དུས་ཡིན་ཙང་ངས་བཤད་པ་རེད། ང་ལ་འདི་ལ་འགྱོད་པ་སྤུ་ཙམ་མེད་ད། བླ་མ་ལ་ཕོག་ན་ཕོག་སུ་ལ་ཕོག་ན་ཕོག་འདས་པའི་རིང་ང་ལ་ད་ང་ཤིམ་ལ་བསྟན་འཛིན་གྱིས་ལབ་རེད། ཁྱོད་སི་ཏུ་རིན་པོ་ཆེ་ལ་ལབ་ཡོད་དེ་ཁྱོད་རང་དགོངས་དག་ཞུ་ངས་ཞུས་ལབ་ནས་ལབ་སོང་ལབ་ལབ། ག་རེ་ཁྱོད་རང་ཞུས་ལབ་ནས་ངས་ལབ་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ང་ལ་ཁ་ཡོད་མ་རེད་པས་ལབ་ཅོ། ང་ལ་བསམ་བློ་གཏོང་ཡ་ཡོད་མ་རེད་པས་ལབ་ཅོ། སི་ཏུ་རིན་པོ་ཆེ་ང་ལ་མཇལ་ཁ་གནང་གི་ཡོད་ན་ཁ་བཏགས་དང་མཉམ་དུ་འཁྱེར་ནས་ཡོང་ནས་ང་རང་རང་དགོངས་དག་ཞུ་དགོས་ཡ་ཞིག་འདུག་ན་ང་ཞུ་གི་ཡིན་ཞུ་མོ། རྗེས་འདེད་བྱེད་དགོས་ཡ་ན་ང་རྗེས་འདེད་བྱེད་ཀྱི་ཡིན་ལབ་ངས་རྡ་རམ་ས་ལ་ནས་ངས་ལབ་སོང་། ཡིན་གཅིག་མིན་གཅིག་ཤིམ་ལ་བསྟན་འཛིན་གྱིས་ལབ་ཡིན་ཙང་ངས་ལབ་དགོས་རེད་ལབ་དེ་ང་ཐོ་རེ་ན་ཁྱོད་རང་ཚོ་གི་པ་ར་ཤུ་གི་འགོ་ཁྲིད་རེད་ལབ་ཅོ། ཁྱེད་རང་ཚོ་འདྲ་བོ་གི་ག་ས་སྐད་ཆ་ལ་ཉན་ནས་འགྲོ་མཁན་རང་མ་རེད་ད། དེ་ལྷག་བསམ་མི་ཆུང་ཐིག་ལེ་དེ་ཚོ་དེ་ཚོ་མི་གཅིག་ངོ་མ་ཤེས་པ་ལ་མི་ལ་རྒྱུ་འདུག་དཔལ་འབྱོར་འདུག་མི་ལ་རྒྱབ་ཏུ་དཔུང་འདུག་ལབ་དང་གང་ག་ཅ་ལག་དང་ལས་ཞོ། ཁ་སང་ཁ་ཉིན་འོས་བསྡུ་གི་སྐབས་ལ་དབུ་མའི་ལམ་སྒང་ལ་ཞེ་པོ་ཅ་ལག་དང་དང་པོ་ད་རིང་དཔའ་བོ་བློ་དགའ་རང་བཙན་གཅིག་བྱས་སོང་ལབ་དུས་ག་ལ་རང་བཙན་དེ་མེད་ན་མེད་ཐབས་ཡིན་པའི་སྐད་ཆ་བཤད་མཁན་དེ་ཚོ་གི་སྤྱི་འཐུས་འདྲ་བོ་དེ་འདྲ་དེ་འདྲ་རེད་བསམ་སེ་མ་རེད་ད། ཧ་གོ་སོང་། ང་ཚོ་མི་ལ་ལྗིད་ཁོག་ཡོད་མཁན་དེ་ཚོ་རེད། མི་ལ་མཐོང་ཡོད་མཁན་དེ་ཚོ་རེད། ད་ག་ཤེས་ཀྱི་ཡོད་མ་རེད་ད་ངས་ཀྱི། ཧ་གོ་མཁན་དེ་ཚོ་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་ག་ལ་ཁྱེད་རང་ཚོ་གིས་ག་རེ་བཤད་ལབ་ས་དེ་ང་ཚོ་བཤད་འགྲོ་མཁན་རང་མ་རེད་ད། ང་ཚོ་ནོར་ཡོད་མ་རེད། ཁྱེད་རང་ཚོ་མང་པོ་གིས་ནོར་ཚར་བ་རེད། ད་འདོད་ཡིན་ནའི་ནོར་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་གིས་ཁྱེད་རང་ཚོ་གི་ནོར་འཁྲུལ་དེ་བཏོན་ཡོང་དུས་ག་ལ་ཁྱེད་རང་ཚོ་ཨར་བསྟན་གྱི་མི་འདུག་ཨ། ད་འདོད་ཡིན་ནའི་ཁ་མཆུ་རྒྱག་ཡ་གི་ལམ་ཁ་རྐྱང་རྐྱང་འཚོལ་གྱི་འདུག་ཨ། ང་སུ་གང་ཅི་ལ་དགོངས་དག་ལབ་དགོས་ཡ་མེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་ཕོག་སོང་ན་སྡུག་གྱོང་རེད། དེ་ཕོག་ནས་ཁྱེད་རང་ཚོ་གཞི་ནས་འགུལ་སྐྱོད་ཐེབས་ནས་འབུ་སྲིན་ནང་བཞིན་ཡར་ལངས་སླེབས་ཀྱི་ཡོད་རེད་མ་གཏོགས་གཞན་སྦྲིད་སྨན་རྒྱག་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གང་ག་ཉལ་བསྡད་ཡོད་པ་ད་ལྟ་བར་དུ་གཅིག་བཤད་ཁ་བྱེད་ཀྱི་ཡོད་རེད། ག་བ་ག་ས་ལ་བཤད་ཁ་བྱེད་ཀྱི་ཡོད་རེད་དེ་ཕན་ཐོགས་མེད་ཨ། ག་ལབ་ན་གང་ག་སེ་ལེག་ཊིབ་ལབ་དགོས་རེད། སེ་ལེག་ཊིབ་ཉན་དགོས་རེད། འདི་བྱས་ནས་ཁྱེད་ཚོ་ཕན་ཐོགས་ཡོད་མ་རེད། ངས་དངོས་གནས་འབུ་སྨན་བཏང་བ་ནང་བཞིན་བྱས་ནས་བད་ཁོ་ར་ཚང་མ་ལ་བ་ན་ཚ་རྒྱག་དགོས་ཡ་བྱས་ནས་ངས་ཀྱི་འབུ་སྨན་བཏང་ཡ་ཡིན་ཙང་ཁྱེད་རང་ཚོ་ག་ལ་གང་འཚམ་ཅིག་གཉིད་སད་ནས་སླེབས་པ་རེད་མ་གཏོགས་གཞན། ག་རེ་ཧང་སང་ཡ་ཡོད་རེད། ང་ག་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡ་མེད། ཁྱེད་རང་ཚོ་དམག་རྒྱག་ནས་སླེབས་པ་རེད། ང་སྐྱེ་དམན་གཅིག་མ་ཐུབ་འདིར་ད་ཧ་ལས་པར་ད་སྤྱི་ཚོགས་འདི་ཧ་གོ་ས་སྐྱེ་དམན་གཅིག་ཐུབ་ཡོད་མ་རེད། འོ་དེ་ལ་ཁྱེད་རང་ཚོ་གི་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན། ཉི་མ་ལས་ལ་ཡིན་ད་ལྟ་ད་རང་ལབ་ཡོད་རང་བཙན་ཁ་གཏོང་པ་རེད་ཟེར་ནས་ཧ་གོ་སོང་ཨ། གཞོན་ནུ་བུད་མེད་ཚོགས་པ་འདི་གས་པད་ཤག་མགོ་པོ་ཞལ་འདེབས་འབེལ་པོ་རང་བཙན་ག་རེ་རེད། རང་བཙན་ག་ཚོད་རེད། ཕོ་གསར་མོ་གསར་མི་ཡི་སེམས་ས་ལམ་སྟོན་མེད་པའི་མགོ་སྐོར་མགོ་སྐོར། རང་བཙན་ངེས་ང་རེད། ཧ་གོ་སོང་ཨ་ནི། དགེ་རྒན་སློབ་མ་ལ་ཡར་ལོ་མ་ཁྲིད་རང་ང་ཚ་ལ་བུ་ཚ་ན་བཙན། རང་བཙན་ངེས་ང་རེད། ཧ་གོ་སོང་ཨ། ཡང་ཁ་ཤས་མིག་སེར་ཚ་པོ། ལབ་རྒྱུ་འབེལ་པོ། དྲན་རྒྱུ་མང་པོ། རང་བཙན་རྩམ་པ་རེད་ལས་བྱ་ཧ་གོ་སོང་། འོ་དེ་རེད་མི་མང་། ཁྱེད་ཚོ་ལ་རང་བཙན་ག་རེ་རེད་ལབ་ན་རང་བཙན་རྩམ་པ་སྐམ་པོ་རེད། འཇུ་ཆེན་གྱི་སྒམ་ཡ་དེ་རེད། ཧ་གོ་སོང་ཨ། ཡང་ན་འདུག་ན་སྐད་ཆ་མདོར་བསྡུས་ནས་བཤད་དགོས་ན། ང་ཚོ་ཁམས་པ་མི་རིགས་ཀྱིས་ད་གནས་མང་པོ་བཀྱག་ཚར་སོང་། དེ་ཁམས་པ་མི་རིགས་ལབ་དུས་གང་ལ་དངོས་གནས་ཁམས་པ་ཆེ་ཆུང་མང་པོ་གང་ག་ལ་ཕོག་ཡོང་གི་ཡོད་རེད། དེ་ཡིན་ན་ཡང་ངས་ཚང་མ་ལ་ཡར་ལངས་པའི་གི་རྣམ་པ་ནི་ང་རང་ཚོ་གི་ནང་ཁོག་ལ་བལྟས་ནས་ང་རང་ཚོ་གི་ནང་ཁོག་ལ་ཁམས་པའི་གི་མིང་འཁྱེར་ནས་ཞབས་འདྲེན་ཞུས་ནས་འགྲོ་བསྡད་མཁན་དེ་ཚོ་ལ་ཚོད་ཟིན་བཅུག་གི་རེད་ཟེར་ལབ་ཡ་ངའི་སྐད་ཆ་འདི་རེད། ཧ་གོ་སོང་ཨ། གཞན་མ་གཏོགས་ངས་ཁམས་པ་གང་ག་ལ་དགྲ་བསགས་གི་ཡོད་མ་རེད། ང་ལ་ཁམས་པ་ཁ་ཤས་དངོས་གནས་དངོས་གནས་ཁམས་པ་བུ་མོ་གི་ལབ་ཐུབ་གི་རེད། འདི་རེད་དངོས་གནས་རེད་ལབ་མཁན་དེ་འདྲ་ཡོད་རེད། དེ་འདྲས་ལབ་པ་ཙམ་གྱིས་ངས་ཀྱིས་ཤེས་ཀྱི་ཡོད་མ་རེད། ངས་ག་རེ་ལབ་དགོས་ལབ་ན་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མེ་ལོང་ལྟ་དགོས་འདུག་ན་ugly, the ugliest you ལབ་ཅོ། ངས་ཀྱི་མདོག་ཉེས་ཤོས་ཀྱི་རྣམ་པ་ལབ་ཅོ། དེ་ལྟ་ཐུབ་མཁན་དེ་བློ་ཁོག་དགོས། དེ་བློ་ཁོག་དེ་ང་ལ་ཡོད་ཟེར། ངས་ཁྱེད་རང་ཚོ་སྟོན་གྱི་ཡོད་རེད། ང་ཡང་ལྟ་ཐུབ་ཀྱི་འདུག་ཁྱེད་རང་ཚོས་ལྟ་ཐུབ་ཀྱི་འདུག་ལབ་ནས་དེ་ཁམས་པ་ལབ་དུས་ག་ལ་ང་གི་འདུག་མེ་ལོང་ལྟ་དུས་ག་ལ་ཁམས་པ་ལབ་ནས་ང་རང་ལ་མཐོང་གི་འདུག་ང་རང་ཁམས་པ་ཡིན་ལབ་ཅོ། ཧ་གོ་སོང་ཨ། འདི་ཕྱིན་ང་ལྟ་ཐུབ་ཡག་གི་བློ་ཁོག་ཡོད། ཁྱེད་ཚོ་ལ་ཡོད་པས་ལབ་དེ་འདི་ལབ་ཡོད་རེད། ད་འདི་འདྲའི་གི་སྒང་ནས་ང་ཚོ་གི་ཁམས་པ་གི་ང་རང་ཚོ་གི་ནང་ལོགས་ལ་ཏོག་ཙམ་ཚུགས་པོ་ཡོད་རྒྱུ་དང་སྡུག་རུས་ཉེན་ཚད་ཡོད་རྒྱུ་དེ་ཚོ་ལ་འདྲའི་ཕྱིན་ཊིའུན་ཕྱིན་མར་འཇམ་བཞག་ན་ཨམ་ཅོག་དེ་ཚོ་འདྲ་འཐེན་མར་བཞག་འདུག་འདུག་ན་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གི་ག་རེ་ཟ། དབུས་གཙང་གི་དབུས་གཙང་གི་ལབ་ཀྱི་རེད། མདོ་སྨད་ཀྱི་མདོ་སྨད་ཀྱི་ལབ་ཀྱི་རེད། ང་ཁམས་པ་ཡིན་ཙང་ང་རང་ཁམས་པ་ལ་ང་རང་གི་མ་ལབ་ཀ་མེད་ཐུག་གི་ཡོད་རེད། ད་ཁྱོད་རང་ཁམས་པ་ལ་གཅིག་པུ་ལབ་ཀྱི་ད་ཁྱོད་དབུས་གཙང་ལབ་ཀྱི་མི་འདུག་ཁྱོད་དེ་དེ་ལབ་ཀྱི་རེད། དེ་ལབ་ག་འགྲོ་ནས་ཡང་ག་ལབ་ཀྱི་རེད། ཁམས་པའི་གི་དབུས་གཙང་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་ཀྱི་རེད། ད་ལབ་ཀྱི་རེད། དེ་ཡིན་ཙང་ལབ་ས་སྤྲད་ཀྱི་ཡོད་མ་རེད། ངས་ཀྱི་ངས་ང་རང་ཚོ་གི་ག་བ་ལ་འགྲིག་གི་མི་འདུག་མ་གཞི་ནས་རྗེས་མ་བསྐྱར་བལྟ་བ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མདོག་ཉེས་ཤོས་དང་སྡུག་རུས་ཉེན་ཚད་གང་ག་བྱེད་མཁན་ང་རང་ཚོ་ཁམས་པ་ཆགས་ཀྱི་ཡོད་ཡིན་ཙང་ངས་ཤེས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཤེས་ནི་གོ་བ་གོ་ན་ཁེ་བཟང་རེད། གོ་བ་མ་གོ་ན་ད་ག་རེད། འདི་ང་ཚོ་སྤྱི་ཚོགས་རང་ཆགས་ཀྱི་ཡོད་རེད། ཨ་ནི་ཁྱོད་རང་ཚོ་གི་རང་བཙན་རྩོད་མ་རྩོད་ཡོད་མ་རེད། ཨ་ནི་བར་སྐབས་ཅིག་ལ་ཁྱོད་རང་ཚོ་གི་སྐུ་ཕྲེང་13་གྱི་སྒང་ལ་མང་པོ་ཅིག་བཤད་སོང་། སྐུ་ཕྲེང་13་གྱི་སྒང་ལ་ཡིན་པ་ཡིན་ནའི་སྐུ་ཕྲེང་13་གྱི་རྒྱལ་ཁབ་རང་བཙན་གཙང་མ་གཙང་རྐྱང་ཡིན་པའི་དེ་ཕྱི་ལོ་1913་གྱི་སྐབས་ལ་ཌི་ཀི་ལེར་གནང་རྒྱུ་དེ་དེ་ཁྱོད་རང་ཚོ་གི་རང་བཙན་རྩོད་མཁན་དེ་ཚོ་གི་བར་སྐབས་ཅིག་ལ་ཤིན་སླེབས་སོང་ཨ། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་ཨ། གལ་སྲིད་རྒྱལ་བ་སྐུ་ཕྲེང་13་གྱི་སྒང་གི་འདི་གི་སྐད་ཆ་དེ་བཤད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ད་ལྟ་total independence ལབ་ནས་རང་བཙན་ཆེན་པོ་ཅིག་རྩོད་ཡ་ཅིག་ཨ། འདི་ད་དེ་བས་ཀྱང་འགྲིག་གི་ཡོད་མ་རེད། ད་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་ཨ་ལབ་དེ་ཧ་གོ་སོང་ཨ། དེ་བྱས་ནས་དེ་དགའ་ལྡན་ཕོ་བྲང་གི་གཞུང་དང་ཨ་ནི་ཕ་གི་ལྷ་ས་དང་དེ་དབུས་གཙང་གི་བར་དེ་གི་རང་བཙན་ཅིག་ཡིན་པ་ཡིན་ན་སྐད་ཆ་རེད་མ་གཏོགས་ཁྱེད་རང་ཚོ་དེ་ག་བར་དུ་འགྲོ་ཚར་བའི་རྗེས་ལ་ད་ཁ་སང་ཉེ་ཆར་ཉེ་ལམ་འགྲོ་ག་གི་ཕྱི་ལོ་1949་སྐད་ཆ་བཤད་གི་ད་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་ཨ་ལས་དང་པོ་མེད་ཀྱི་རྒྱ་མི་ཁམས་ཕྱོགས་ནས་ཡོང་རྒྱུ་རེད། དཀོན་མཆོག་ཡར་འཕེལ་གྱིས་ལབ་པ་ནང་བཞིན་རེད། རྒྱ་མི་ག་འདྲས་བྱས་ནས་གདོང་ལེན་བྱེད་ཀྱི་ཡིན་པས་ལབ་དུས་སྒང་ལ་བོད་ས་ག་འདྲས་བྱས་ནས་ཤོར་ས་དེ་འདྲས་བྱས་ནས་ང་ཚོ་རྒྱལ་ཁབ་རྩོད་ཀྱི་རེད་ལབ་རྩོད་ག་རྒྱུགས་ལབ་ཅོ་ཁྱེད་རང་། ཨ་ཁོ་ས་ག་ལ་ནི་བོད་ས་ཤོར་ས་དེ་མེད་ཀྱི་ཁམས་སྔོན་ཕྱོགས་ནས་སླེབས་ཀྱི་རེད། ཡ་གི་ག་ས་མདོ་སྨད་ཀྱི་སྔོན་ཕྱོགས་ནས་སླེབས་ཀྱི་རེད། ཁྱེད་རང་ཚོ་དེ་ན་དེ་ན་ནི་ཕ་བི་ཡ་པོ་ནི་རྒྱུ་དག་ལས་དང་པོ། ལྷ་ས་དེ་བཙུགས་ཀྱི་བཞག་ད་ལས་ཅོ། དབུས་གཙང་ཁང་དེ་བཙུགས་ཀྱི་བཞག་ད་ལས་ཅོ། དེ་བཞིན་ཁར་གྱི་རྒྱག་པ་མ་ཤེས་ཁམས་པ་ཚོ་ལབ་དགོས་ཡ་རྒྱུ་མཚན་དེ་རེད། ཆབ་སྲིད་ཤེས་ཀྱི་མི་འདུག་ལབ་ནི་ཁྱེད་ཚོ་ལ་ལབ་དགོས་ཡ་དེ་རྒྱུ་མཚན་དེ་རེད་པ། ཧ་གོ་སོང་ཨ། སོ་སོ་ལ་ག་གུ་ཅིག་ཟབ་དང་སུབ་ཡོད་མ་རེད། ཨ་ནི་བད་ཁོ་རང་མི་གི་སྐད་ཆ་ལ་ཇུས་གཏོགས་བྱེད་ག་འགྲོ་ནི་ཕན་ཐོགས་ཐུབ་ན་ཨོ་ཙི་རོ་ཨ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་འདུག་ཨ། དེ་གནོད་སྐྱེལ་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། རང་བཙན་བཤད་ཡ་ལ་ཁྱོད་ཚོ་རང་བཙན་ཁ་གི་སྐམ་པོ་བཤད་པ་ཙམ་ལ་ཁྱོད་ཚོ་དཔེ་སྙིང་སྟོབས་ཆེན་པོ་ཡོད་པ་སྟོན་གྱི་ཡོད་མ་རེད་ད། རང་བཙན་དེ་བཤད་པ་ལ་བཤད་སྟངས་དགོས་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་རང་བཙན་སྒང་ལ་བཤད་པ་སྔོན་ལ་ཨ་ལས་དང་པོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་སྐུ་ཕྲེང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་གི་བཀའ་དྲིན་གྱིས་བོད་པ་ལབ་ཡ་གི་ཐ་སྙད་འདི་གི་འོག་ལ་ང་ཚོ་མདོ་དབུས་ཁམས་གསུམ་དེ་མཉམ་དུ་སླེབས་པ་རེད་མ་གཏོགས་བོད་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་འདུག་ཨ། རྒྱ་སྡེ་དང་བོད་སྡེ་ལ་འདུག་ཨ། དེ་ལ་གོ་བ་ཡོད། དེ་གོ་རོགས་གྱིས། ཧ་གོ་སོང་ཨ། ཨ་རོ་ཚོ། དེ་གོ་གི་མི་འདུག་ན། བཙན་བྱོལ་ནང་ལ་ཡོང་ཚར་བའི་རྗེས་ལ་ལི་ཐང་གི་མིང་ལ། ཡང་སེ་ཡང་སེ་ག་བ་ག་ས་ལ་མགོ་བཏགས་ཞུས་ནས་སྒོར་མོ་ཌོ་ལར་5000་དང་ཀམ་པུ་ཊར་ལ་བྲིན་ཚར་ནས་ད་འདོད་ཡོང་ནས་རང་བཙན་རྩོད་ག་ཡོང་པ་ཡིན་ན། དེ་ག་རེ་ཡོད་པ་དེ་ཁྱེར་ནས་ད་འདོད་ཕར་རྩིས་སྤྲད་དགོས་དྲན་གི་ཡོད་རེད་པས། ག་ཅི་ན་ཆུ་བཞི་སྒང་དྲུག་གི་ལག་འཁྱེར་ནི་མེད་ཅར་ལི་པན་གྱི་ལག་པ་སླེབས་ཚར་ཤག་བསམ་བློ་བཏང་ཡག་གི་སྐད་ཆ་ཅིག་ཆགས་ཀྱི་འདུག་ལབ་ཡ་དེ་འདི་ལ་འོར། ཁྱོད་ཚོ་རང་བཙན་རྩོད་མཁན་ཆེ་ཆུང་ག་འདྲས་ཅིག་ཡིན་ན་རེད། རྒྱགས་པ་སྐམ་པོ་ག་འདྲས་ཅིག་ཡིན་པ་ཡིན་ན་རེད། རིག་རིག་དང་ནར་ནར་དང་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་རང་བཙན་ཁ་སྐྱེར་པ་ལ་རྒྱ་ཚོང་པ་ལབ་ཀྱི་འདུག་ན་ངས་ལབ་ཀྱི་ཡོད་ད། ཁྲིམས་ཐོག་གཏུག་ཤོག་ཧ་གོ་སོང་། ཁྲིམས་ཐོག་གཏུག་རོགས་བྱེད། ཁྱེད་རང་ཚོ་གི་ད་རིང་གི་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་གྱིས་རང་བཙན་ཁ་ལ་འཁྱེར་ནས་ང་རང་ཚོ་གི་འོས་བསྡུ་དེ་བཅོམ་རེད་ད། ཧ་གོ་སོང་། དམངས་གཙོ་འཕྲོག་པ་རེད་ད། ཧ་གོ་སོང་། དམངས་གཙོ་ལ་རྡོག་རྫིས་བཏང་བ་རེད་ད། དམངས་གཙོ་རེད་བཏང་བ་རེད་ད། ཧ་གོ་སོང་། དེ་ཏག་ཏག་བསྡད་ཡོད་མ་རེད། ཧ་གོ་ཡོད་ན། དེ་བྱས་ནས་ཁྱེད་ཚོ་རང་བཙན་ཁ་སྐྱེར་པ་ལ་ངས་ཚོ་རྒྱ་ཚོང་པ་རྒྱ་ཡི་རྒྱུག་ཁྱི་རེད་ལབ་ནས་ངས་ལབ་ཀྱི་ཡོད། ཧ་གོ་སོང་། ད་ག་རང་ཡིན། སྐད་ཆ་མང་ཉུང་མི་འདུག་ཧ་གོ་སོང་། ད་ག་རང་ཡིན། ཨ་ནི། གའོ་ཧྥིན་ཏེ་ཁྱེད་རང་ཡང་མེན་ཊེན་བྱེད་ཡ་ལས་བྱ། མེན་ཊེན་བྱེད། ད་ག་རང་ད་ལྟ་ལབ་ཡིན་པ། ངས་ཀྱི་བསམ་ཚུལ་ལ་ལ་ནི་ཁྱེད་རང་དབུ་མའི་ལམ་ལ་སྡུག་པོ་ལབ་མེད་ལབ་ཀྱི་འདུག་ད་ག་རང་མེན་ཊེན་བྱེད་ན་ཡག་པོ་ཡོད་རེད། དང་པོ་དྲ་རྒྱ་ཅིག་བཏུམ་ཚར་བའི་རྗེས་ལ་དབུ་མའི་ལམ་ངོ་ཤེས་ཀྱི་མི་འདུག་ད་ལྟའི་སློབ་གྲྭ་ཁག་ནང་ལོགས་ནས་དབུ་མའི་ལམ་ལབ་ཀྱི་འདུག་ཁྱོད་རང་ཚོ་གྲྭ་པ་ནང་ལོགས་ལ་འཛུལ་ཡ་སྔོན་ལ་རེ་ཇི་སི་ཊར་བྱས་ནས་གྲྭ་ཚང་ནང་ལོགས་ལ་འཛུལ་ཡ་སྔོན་ལ་ཁྱོད་རང་ཚོ་དབུ་མའི་ལམ་ངོ་ཤེས་དགོས་ཡ་ཅིག་རེད། ཨ་ནི་གཞི་ནས་གྲྭ་པ་ནང་ལོགས་ལ་རེ་ཇི་སི་ཊར་བྱས་ནས་འཛུལ་ནས་ཨ་ནི་གཞི་ནས་དྲ་རྒྱ་དམར་མོ་ཅིག་གྱོན་ཡ་རེད། ཧ་གོ་སོང་ཨ། སྙིང་ཁོ་རང་ཡོད་མ་རེད། སྙིང་རྗེ་སྐད་ཆ་བཤད་ཀྱི་རེད། དབུ་མའི་ལམ་མགོ་ཁོ་རང་ཚུགས་ཀྱི་མ་རེད། དྲ་རྒྱ་བཏུམ་ནས་འགྲོ་གི་ཡོད་ལབ་ན་ཞབས་འདྲེན་ལབ་ན་འདི་རེད། འདི་ཆབ་སྲིད་ཀྱི་སྐད་ཆ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་ང་རང་ཚོ་གི་བོད་རྩ་དོན་གྱི་དབུ་ཁྲིད། ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་བྱུང་ཡིན་ཙང་། ཨ་ནི་ཆོས་སྒྲུབ་དགོས་ཀྱི་ཡོད་རེད། སྲིད་སྐྱོང་དགོས་ཀྱི་ཡོད་རེད། དུས་གཅིག་ལ་དེ་བྱས་ནས་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་གིས་ད་སྲིད་ཇུས་ཅིག་ཕབ་དགོས་ཀྱི་ཡོད་པ་ཡིན་ན། སྲིད་ཇུས་ཅིག་དེ་འདྲས་ཅིག་ཕབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ང་ཚོ་གང་ག་གི་བཀའ་དྲིན་རྗེས་དྲན་བྱེད་ཡ་རེད་མ་གཏོགས་འདི་ལ་མཛུབ་གུ་བཙུགས་ནས་སྐྱོན་འཛུགས་བྱས་ནས་འགྲིག་གི་མི་འདུག་ལབ་ཡ་ཡོད་མ་རེད། རེད་བ། ཨ་ནི་དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་ཁྱོད་རང་ཚོ་ཅིག་ལོག་ཙི་ཅིག་ཡིན་མདོག་མདོག་ཨ་ནི་རྒྱ་ལ་དགོས་ཡ་རྐྱང་རྐྱང་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཁ་མ་རྒྱབ། སྐྱབས་མགོན་རིན་པོ་ཆེ་ལ་མཛུབ་གུ་བཙུགས། ཨ་ནི་དེ་ནས་ མཚམས་རེ་མཚམས་རེ་སྐྱབས་མགོན་རིན་པོ་ཆེ་ལ་ཡག་པོ་ལབ་ཡིན་མདོག་མདོག་བྱས་ནས་རྒྱ་མི་གི་ཨེ་འདྲ་བསམ་མ་སྲིད་པ་མ་རེད་བ་ལབ་ནས་རྒྱ་མི་གི་མ་བསམ་རྒྱུ་གང་ག་ཁྱོད་རང་ཚོ་གི་བསམ་བློ་བཏང་བཏང་ནས་རྒྱ་མི་ལ་སྤྲད་ཀྱི་ཡོད་ཡིན་ཙང་། འདས་པའི་རིང་ལ་གཏམ་རྩེ་དང་ཧ་ཡང་འདུས་མགྱོགས་དང་དེ་ཚོ་གི་ཁོ་ཚོ་སུའི་ཙར་ལན་ལ་སླེབས་ཚར་ན་དེ་པཱ་སི་པོར་ནང་ལོགས་ལ་རྒྱ་མིས་བརྒྱབ་འདུག་ཤི་ཅང་བརྒྱབ་འདུག་ཁྱེད་རང་ཚོ་ཨོ་སི་ཀྲི་ཡ་ལ་སླེབས་ཚར་ན་ཤི་ཅང་བརྒྱབ་འདུག་ལབ་ནས་ཁྱེད་རང་ཚོར་དཀའ་ངལ་འདུག་ཤི་ཅང་སུས་བརྒྱབ་ལབ་སོང་། ཁྱེད་རང་ཉ་ལུས་དེ་ཧ་ཡང་འདུས་མགྱོགས་འདྲ་པོ་ཅིག་ཡིན་པ་ཡིན་ན་ཕ་གིར་གཞིས་ཆགས་ཁག་ནས་སླེབས་རྒྱུ་རེད་འདུག་གཏམ་རྩེ་འདྲ་པོ་ཅིག་ཡིན་ན་རྡོ་རྗེ་གླིང་ནས་སླེབས་རྒྱུ་རེད་འདུག་ཁྱོད་བུ་ཁྲིད་ཡ་བརྒྱབ་པ་ཡིན་ནའི་ཨོ་ཙི་རོ་པ། ཁྱོད་ག་རེ་བྱས་ནས་པ་རྒྱ་མི་གི་མིང་སྒར་ག་ཕྱིན་རྐང་བཙུགས་ནས་ལྟོ་གོས་གྲོད་ཁོག་གང་གི་དོན་དག་ལ་རོ། དེ་ཡིན་ཚར་བའི་རྗེས་ལ་ཁ་རུ་བསྡད་ལས་འཇོག་ཁྱེད་རང་ཚོ་ཐའེ་ཝན་ནང་འགྲོ་མཁན་ཡིན་ན་ཡིན། ག་རེ་ཟ་ལུང་པ་རྒྱལ་ཁབ་ག་བ་དང་ག་བ་ལ་མགོ་བཏགས་ཞུས་ནས་ཤོག་གུ་ཞུས་ནས་བསྡད་པ་ཡིན་ན་ཡིན། ལྟོ་གོས་དོན་དག་ལ་རོ། ལྟོ་གོས་དེ་ག་རེ་ག་རེ་དོན་དག་ལ་རེད། གསོན་ཡས་དོན་དག་ལ་རོ། སོ་གསོན་ཡས་ལབ་དགོས་རེད། ད་ག་རང་དབུ་མའི་ལམ་ལབ་དགོས་རེད། འདས་པའི་རིང་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་པེ་ཤག་དགའ་པོ་རེད་འདུག་པེ་ཤག་དགའ་པོ་ཡོད་དེ་མེད་ད་རིང་གི་འོས་བསྡུའི་སྐབས་ལ་ང་ཚོ་ཚང་མས་མཐོང་རོ། ཚང་མ་པེ་ཤག་པེ་ཤག་པེ་ཤག་བློ་བཟང་སེང་གེ་རོགས་དངུལ་སློང་ཡ་ལ་དཔེ་མཁས་པ་ཡོད་རེད། སྐལ་རྡོར་འོག་ཚང་རོགས་དངུལ་སློང་ཡ་ལ་དཔེ་མཁས་པ་ཡོད་རེད་ཟེར་སྤྲང་པོ་རྐྱང་རྐྱང་སྟོན་ཡོང་གི་འདུག་ཁྱེད་ཚོ་ལི་ཌར་ཤིབ་སྟོན་ཡ་གི་ཚབ་ལ། ཧ་ལས་པའི་ཐབས་སྡུག་པོ་རེད་བ། དེ་འདྲའི་གང་ག་བཤད་ཚར་དུས་གང་སོ་སོ་མི་ལ་སོ་སོ་གི་མཐོང་ཆུང་བྱེད། ད་འདོད་ཡར་སླར་གསོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་མཐོང་ཆུང་ཅིག་བྱེད། ད་འདོད་སྤྱི་ཚོགས་ནང་ལོགས་ལ་པེ་ཤག་གི་སྒང་ལ་སྐད་ཆ་དེ་འདྲ་ག་བཤད་ཚར་དུས་གང་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ནི་གལ་སྲིད་རྒྱ་དང་མཉམ་དུ་བོད་ནང་ལོགས་ལ་བསྡད་པ་ཡིན་ན་ཡང་རྒྱ་མི་གིས་ད་ལྟ་བར་དུ་བཟོས་བཞག་རྒྱུ་གི་རྒྱུ་ནོར་ལོངས་སྤྱོད་ནི་ཡོད་རེད། ང་ཚོ་བོད་པ་དེ་ཚོ་གི་ཕ་གི་ལ་འགྲོ་ནས་བསྡད་པ་ཡིན་ན་ཡང་བོད་པ་ལ་དངུལ་དགའ་པོ་རེད་འདུག་ཨ་ནི་རྒྱ་མི་ལ་དངུལ་འདུག་ཨ་ནི་འགྲིག་གི་འདུག་ཨ་ལ་དེ་མ་འགྲིག་པ་མི་འདུག་ཨ། དེ་ཡིན་པ་དེ་ཡིན་པ་གསུངས་རོགས། ང་ཚོ་བོད་པ་མི་སྐྱོ་མ་ཕར་ཞོག་དང་བླ་མ་རིན་པོ་ཆེ་དེ་ཚོས་པེ་ཤག་ལ་དགའ་པོ་ཡོད་མེད་མཐོང་གི་འདུག་ཨ། ས་རྒྱུ་སྡུག་རྒྱུ་ག་ཚོད་བྱེད་ཀྱི་འདུག་དེ་འདྲས་ཡིན་ཚར་བའི་རྗེས་ལ་ཡིན་པ་དེ་ཡིན་པ་སྒང་ལ་ངོས་ལེན་བྱེད་ཡ་ལས་ཁྱོད་རང་ཚོ་ངོ་ཚ་གི་འདུག་ན་དེ་འདྲས་ལས་ཀ་ག་རེ་བྱེད་ཀྱི་ཡོད་ལས་ཅོ། དེ་འདྲས་ལས་ཀ་ག་རེ་བྱེད་ཀྱི་ཡོད་ལས་ཅོ། ད་རང་བཙན་ཁ་ལ་ཁྱེར་བཙོང་གི་འདུག་ལབ་ན་འདུག་བཙོང་གི་རེད་ནི། དེ་རང་བཙན་གྱི་ཅི་ཡིན་ལ་འདི་པོ་སི་ཊར་ཅིག་གང་ག་བཟོས་ནས་སྒར་ག་གཅིག་པུ་རེད་མ་གཏོགས་རང་བཙན་བཙོང་གི་འདུག་ཨ་ཁྱེད་རང་ཚོ། རྐང་བཙུགས་ནས་རང་དེ་ག་རང་ཆབ་སྲིད་རེད་ད། བསམ་བློ་ཅིག་བཏང་ན། རང་བཙན་བཙོང་གི་ཡོད་རེད། མི་ལ་རྐང་བཙུགས་ནས་མེ་ཕུང་གི་ཨང་གྲངས་ཅིག་སྤུངས་ཀྱི་ཡོད་རེད། ཨང་གྲངས་ནང་ལ་ཁྱོད་རང་ཚོ་བྲིས་ཀྱི་ཡོད་རེད། ཡིན་ནའི་སོ་སོ་འབག་གི་ནི་ཕ། ཞལ་འདེབས་ཅིག་བརྒྱབ་ནས་ཞལ་འདེབས་ཀྱི་མིང་ལ་ཅིག་སྤུངས་ཀྱི་ཡོད་རེད། དེ་འདྲའི་གི་ཆབ་སྲིད་ཀྱི་མི་སྣ་འདྲ་བོ་དེ་ཚོ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་བསྐྲུན་བྱེད་ཀྱི་ཡོད་ཡིན་ཙང་ཨེ་འདྲ་འདྲ་བོ་མང་པོ་ཐོན་ཡོང་གི་ཡོད་རེད། མཐའ་མ་མཐའ་གཞུག་ལ་དམག་རྒྱག་ས་མ་རག་དུས་སྒང་ལ་སོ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 ་ནང་ཁོག་ནང་ལོགས་ལ་དམག་བརྒྱབ་ནས་སོ་སོ་གི་མི་ཡིན་ནའི་འཕྲོ་བརླག་བཏང་གི་རེད། སོ་སོ་གི་ལྟ་བ་ལྟ་གྲུབ་འདྲ་བོ་ཅིག་ཡིན་ན་ཨའི་ཌི་ཡོ་ལོ་ཇི་ལབ་ཀྱི་འདུག་ལྟ་བ་ལྟ་གྲུབ་འདྲ་བོ་ཅིག་ཡིན་པ་ཡིན་ནའི་མེད་པ་བཟོ་གི་ཡོད་རེད། ཁྱེད་རང་ཚོ་ནང་ཁོག་ནས་ག་ལ་ན་ཁྱེད་རང་ཚོ་ལ་དྲང་པོ་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཅིག་ལངས་དགོས་ལབ་ན་མི་ལ་རྩིས་མ་འདྲ་བོ་ཅིག་ཡོང་གི་རེད། རྩིས་མ་དེ་ཡོད་མ་རེད། ཁྱེད་རང་ཚོ་དེ་ཡོང་གི་ད། དེ་ཡོད་མ་རེད། ཁྱེད་ཚོ་ལ་སི་པའིན་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་ཚོ་ལ་སི་པའིན་ཡོད་མ་རེད། ཁྱེད་ཚོ་ལ་དྲང་བདེན་གྱི་དྲང་པོ་དྲང་བཞག་དེ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཁ་ནས་ཚེ་ཚེ་ལ་གང་བྱུང་མང་བྱུང་བཤད་ནས་གནས་སྐབས་རིང་ང་གནས་སྐབས་རིང་ང་གནས་སྐབས་རིང་ང་ཕ་ཚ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 ་ཁྲིད་འདི་ཡོད་རེད། སྤྱི་ཟླ་6་པ་ནས་མ་བཏབ་ད་མི་མང་། སྤྱི་ཟླ་6་པ་ནས་མ་བཏབ་ད་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་གཞོན་ནུ་ཚོགས་པ་ཡིན་ལབ་མཁན་དེ་ཚོ་གང་ག་པེ་ཤག་རྐྱང་རྐྱང་རུག་ནས་སོ་སོ་སོ་སྦ་གི་བཟོས་འགྲོ་ཡ་རེད། དེ་ཨ་རིའི་ནང་ལོགས་གླེང་མཁན་དེ་ཚོ་ཡ་ཚོགས་པའི་གཞུང་འབྲེལ་མེད་པའི་ཚོགས་པ་གི་ཁ་འདྲ་བོ་ཅིག་མིང་འཁྱེར་ནས་མི་འདས་དེ་ཚོ་ནང་ལོགས་ལ་འཛུལ་ཡིན་པའི་གི་རྣམ་པ་ཅིག་སྟོན་ཡིན་ནས་བཞུགས་ཚར་རེད། ང་དེ་ནས་ཐོན་འགྲོ་དུས་སྒང་ལ་སོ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 ་གི་ལྟོ་གོས་བཟོ་ཡ་ལ་ཕན་ཐོགས་འགྲོ་ཡོད་རེད་ད། ཧ་གོ་ས་ཁ་རྒྱག་པ་བཤད་ཅེས་ལ་ཡ་མ་རེད། ད་འདོད་ཡིན་ནས་ཤེས་ལ་མ་ཤེས་ལ་ཅིག་བཤད་ག་ཡོང་གི་འདུག་དེ་འདྲའི་འདྲ་བོ་བཤད་ནས་མ་བཤད་པ་ཡི་དགའ་གི་རེད་ལ་ཡ་ཅིག་སྐད་ཆ་འོ་དེ་རེད། ཧ་གོ་སོང་ཨ། མིག་གིས་མཐོང་གི་མཐོང་གི་ལ་ད་འདོད་ཧམ་པ་བཤད་གི་འདུག་ན་མ་བཀྲམ་ཡ་ལྷག་ཡོད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་འགོ་བཙུགས་དགོས་མ་རེད། ཁྱེད་རང་ཚོ་ལ་ཕར་ཟུར་བསྟན་ནས་ལེབ་ངོ་ཤེས་མཁན་ཅིག་ཡིན་དུས་སྒང་ལ་བཤད་དེ་དཔེ་མང་པོ་བཤད་ཡ་ཡོད། དེ་འདྲའི་འདྲ་བོ་ཁྱེད་རང་ཚོ་གི་བྱས་བཞག་རྒྱུ་མདོག་ཉེས་པོ་འདི་ལ་ངས་བཤད་ནས་ངས་ཀྱི་ཁ་བཙོག་པ་ཆགས་རོགས་རེད་མ་གཏོགས་ཁྱེད་རང་ཚོ་གི་བྱེད་སྟངས་འདི་ད་དཔེ་བཙོག་པ་འདུག་ལབ་ཡ་ཅིག་ཧ་གོ་སོང་ཨ། དེ་འདྲའི་འདྲ་བོ་བཤད་ན་བཤད་མཛོ་ཡ་མེད། ཡིན་ན་ཡང་ད་ཆབ་སྲིད་ཀྱི་སྒང་ནས་གོ་རྟོགས་ཅིག་སྤེལ་དགོས་ཀྱི་འདུག་དངོས་གནས་ད་ད་ལྟ་ཡིན་ནས་སྤྱི་ཚོགས་ནང་ལོགས་ལ་དེ་ཨ་རི་དེ་བ་ལ་ཡིན་ནས་ཅིག་ག་རེ་ཟ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བའི་གི་རྣམ་པ་ནས་མཐའ་མ་མཐའ་གཞུག་ལ་འགྲོ་བཞག་དུས་སྒང་ལ་དེ་ག་རེ་སྤྱི་ཚོགས་ཀྱི་ནང་ལ་ཡོང་ནས་མི་མང་པོ་མཉམ་པོ་འབྲེལ་བ་བྱེད་རྒྱུ་དེ་མ་རྩ་ཡིན་པའི་གི་རྣམ་པ་ལ་འཁྱེར་འགྲོ་གི་འདུག་བ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་གི་སྤྱི་པ་གི་སྒྲིག་འཛུགས་འདྲ་བོ་ཞིག་ཡིན་པ་ཡིན་ན་རྐྱང་རྐྱང་རེད་དེ་འདུག་ཆགས་དགོས། ག་ལ་ན་མི་གཅིག་ལས་དགོས་རེད། ཀྲམ་གཅིག་ཡིན་ན་རེད། ཀྲམ་གཉིས་ཡིན་ན་རེད། དེ་ནི་ལས་ཀ་ལས་པའི་གི་རྣམ་པ་ལ་དེ་མི་གང་ག་ཅིག་ཐག་པ་བཏགས་ནི་ག་རེ་ཟ་མིང་དང་ལོ་དང་ཨ་ནི་ག་རེ་ཟ་སོ་ཤལ་ག་ད་སོ་ཤལ་སི་ཀུ་རི་ཊི་ལ་ན་ཨོ་ཆ་སྒེར་ཆགས་པ་འདུག་དེ་ཕོན་ནམ་བར་དང་གང་ག་འཁྱེར་ནི་འགྲོ་བཞག་དགོས་རེད། འགྲོ་དུས་སྒང་ལ། ཨ་ནི་ཕ་ག་ལ་ཨ་ནི་ཚོང་ཁང་འདྲ་བོ་ཅིག་བཙུགས་བཞག་དུས་སྒང་ལ་ཨ་ནི་འདི་ཕྱོགས་ལ་བས་དངོས་གནས་སྤྱི་པའི་གི་སྡིངས་ཆ་སྒང་ལ་སླེབས་མཁན་དཀོན་པོ་དཀའ་ལས་ཁག་པོ་འདུག་ཆགས་ཡོད་རེད། མི་མང་ཧ་གོ་ས། ངའི་སྐད་ཆ་དེ་ད་ལས་ཀ་ལས་མཁན་དེ་ཚོ་གོ་བརྡ་ཡག་པོ་འཕྲོད་ཀྱི་རེད། མི་མང་དམངས་དེ་ཚོ་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མ་རེད། ག་ལ་ན་ཉམས་མྱོང་བསགས་ཡོད་མ་རེད་བ། ཉམས་མྱོང་མ་བསགས་བར་དུ་དེ་སྐད་ཆ་དེ་ཚོ་གོ་བརྡ་འཕྲོད་ཀྱི་མ་རེད། ཉམས་མྱོང་བསགས་ན་མ་གཏོགས་སྐད་ཆ་མགོ་ཚོས་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད་རེད་བ། ཁྱོད་རང་བཙན་ཡིན་ལབ་མཁན་མི་འདུག་གཞོན་ནུ་ཡིན་ལབ་ཡ་མི་འདུག་བུད་མེད་ལབ་ཡ་མི་འདུག་དབུ་མེད་ལབ་ཡ་མི་འདུག་འགྲོ་གི་ད་སོ་སོ་སོ་ཚོང་འཁྱེར་འགྲོ་གི་འདུག་ངོ་ཚ་ཡ་རེད་ད། ཧ་གོ་ས། སྤྱི་པ་གི་མིང་ལ་ལབ་ནས་སྤྱི་པ་ལ་ཞབས་ཕྱི་ཞུ་ཡས་ཀྱི་མིང་ལ་སྤྱི་པ་གི་མི་དེ་ཚོ་གང་ག་འཁྱེར་ནས་ཨང་ཀི་འཁྱེར་ནས་འགྲོ་ནས་སོ་སོ་མཉམ་དུ་ཨང་ཀི་སྤུངས་འགྲོ་གི་ཡོད། ད་ལྟ་བར་དུ་ག་རེ་ཅིག་གི་འོས་ཆགས་ན་རེད། འོས་བསྡུ་ཆགས་འོས་བསྡུའི་སྐབས་ལ་སྤྱི་འཐུས་ཀྱི་བླང་ཡ་སྒང་ལ་ཡིན་ན་རེད། གང་ག་ཁྱོད་རང་ཚོ་གི་དེ་འདྲ་རང་བྱས་པ་རེད་ད། ཧ་གོ་གི་ཡོད་ན་ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་དམངས་གཙོ་ཡང་དག་པ་དེ་སྐྱབས་མགོན་རིན་པོ་ཆེ་གིས་གནང་ནས་གཅིག་པུ་འགྲིག་གི་ཡོད་མ་རེད། དམངས་གཙོ་ཡང་དག་པ་དེ་ང་རང་ཚོ་བོད་མི་མང་གི་རེ་རེ་གཉིས་གཉིས་ཀྱི་འགོ་ཚུགས་ནས་ལག་ལེན་བསྟར་ན་མ་གཏོགས་དེ་དམངས་གཙོ་ཡང་དག་པ་དེ་ཁ་སྐམ་པོ་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གནང་བ་རེད་ལབ་ནས་དེ་གཅིག་ནས་བད་ཁོ་ར་ཁ་དམག་རྒྱག་ཡག་བྱས། གཅིག་ནས་གང་ཐུབ་ཐུབ་བཀའ་གསུང་ཞལ་གསུང་རེད་ལབ་ནས་མགོ་བཅད་མ་ཚུགས་པ་ལ་བཀའ་གསུང་ཞལ་གསུང་གི་གུ་རུབ་རྐྱང་རྐྱང་འཚོལ་ནས་འགྲོ་ནས་དེ་གི་རྐུབ་ཀྱི་སྒང་ལ་རྒྱུ་མ་སྦྱར་ནས་འགྲོ་ཡ་དེ་དེའི་ཕན་ཐོགས་ཡོད་མ་རེད། ཧ་གོ་སོང་ཨ། དེ་བྱས་ནས་མི་སྒེར་རེ་རེ་གཉིས་གཉིས་ལ་ ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་ཀླད་པ་ཡོད་རེད་ད། ལ་གི་ལ་གི་ལ་མི་གི་ཀླད་པ་བེད་སྤྱོད་བཏང་ནས་ག་རེ་བྱས་ནས་བཤད་ཀྱི་ཡོད། མི་གི་ཀླད་པ་བེད་སྤྱོད་བཏང་ནས་ག་རེ་བྱས་ནས་བྱེད་ཀྱི་ཡོད། མཐའ་མ་མཐའ་ཤུལ་ལ་གཡང་ལ་འགྲོ་སོང་ན་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་ནས་འགྲོ་རེད། ད་རིང་ད་གཏོར་མ་གི་ལབ་ཀྱི་ཡོད་རེད། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་རྡུང་བཏང་མ་མྱོང་ད་ལབ་པ་རེད། བཏང་མྱོང་མགྱོགས་ཀྱི་བི་ཌི་ཡོ་ཡོད་ན་ཁྱོད་ཚོ་དཔང་རྟགས་སྟོན་ད་ལབ་པ་རེད། ཧམ་པ་ལ་ལས་བྱ། ཁྱོད་རང་དང་ཁྱོད་རང་འདྲ་བོ་མང་པོ་ཅིག་ཐོན་ཡིན་ཙང་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་བ་རེད། ཧ་གོ་ས། དཔའ་བོ་བློ་དགའ་རང་བཙན་གྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྟོན་འགྲོ་བ་རེད། ཧ་གོ་ས། དེ་འདྲ་ཚང་མ་ཡིན་དུས་ག་ལ་ད་རིང་ལག་པ་ཕྱིས་ས་རྙེད་ཀྱི་འདུག་དཔའ་བོ་བློ་དགའ་རང་བཙན་ལོག་ནས་སླེབས་ས་ཡོད་མ་རེད་ལབ་དུས་ཁྱོད་ཚོ་ལག་པ་ཕྱིས་ས་མ་རེད་ད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཞིག་ངས་ལབ་སོང་ཨ། ཁ་སང་ནས་དཔའ་བོ་བློ་དགའ་རང་བཙན་སྒང་ལ་སུ་གང་ཅིག་གིས་བཤད་ཀྱི་མི་འདུག་ཁྱོད་ཚོ་གཉེན་ཚ་བྱས་པ་ཡིན་ན་གཉེན་ཚ་བྱེད་ཤེས་ཡོད་མ་རེད། གྲོགས་གྲོགས་མོ་ཡིན་ན་གྲོགས་གྲོགས་མོ་བྱེད་ཤེས་ཡོད་མ་རེད་ལབ་དུས་ཁྱོད་རང་ཚོ་མི་གསོན་པོ་ཡོད་དུས་སྒང་ལ་ཡག་པོ་བྱེད་ཤེས་ཡོད་མ་རེད། མི་ལ་རྒྱ་ནས་འགྲོ་ཚར་དུས་སྒང་ལ་ད་འདོད་ཡིན་ནས་ཁྱོད་ཚོ་ཁོ་ལ་བེད་སྤྱོད་བཏང་གི་ཡོད་རེད། ཧ་ལས་པ་གི་ཚབས་ཆེན་པོ་རེད། ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་ལ་སྡུག་པོ་བཏང་མཁན་སུ་སུ་རེད་འདུག་དཔའ་བོ་བློ་དགའ་རང་བཙན་ངུས་ཤག་ཐེངས་མང་པོ་ངུས་ཤག་སུ་སུ་གི་ཆེ་བསྟན་ཨ་བདེ་ཚང་དང་། བསྟན་འཛིན་དབང་འདུས་བཞག་ནས་སུ་སུ་ཁོ་ཚོ་གི་གེང་ལབ་ཀྱི་འདུག་ཁོ་ཚོ་གི་གེང་ནང་སུ་སུ་རེད། ཚང་མ་གི་ག་རེ་བྱས་ནས་ཁ་གྲག་གི་ཡོད་མ་རེད། ག་རེ་བྱས་ནས་བཤད་གྲག་གི་ཡོད་མ་རེད། ཁྱོད་རང་ཚོ་སྤྲེའུ་ཁམས་པ་ཏྲེ་ཧོར་དེ་ཚོ་ག་རེ་བྱས་ནས་ཁ་གྲག་ཕོད་ཀྱི་ཡོད་མ་རེད། ཞབས་འདྲེན་ངོ་ཚ་རྒྱུ་མེད་མཁན། ཁྱེད་རང་ཚོ་དཔའ་བོ་བློ་དགའ་གི་ཕུང་པོ་གི་མདུན་ལ་ཁྱེད་རང་ཚོ་ད་ག་ཚོད་ཏྲེ་ཧོར་ཡིན། ཞེའུ་ཅིག་ཡིན། བདག་པོ་ཡིན་ལབ་ན་རོ་བདག་པོ་རྒྱག་ག་སླེབས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་དེ་གི་དངོས་གནས་བསམ་ཤེས་མི་དེ་གི་ཚོར་བ་ལ་ཁྱེད་ཚོ་བདག་པོ་རྒྱག་ག་སླེབས་མི་འདུག་ཨ། ཞབས་འདྲེན་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། ཧ་ལས་པའི་གི་ངོ་ཚ་བོ་རེད། ཚང་མ་ཁ་ལ་སྒོ་ལྕགས་བརྒྱབ་འདི་གོ་ར་ད། ཆབ་སྲིད་ལ་ཐུག་འདུག་ལ་ནི། ཆབ་སྲིད་ག་འདྲས་ཅིག་ལ་འདི་ཆབ་སྲིད་ནག་པོ་ཕན་ཅེས་མ་ཐོགས་ཁྱེད་རང་ཚོ་ར། སྐལ་བཟང་རྒྱལ་མཚན་ད། བློ་གྲོས་རྒྱ་རི་རྒྱལ་མཚན་ནི་ཡོད་མ་རེད། སྐལ་བཟང་རྒྱལ་མཚན་ལ་རེ་བ་མི་འདུག་ལབ་ན་ཧང་སང་ཡ་ཡོད་མ་རེད་ད། འཛམ་བུ་གླིང་ལ་རེ་བ་ཡོད་མ་རེད། ཁྱེད་རང་ག་རེ་ལབ་ཡོད། སྐལ་བཟང་རྒྱལ་མཚན་ལ་རེ་བ་མི་འདུག་ལབ་ནི་དབུ་མའི་ལམ་ལ་རེ་བ་མི་འདུག་ལབ་ནི་ཧང་སང་། ཧང་སང་ད་ང་ག་རེ་ཟ། སྐལ་བཟང་རྒྱལ་མཚན་ལ་རེ་བ་མི་འདུག་ལབ་དུས་སྒང་ལ་དངོས་གནས་བསམ་བློ་བཏང་དགོས་ཀྱི་ག་རེ་བསམ་བློ་བཏང་ཡ་ཡོད། འཛམ་བུ་གླིང་ལ་རེ་བ་ཡོད་མ་རེད། ད་རིང་གི་ཉིན་མོ་ལ་མི་གི་མི་རིགས་རྫོགས་འགྲོ་གི་ཡོད་རེད། འདི་བོད་པ་གཅིག་པུ་ལ་རག་ལས་ཀྱི་ཡོད་མ་རེད། འཛམ་བུ་གླིང་གི་མི་གི་མི་རིགས་ལ་གྱོང་ཆེན་པོ་རག་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་འདི་དངུལ་ལ་དགའ་དྲགས་ནི། ང་ཚོ་ལ་ནི་ང་ཚོ་བོད་སྐད་རྒྱབ་ནས་བོད་པ་ལ་གཅིག་པུ་བཤད་ཀྱི་ཡོད་འདྲ་བོ་ཡོད་རེད་དེ། ང་ཚོ་ལ་དུས་གང་ལ་མི་གི་རིགས་ཡིན་ཚར་བའི་རྗེས་ལ་ཚང་མ་ལབ་ཡོད། ང་ཚོ་གང་ག་དངུལ་ལ་དགའ་དྲགས། མང་པོ་ཅིག་བཟོ་དགོས་ཡ་མང་པོ་ཅིག་ལ་དགའ་དྲགས། མཐོང་མ་དེ། ག་འདྲའི་ཆུ་ལོག་རྒྱག་ཡོང་གི་འདུག་ག་ལ་ས་རི་གང་ག་བཀོག་ནས་ཁང་པ་བིལ་ཌིང་རྒྱག་དགོས་ཡོད། རྫིག་པོ་བཟོ་དགོས་ཡོད། བཀྲ་མོ་བཟོ་དགོས་ཡོད་ལབ་དུས་གང་ལ། ས་ཆུ་མེ་རླུང་མཉམ་དུ་ང་ཚོ་ཁོར་ཡུག་མཉམ་དུ་ང་ཚོ་གི་བསྟུན་ནས་བསྡད་ཤེས་ཀྱི་མེད་ན། ཚར་ཚར་བ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་མི་རིགས་རྩ་ལ་རང་ཡང་སེ་ཡང་སེ་འཁོར་ཡོང་ཡ་གི་རྒྱུ་མཚན་དེ་ག་ལ་ན་ང་ཚོ་མི་དེ་སྲིན་པོ་གི་མི་རེད་ལབ་དགོས་རེད། ཧ་གོ་སོང་ཨ། ང་ཚོ་མིའི་ལས་ཀ་བྱེད་ག་བྱེད་དགོས་རེད། ད་རིང་ཉིན་མོ་ལ་ང་ཚོ་སྲིན་པོ་རེད་ད། གུ་རུ་རིན་པོ་ཆེ་སྲིན་པོ་ཡུལ་ལ་ཕེབས་ཀྱི་ཡིན་ལབ་རེད། སྲིན་པོ་ཡུལ་དེ་ག་བ་རེད་ལབ་དུས་ག་ལ་ང་ཚོ་གི་འཛམ་བུ་གླིང་ད་ག་རང་ཆགས་བསྡད་ཡོད་རེད། ང་ཚོ་གང་ག་ཤ་ཟ་ཁྲག་འཐུང་བྱེད་ཀྱི་འདུག་ཨ། རྒྱུ་མ་ཟ་བྱེད་ཀྱི་འདུག་ཨ། ཤ་རུ་ཏོ་རྒྱབ་ནས་ཟ་ཡ་དགའ་བོ་ཡོད་ཨ། ཤ་རྡོག་རྫིས་རྒྱབ་ནས་ཟ་ཡ་དགའ་བོ་ཡོད་ཨ། སྲིན་པོ་ང་ཚོ་རེད། ཧ་གོ་གི་ཡོད་ན། གུ་རུ་རིན་པོ་ཆེ་སྲིན་པོ་ཡུལ་ལ་ཕེབས་ལབ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་རྩ་ལ་ཕེབས་ཡོང་གི་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་ཡིན་དུས་གང་ལ་དངོས་གནས་ས་གི་ས་བདག་ས་ལ་ས་བདག་ཡོད། ས་བདག་ཡོད་རེད། སོ་སོ་ལུང་པ་ལ་ས་བདག་ཡོད་རེད་ལབ་དེ་དེ་ང་ཚོ་གིས་རང་ཧ་གོ་གི་ཡོད་རེད། དེ་ཡིན་དུས་གང་ལ་ས་ལ་བྱམས་པོ་བྱེད་དགོས་དེ་ང་ཚོ་གིས་ཧ་གོ་གི་ཡོད་ཡིན་ཙང་ང་ཚོ་གིས་འཛམ་བུ་གླིང་ལ་མིག་དཔེ་བསྟན་ཡ་གི་ཚབ་ལ་ང་ཚོ་གི་མི་དེ་ཚོ་གང་ག་ཡུཀ་རེན་ལ་མིག་དཔེ་ལྟ་ཡ་འདྲ་བོ་དང་ཛེ་ལན་སི་ཀི་ལ་མིག་དཔེ་ལྟ་ཡ་འདྲ་བོ་དང་ཛེ་ལན་སི་ཀི་ཧང་སང་ན་ག་རེ་ཡོད་རེད། ང་ཚོ་བློ་ཚེ་བརྟན་འདྲ་བོ་ཅིག་ཡོད་རེད། ཀྲོ་རོན་ཀྲོ་བློ་ཚེ་བརྟན་འདུག་ཨ། ཛེ་ལན་སི་ཀི་འདྲ་བོ་ཅིག་ཡོད་རེད། ཁོ་ཡ་བཤད་སྟངས་ངེས་རེད། ཁོ་ཡ་བཤད་སྟངས་ངེས་རེད། ནས་འདྲ་བྱས་ནས་བྷི་རེག་ཌའུན་བསམ་ངེས་རེད། གཅིག་པ་རེད། ཧ་གོ་སོང་ཨ། དེ་ལས་ལྷག་ག་གལ་དགོས་ཀྱི་མ་རེད། ཛེ་ལན་སི་ཀི་མ་ཆབ་སྲིད་པ་རང་མ་རེད། ཧ་གོ་གི་ཡོད་ན། ཁོ་ད་ག་གཏམ་བརྗོད་འཁྲབ་མཁན་རེད། ཁྱེད་ཚོ་མགོ་ཚོས་ཀྱི་ཡོད་མ་རེད། སྐད་ཆ་འོ་དེ་རེད། ཆབ་སྲིད་ལབ་པ་ཡིན་ན། དེ་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་མི་སྣ་ལ་རྒྱུག་དེ་ངེས་བྱས་པ་དེ་ང་ཚོ་མི་མེད་ནས་དེ་ཚོ་བླངས་བཞག་རྒྱུ་རེད་མ་གཏོགས་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡང་མ་རེད། ཆབ་སྲིད་ཀྱི་མི་སྣ་དངོས་གནས་མི་རིགས་འཛམ་བུ་གླིང་ཁོར་ཡུག་ལ་བསམ་བློ་བཏང་མཁན་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་མིག་དཔེ་ལྟ་ས་སྐྱབས་མགོན་རིན་པོ་ཆེ་མ་གཏོགས་ཡོད་མ་རེད། ད་ང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་རྒྱལ་ཁབ་ཚང་མ་གི་དེ་ཨ་ཌོབ་བྱས་ནས་འགྲོ་བ་ཡིན་ན་ང་ཚོ་གི་འཛམ་བུ་གླིང་འདི་ད་འདོད་ཡིན་ན་ཏོག་ཙམ་ལྷག་གི་རེད། དེ་མེད་ན་མདང་དགོང་ད་རིང་བལ་ཡུལ་སྡེ་བ་དང་ཨ་ནི་མ་ག་ས་བོ་ཊི་ཀོ་ཤི་ལ་ཡོད་ད་ཡིན་གྱི་འདི་འགྲམ་ལ་འོར་དེ་ནས་བྱས་ནས་པུ་ར་བི་ཧར་ནས་ཨ་རུ་ན་ཅལ་པྲ་དེཤ་ནས་ཁྱི་འགྲོ་ད། འཛམ་བུ་གླིང་ཉི་མ་གཅིག་དེ་ལ་ཉག་གཅིག་རེད། ཧ་གོ་སོང་ཨ། སྔོན་མ་ལས་བྱུང་བ་རེད། ད་འདོད་ཡིན་ནས་ད་ག་རང་བྱུང་གི་རེད། ཧ་གོ་གི་ཡོད་ན། འགྲོ་ས་ཐར་ས་ཅི་ཡང་ཡོད་མ་རེད། རྐང་བཙུགས་ནས་ང་ཚོ་གི་སོ་སོ་གི་འདོད་པ་རང་འདོད་སྒེར་དོན་ཆགས་པ་གཏི་མུག་དེ་ཚོ་གང་ག་ལ་ཀོན་ཊོལ་བྱེད་དགོས་རེད་ལབ་དུས་གང་ལ། ག་བ་ཡོད་དེ་རིང་ཁ་སང་ན་བཟའ་དམར་མོ་གོན་མཁན་དེ་ཚོ་དེ་ཚོ་ལ་ཡང་ཀོན་ཊོལ་མི་འདུག་ང་ཚོ་མི་དཀྱུས་མ་ལ་ག་འདྲས་ལབ་དགོས་རེད། ང་རང་ཚོ་གི་ཇེན་ཛི་སྙིང་རྗེ་ལོ་ཆུང་བ་དེ་ཚོ་ལ་འདི་འདོད་ཆགས་ཆགས་པ་གཏི་མུག་རེད་ལབ་ནས་ག་འདྲས་ཟིན་མགོ་ཚོས་དགོས་རེད། དེ་ཚོ་ད་ལྟའི་དུས་ཚོད་འགོར་གི་རེད། སྣ་ཁུག་དེ་ཏོག་ཙམ་མར་མ་བརྡབ། ཏོག་ཙམ་མ་མྱང་། ཏོག་ཙམ་ཅིག་ན་རག་རེ་ག་ཨུ་ན་ཅམ་ཀེ་ག་ལ་ཡོད་ད། ཏོག་ཙམ་མ་བརྡབ་བར་དུ་དེ་མགོ་སྐོར་ཚུགས་གི་མ་རེད། དེ་ཕྱིན་ནས་མྱོང་དགོས་གོ་རེད་ལབ་དེ། ཧ་གོ་སོང་ཨ། དེ་ཕྱིན་ནས་མྱོང་དགོས་གོ་རེད་མ་གཏོགས་མ་མྱངས་བར་དུ་དེ་ཧ་གོ་ར་གོ་གི་མ་རེད། ད་ལྟའི་དང་པོ་ད་རིང་དེ་བ་ལ་ཁྱེད་རང་ཚོ་བུ་ཆུ་ཁ་ལ་ད་གི་ཨེ་འདྲ་འདྲ་བོ་གི་དུས་ཚོད་ཅིག་ལ་དངོས་གནས་ཁ་ཚིག་དཔའ་བོ་བློ་དགའ་རང་བཙན་གྱིས་འདི་འདྲ་ཅིག་བྱས་པ་རེད་ལབ་དུས་གང་ལ་ཨ་ནི་ཁྱེད་རང་ཚོ་གི་ཉལ་ལི་འགྲོ་ཁག་གི་སྐད་རྒྱབ་སྟངས་ལ་ལྟ། སྐད་རྒྱབ་སྟངས་འདི་ལ་ལྟ་ན་རེད། ཁྱེད་རང་ཚོ་གི་དེ་བོད་ཀྱི་བང་ཆེན་དེ་ཚོ་འགུལ་སྐྱོད་རྒྱབ་སྟངས་ལ་ལྟ་བ་ཡིན་ན་རེད། ཁྱེད་རང་ཚོ་གི་གུ་རི་གེང་དེ་ཚོ་འགུལ་སྐྱོད་རྒྱབ་སྟངས་ལ་ལྟ་བ་ཡིན་ན་རེད། དངོས་གནས་ཧ་ལས་པའི་ཚབས་ཆེན་པོ་རེད། རྐང་བཙུགས་ནས་དེ་སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་སྲས་འདི་ལ་ཨིན་ཊར་བིའུ་བྱས་བྱས་ནས་ད་ལྟ་རང་བཀྲམ་དགོས་དེ་ད་ལྟ་རང་དེ་ད་ཡང་མིན་ན། ད་ལྟ་རང་ཨིན་ཊར་བིའུ་བྱས་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། སྔོན་མ་ཨིན་ཊར་བིའུ་བྱས་ནས་ད་ལྟ་བཀྲམ་གྱི་ཡོད་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་བ། གང་ལྟར་མེད་ན་འདི་ང་རང་ཚོ་སྒྲིག་འཛུགས་ལ་དགག་པ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ཧང་ཅེ་སང་གི་མ་རེད། ང་ཚོ་ཧ་གོ་སོང་། ཧང་ཅེ་སང་གི་མ་རེད། སྔོན་མ་ལས་དབུ་མའི་ལམ་ལ་ནི་འགྲོ་བསྡད་ཀྱི་ཡོད། ད་རིང་ལས་ནས་འགོ་ཚུགས་ནས་ཁྱེད་ཚོ་འདྲ་བོ་ར་དང་ལུག་ནང་བཞིན་བྱས་ནས་རང་བཙན་ལ་ནི་འགྲོ་མཁན་རང་གི་མེད། ར་དང་ལུག་ནང་བཞིན་བྱས་ནས་དབུ་མ་ལ་ནི་འགྲོ་མཁན་རང་གི་མེད། འགོ་ཚུགས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དངོས་གནས་ཤར་བསྐྱོད་བྱེད་ཀྱི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན། ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན། ཏ་ཡེ་ཏ། ཨོཾ་ཏ་ཐཱ་ག་ཏ། ལེ་ད། ཏ་ཡེ་ཁ་ས། ད་ལྟ་ཡང་ཐོབ་ཀྱོག་པོ་ཡོད་ཅེས། Anyways, so འདི་འདྲས་ཅིག་ཡིན་དུས་གང་ལ། ཨོཾ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ལེ་ད། ཏ་ཡེ་ཏ་ཨོཾ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏ་ཡེ་ཏ་ཨོཾ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ལེ་ད། ད་ག་རང་ད། ཧ་གོ་སོང་། ད་ག་རང་རེད་མ་གཏོགས་གཡས་དང་གཡོན་དུ་སྐོར་ར་བརྒྱབ་ནས་ཡོད་མ་རེད། བསམ་བློ་བཏང་ནས་ངས་སྔོན་མ་ཨེ་འདྲ་བསམ་སོང་གི། ད་རིང་ད་ཨེ་འདྲ་པོ་རེད་ཤག་ལབ་ནས་འདི་འདྲ་འགྲོ་ཡ་འདྲ་ཡོད་མ་རེད། ང་ཚོ་དུས་ཚོད་ཡོད་མ་རེད། རྐང་བཙུགས་ནས་ངས་ཀྱི་རྐང་བཙུགས་ནས། ཤར་རྐྱང་ཤར་རྐྱང་ལབ་ཀྱི་འདུག་ཨ། ག་ལ་བར་ཐག་འདི་ལ་བྷ་ལན་ཊི་ལབ་ཀྱི་འདུག་ཨ། བྷ་ལན་ཊི་ལི་ངས་ལབ་ཀྱི་འདུག་ཨ། ལབ་དགོས་ཀྱི་རྒྱུ་མཚན་ཡོད་རེད། ག་ལབ་ན། We don't have enough time to waste our time, you know? Time is running out. དུས་ཚོད་འཁྱོལ་འགྲོ་གི་ཡོད་རེད། རྫོགས་འགྲོ་གི་ཡོད་རེད། མི་ལུས་རིན་ཆེན་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་རེ་རེ་གཉིས་གཉིས། འདི་ཤོག་པ་ར་ལ་ང་ཚོ་ཆབ་སྲིད་ཡིན་ལབ་ནས་དེ་འདྲས་ལྟ་སྟངས་ག་སྟངས་ག་སྟངས་ག་སྟངས་ལབ་ནས་འཁྲབ་སྡོད་ལོང་ཡོད་མ་རེད། ཧ་གོ་སོང་ཨ། དུས་ཚོད་རྫོགས་འགྲོ་གི་ཡོད་རེད། མི་གང་ག་རྫོགས་འགྲོ་གི་ཡོད་རེད། འཛམ་བུ་གླིང་རྫོགས་འགྲོ་གི་ཡོད་རེད། ང་ཚོ་མགྱོགས་པོ་མགྱོགས་པོ་བྱེད་དགོས་ཀྱི་ཡོད་རེད་ལབ་ནས་ངས་ཤར་རྐྱང་ཤར་རྐྱང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཀྱིས་སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན། དེ་ག་དུས་གཞན་པ་དེ་ག་དུས་བཤད་ཀྱི་ལབ་དུས་གང་ལ་དེ་ལྟ་གི་ལྟ་གི་བྱས་ཡིན་ལབ་ནས་དེ་འདྲས་བྱས་ནས་བཤད་ཡ་མ་རེད། དེ་མགྱོགས་པོ་མགྱོགས་པོ་བཤད་དགོས་ཀྱི་ཡོད་རེད། རྐང་བཙུགས་ནས། རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། ངས་ལབ་སོང་། ང་ལོ་3་ནས་བྱས་ནས་རང་བཙན་རང་བཙན་ལབ་ཐང་ཆད་སོང་ལབ་ཀྱང་། ང་ལོ་3་ནས་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་ཐང་ཆད་སོང་། ང་ལོ་3་ནས་མི་འདའ་ཡ། ང་ཚོ་རྙིང་མ་དང་ཨ་ནི་དགེ་ལུགས་དང་བཀའ་བརྒྱུད་དང་ལབ་ནས་ཐང་ཆད་སོང་ལབ་ཀྱང་། ག་དུས་བར་དུ་ལབ་ཀྱང་། འདི་བྱས་ནི། དངོས་གནས། ད་རྡོག་རྩ་གཅིག་སྒྲིལ་སླེབས་ན་སླེབས་རན་འདུག་ལབ་ནི། ཁྱོད་ཚོ་དང་པོ་ད་རིང་དེ་དཔའ་བོ་བློ་དགའ་རང་བཙན་གཅིག་མ་བྱུང་བར་དུ་དེ་ཁྱོད་རང་ཚོ་ཁ་ལ་འདི་བཤད་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། འདས་པའི་ལོ་5་འདི་ནང་ལོགས་ལ་ངས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ན་བྱས་རན་པ་རེད། ང་ཚོ་རྩ་དོན་འདི་སྒྲུབ་དགོས་ཡ་ཅིག་ཡིན་ན་སྒྲུབ་རན་པ་རེད། ཡིན་ནའི་རྩ་དོན་སྒྲུབ་ཡ་ལབ་ཡ་དེ་རང་བཙན་རག་ནི་གཅིག་པུ་འགྲིག་གི་ཡོད་མ་རེད། རང་བཙན་རག་ཚར་བའི་རྗེས་ལ་ང་རང་ཚོ་གི་ནང་ཁོག་ལ་མི་གིས་མི་ལ་བསད་པ་ཡིན་ན་ད་དེ་རང་བཙན་དེ་རག་མ་རག་ཆོ་བྱུང་མི་འདུག་བ། ང་རང་ཚོ་ནང་ཁོག་ལ་མི་གིས་མི་ལ་མི་གི་འདུ་ཤེས་ལ་མ་བརྩིས་པ་ཡིན་ན་དེ་རང་བཙན་དེ་རག་ནི་ཆོ་བྱུང་མི་འདུག་བ། ཁ་སང་ཁ་ཤས་ལབ་ཀྱི་འདུག་བ། ང་ཚོ་རང་བཙན་དེ་མ་རག་པའི་དཀའ་ངལ་རེད། དཔའ་བོ་བློ་དགའ་ལབ་རྒྱུ་བདེན་པ་རེད། རང་བཙན་རག་པ་ཡིན་ན་ང་ཚོ་གི་དེ་འདྲ་དཀའ་ངལ་རྫོགས་ཚར་བ་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟ་ཡིན་ན་རྒྱལ་ཁབ་མང་ཆེ་ཅིག་རང་བཙན་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ནའི་ཁོང་ཚོ་གི་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ག་ཚོད་འདུག་མི་ག་ཚོད་ཤི་གི་འདུག་མི་ག་ཚོད་མྱང་གི་འདུག་མི་ག་ཚོད་སྐྱེ་དམན་བུ་མོ་ག་ཚོད་བཙན་གཡེམ་ཆགས་ཀྱི་འདུག་སྤུ་གུ་ག་ཚོད་བརླག་གི་འདུག་དེ་རང་བཙན་ཡོད་པ་ཡིན་ན་ཁོང་ཚོ་ལ་སྡུག་བསྔལ་རྫོགས་ཡ་མེད་དུས་ཅིག་འདུག་ག་འདྲས་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དེ། མི་སོ་སོ་དོ་བདག་རང་རང་གཉིས་གཉིས་ཀྱི་ཚོད་མ་ཟིན་པའི་རྐྱེན་གྱིས་རེད། ཧ་གོ་གི་ཡོད་ན། དེ་བྱས་ནས་རང་བཙན་རག་སོང་ལབ་ནས་མི་ལ་བཟོ་ལྟ་ཁོ་རང་མེད་ན་དེ་རང་བཙན་དེ་རག་མ་རག་ཁྱད་པར་ཅི་ཡོད་མ་རེད་ལབ་ཡ་སྐད་ཆ་འདི་རེད། དེ་རང་རང་སོ་སོ་དང་པོ་བཅོས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ཡིན་ཚར་ན། ག་བ་བསྡད་པ་ཡིན་ནའི་དེ་ལ་རང་དབང་དེ་སོ་སོ་ལ་ཡོད་ཡིན་ཙང་སོ་སོ་གི་ག་ལབ་དགོས་རེད། ཞེ་སྡང་གཏི་མུག་དེ་ཚོ་མར་མནན་ཐུབ་དགོས་ཡ་ལ་མནན་མནན་དགོས་གོ། དེ་མནན་ནི་སོ་སོ་གི་རང་དབང་དེ་ངོས་འཛིན་དགོས་གོ་རེད། རང་དབང་དེ་སླར་གསོ་བྱེད་དགོས་གོ་རེད། སོ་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 ལ་རེད་རང་དབང་། ཁྱེད་རང་སྡུག་པོ་ཡོད་ན་ཁྱེད་རང་སྡུག་ཁྱེད་རང་གི་སོ་སོ་རང་དབང་དེ་ཁྱེད་རང་རང་ལ་ཡོད་ཡིན་ཙང་ཁྱེད་རང་རང་གིས་བྱེད་ཐུབ་རེད་མ་གཏོགས་མི་གིས་བྱེད་ཐུབ་ཡ་ཡོད་མ་རེད། ད་དུང་དེ་རང་དབང་དེ་མི་ལ་བཅོལ་ནས་ཨ་ནི་མི་གི་གདོང་པ་རང་བཀྲུས་འགྲོ་གི་ཡིན་ལབ་པ་ཡིན་ན་དེ་ཁྱེད་རང་སྡུག་གྱོང་རེད་ལབ་དེ་ཏིག་ཏིག་ད་རང་རེད། དེ་བྱས་ནས་སོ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 ་བྱེད་ཡ་རེད། ཐ་མ་ཐ་ཆུ་ལ་ཡ་བྱེད་མ་ཤེས། འཛམ་བུ་གླིང་རྫོགས་ལེ་ཡོད་རེད། ང་ཚོ་ལ་དེ་གཏམ་བརྗོད་འཁྲབ་ནི་སྙན་པོ་བཤད་ནི་རྫིག་པོ་བཤད་ནི་ཧ་ལ་མ་སོང་ན་ང་ཚོ་ཤི་ཡ་ཁོ་རང་མེད་རྒྱུ་རེད། དེ་ལ་རྟག་པ་བརྟན་པ་བསྡད་ཀྱི་ཡོད་ན་ཤེས་བཞིན་བྱེད་ལོང་ཡོད་མ་རེད། ང་ཡིན་ནི་ཉི་མ་གཅིག་བསྡད་ཀྱི་མ་རེད་ད་བསམ་ནས་ང་ཚོ་ངས་དངོས་གནས་འདས་པའི་ལོ་5་དེ་ནང་ལོགས་ལ་ཉིན་དང་མཚན་མ་གཏོགས་ལའིབ་འགྲོ་ནི་ཡིན་ནའི་ཁྱེད་རང་ཚོ་ལ་གོ་བ་བླུག་ཡ་བྱས་ཡིན། གོ་ཐུབ་ངེས། གོ་ནི་གཅིག་པུ་འགྲིག་གི་ཡོད་མ་རེད། འགོ་ཚུགས་པ་ཡིན་ན་ཁེ་ཕན་རེད། འགོ་མ་ཚུགས་ནས་དུས་ཚོད་གཅིག་པོ་བསྐྱངས་ཡིན་ན་བསམ་ན་ཁྱེད་རང་ཚོ་ད་མིག་རིང་པོ་ར་བ་ཅིག་རེད་མ་གཏོགས་གཞན་གལ་དགོས་ཀྱི་མ་རེད་རོ། ད་རེད། ཨ་ནི་ད་དུང་ཁོག་པ་ནག་པོ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་དངོས་གནས་བསྟན་པ་བཤིག་མཁན་བསྟན་པ་བསྣུབས་མཁན། ལྷ་འདྲེ་དེ་ཚོ་འདུག་ཨ། སྤོང་ཉེ་པོ་དེ་ཚོ་འོ་དེ་ཚོ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་ལ་བཏུལ་ཡ་དེ་ཁྱོད་རང་ཚོ་གི་ལས་རྒྱུ་འབྲས་ཀྱི་བཏུལ་ཡོང་གི་རེད། ཁྱོད་རང་ཚོ་གི་ཉོས་པ་རེད། ཁྱོད་རང་ཚོ་གི་བཏུལ་ཡོང་གི་རེད་ཟེར། ངས་ད་ག་རང་ལས་མ་ཚང་ད་ཅི་ངས་དེ་ངས་ལ་ངས་བི་ཌི་ཡོ་ཅིག་ངས་ང་རང་གི་བི་ཌི་ཡོ་རྙིང་པ་ཅིག་པི་ལེ་བྱས་སོང་། དེ་བི་ཌི་ཡོ་དེ་ང་ལ་བསྐུར་མཁན་དེ་སྐུ་ཞབས་ཅིག་རེད་ཤག་སྐུ་ཞབས་འོད་གསལ་དབང་ཕྱུག་ལབ་མཁན་ཅིག་རེད་ཤག་ད་དེ་འདྲས་ཀྱི་ཕྱོགས་གཅིག་ནས་ཁྱོད་རང་ལ་མི་གིས་ཨེ་འདྲ་ལབ་ཀྱི་འདུག་ལབ་ཡ་འགྲོ། ཕྱོགས་གཅིག་ནས་རྐང་བཙུགས་ནས་མེ་བཙའ་ལངས་ཡ་འགྲོ། ཕྱོགས་གཅིག་ནས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་འཇིགས་པོ་ཨོ་ཙི་ཆགས་ཀྱི་འདུག་ལབ་དུས་གང་ལ་དེ་པར་ལ་ཡང་ང་ལ་ན་ཚ་རྙིང་པ་དེ་ཡར་བསླང་ཡ་གི་སྐད་ཆ་རེད། གང་ལྟར་མེད་མི་མང་གི་ག་དུས་ཡིན་ནའི་སྐད་ཆ་འདི་ཧ་གོ་རེད། ངས་ད་ཅི་བཤད་བཞག་གི་བི་ཌི་ཡོ་དེ་ས་2024 རྩ་3་ཡང་མིན་ན་84་རེད་རོ། དེ་འདྲའི་ཅིག་ལ་བཤད་པའི་གི་སྐད་ཆ་ཅིག་རེད། ཕལ་ཆེར་03་ཡིན་ས་ཡོད། 03་ལ་བཤད་པའི་གི་སྐད་ཆ་ཅིག་རེད། དེ་ཡིན་དུས་གང་ལ་84་ལ་ཁོ་གི་གཏོར་མ་གཏམ་ཚིག་གི་དེ་ལ་བེ་རུ་ཤེས་བྱ་ད་དེ་ནས་ལ་ནི་གང་ག་ལ་མེ་བཙའ་བསླང་རྒྱུ་ཅིག་ཡོད་རེད། འོ་དེ་འདྲའི་ཡིན་དུས་གང་ལ་ཁོ་ཚོ་གི་རབ་དང་རིམ་པ་དེ་འདྲའི་བྱས་ནས་འདི་བྱས་ཡིན་ཙང་འདི་ཆགས་པ་རེད། འདི་བྱས་ཡིན་ཙང་འདི་ཆགས་པ་རེད། འདི་བྱས་ཡིན་ཙང་འདི་ཆགས་པ་རེད་ལབ་ནས་ཧ་གོ་གི་རེད་མ་གཏོགས་འདི་གང་ག་བཞག་ནས་སྔོན་མ་ཨེ་འདྲའི་བྱེད་རྒྱུ་དེ་ཁྱེར་ནས་ཡོང་ནས་འདི་འདྲའི་བྱས་ནས་མཐུད་རྒྱབ་པ་ཡིན་ན། ཁྱེད་རང་ཚོ་ཧ་གོ་ཡ་ལ་དེ་བཤད་པ་འདི་ལ་རྒྱུ་བ་རྒྱུ་མཚན་དྲངས་ནས་བཤད་ཀྱོག་རེད་མ་གཏོགས་ཁྱེད་རང་ཚོ་གིས་ང་ལ་ཨེ་འདྲ་བྱས་ནས་སྤོག་བྱས་ནས་ངས་བཤད་པ་རེད་མ་གཏོགས་ཁྱེད་ཚོ་ང་ལ་སྤོག་བྱས་མེད་ན་ངས་སྤྱི་ཚོགས་འདིའི་ནང་ལོགས་ལ་ཡོང་དུས་གང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་པ་ཡིན། བཤད་པ་དེ་ངས་མི་གསུམ་གྱི་ཨམ་ཅོག་ནང་བླུགས་པ་ཡིན། མི་གསུམ་དེ་གིས་ངས་བཤད་མི་དགོས་ན་ངས་དོན་ནས་བཤད་མི་དགོས་ན་ང་ལ་དྲིལ་བསྒྲགས་མི་དགོས་ན་བསམ་ནས་ཁོང་ཚོ་གིས་བཤད་རོགས་བྱས་ན་བསམ་ནས་ངས་བཤད་པ་ཡིན། ཁོང་ཚོ་གིས་བཤད་ཡ་ཕར་བཞག་ནས་འདི་ལ་བདག་པོ་བརྒྱབ་ནས། ཆབ་སྲིད་ནག་པོ་ནང་ལ་སྤྲེལ་སྤྲེལ་བཏང་ནས་སྤྱི་ཚོགས་ནང་ལ་སྤུངས་པ་རེད། སྤུངས་ཡོང་དུས་ག་ལ་ང་ཨེགས་པོ་སི་བྱས་པའི་གི་སྐད་ཆ་རེད། ཧ་གོ་སོང་། དེ་འདྲའི་བྱས་ནས་ང་མར་ཐོན་དགོས་ཁེལ་བ་རེད། ང་མར་ཐོན་ནས་ཡོང་དུས་སྒང་ལ་བླ་མ་གྲྭ་པ་ལ་ཞབས་འདྲེན་ཞུ་གི་འདུག་རིན་པོ་ཆེ་སྤྲུལ་སྐུ་ལ་ངོ་ཚ་བབས་ཀྱི་འདུག་ལབ་དུས་སྒང་ལ་དགོན་པ་ནང་ནས་གྲྭ་ཕྲུག་དང་གྲྭ་པ་དང་བླ་རྒན་དེ་ཚོ་མར་ཐོན་ནས་ཡོང་ནས་ང་ལ་ཁ་མ་རྒྱག་ག་ཡོང་ནས་གཏོང་རིང་ངན་ཚ་བཏང་རེད། དེ་ཚོ་བཏང་རྒྱུ་གང་ག་ངས་རེ་རེ་གཉིས་གཉིས་ངོ་ཚ་རྒྱུ་མེད་མཁན་ལ་ནི་མར་བཀྲམ་ནས་སྤྱི་ཚོགས་ནང་ལ་མར་བཏོན་པ་རེད། གདོང་པ་ཧ་གོ་སོང་། དེ་སྟོན་དུས་སྒང་ལ་མགོ་ཚོས་ལ་མ་ཚོས་ལ་ཁ་ཤས་ཅིག་གིས་བླ་མ་གྲྭ་པ་ལ་ཁ་བཏང་གི་འདུག་ལབ་ནས་ཐོན་ཡོང་གི་རེད། བླ་མ་གྲྭ་པ་ལ་ད་རིང་གི་ཉིན་མོ་ལ་ཁ་ངོ་མ་བཏང་མཁན་དེ་ཁྱོད་རང་ཚོ་རེད། བླ་མ་གྲྭ་པ་བེད་སྤྱོད་ལོག་པ་བཏང་མཁན་ཁྱོད་རང་ཚོ་རེད། ཧ་གོ་སོང་། བསྟན་པ་བསྣུབས་མཁན་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། དེ་གང་ག་ཡིན་དུས་སྒང་ལ་ང་ལ་མཛུབ་གུ་བཙུགས་ཡ་ལྷག་མེད་ལབ་ནས། ཧ་གོ་སོང་། ངས་ཀྱི་བཤད་བཞག་རྒྱུ་དེ་ལ་གང་ག་ལ་རྒྱུ་བ་རྒྱུ་མཚན་དང་མཉམ་དུ་ཡོད། ཧ་གོ་སོང་། ཁྱེད་རང་ཚོ་འདྲ་བོ་ཁ་མ་རྒྱག་ཡ་མ་རག་ཆབ་སྲིད་དཀྲུག་སྙིང་བྲོ། རྒྱ་ཡི་རྒྱུག་ཁྱི་བྱས། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་སྒེར་དོན་རྐྱང་རྐྱང་། ངའི་དཔུང་ཁ་སླེབས་མེད། ཧ་གོ་སོང་། ངའི་བུ་མོའི་བཙན་ལས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་ལ་བྱས་ཡོད་མ་རེད་ད། ཧ་གོ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་ཚོ་སྤྱི་ཚོགས་ནང་ལོགས་བོད་པ་བུ་མོ་མང་པོ་ཅིག་ལ། ཧ་གོ་སོང་། སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་ཡིན་ཙང་ང་སྐད་ཤོར་ནས། ཧ་གོ་སོང་། ད་འདོད་ཐུགས་རྗེ་ཆེ་ལབ་ཡག་གི་ཚབ་ལ། ད་ལྟ་བར་དུ་མནར་སོང་ལབ་ཡག་གི་ཐུགས་རྗེ་ཆེ་ལབ་ཡག་གི་ཚབ་ལ། ད་འདོད་ཡིན་ནས་ཁྱོད་རང་ཚོ་ཁར་གི་རྒྱག་པ་ཁ་ཤས་ཅིག་མགོ་ཚོས་ལ་མ་ཚོས་ལ་བཤད་ག་ཡོང་པ་ཡིན་ན། ངོ་ཚ་རྒྱུ་རེད་ད་ཁྱེད་རང་ཚོ། ཧ་གོ་སོང་། ཁྱེད་རང་ཚོ་བོད་པ་བསྐྲུན་ནས་མ་དག་པ་ཡིན་ལབ་ནས་བོད་པའི་གི་བོད་དོན་ལ་དོ་སྣང་མེད་པའི་རྟགས་རེད། ཁྱེད་རང་ཚོ་ག་ས་ནང་པ་ཆོས་ལ་ག་ས་དམ་ཚིག་ཡོད་ལབ་ནས་ནང་པ་ཆོས་ཀྱི་དམ་ཚིག་དེ་ག་ནས་ཡང་འཁྲུག་གི་འདུག་ཁྱེད་ཚོ་གི་གོ་མ་ཆོད་པའི་རྟགས་རེད། ཁྱེད་ཚོ་མགོ་ཚོས་གི་མེད་པའི་རྟགས་རེད། འོ་འདི་རང་ལ་ཐུགས་རྗེ་ཆེ།